དཔལ་འབྱོར་དྲུང་ཆེ། ཨ་ནི་སྐུ་ངོ་ཀུན་དགའ་ལགས། ཨ་ནི་ཨ་ནི་སྲིད་སྐྱོང་གི་ཕྱག་སྦྲེལ་དེ་ཚོ་ལ་ངས་དགའ་བསུ་འཚམས་འདྲི་ཞིག་ཞུ་ཡིན། ངའི་མིང་ལ་དབང་གྲགས་ཟེར་གྱི་ཡོད། ང་1992་བོད་མི་1000་ཙམ་ནས་ཨེ་ཡིན་རང་ཡིན། བྱས་ཙང་དང་པོ་དེ་ངས་དང་པོ་འབྲེལ་བ་མ་ཐོབ་ང་ལ་སྐར་མ་1་ཐོབ་པ་འདྲ་བོ་ཞིག་ག་ཟེར་ན། འདི་ནད་འདོམས་ནང་ད་ཅིག་ད་ཅིག་བཤད་འདུག་བསམ་འདུག་ག་ཟེར་ན་ང་ཚོ་དེ་ཕྱི་ལོགས་སྐོར་ལ་ཡང་ད་ལྟ་ང་མི་1000་ཡོང་དུས་ག་ནས་རེད། ད་ལྟ་སྲིད་སྐྱོང་བཀའ་གནང་ཡོང་དུས་ང་ཚོ་འདི་ག་དེ་གཞིས་ལུས་བོད་མི་གི་ཚབ་བྱས་ནས་མགྲིན་ཚབ་བྱས་ནས་ཅིག་ལས་ཀ་བྱེད་དགོས་རེད་བསམ་པ་ང་ཚོ་ལོ་ལྟར་རེ་བཞིན་དེ་ཤི་ཀ་གོ་གི་འགྲམ་ལ་སྐོར་གྱི་ཡོད་རེད། སྐོར་གྱི་ལ་ང་ཚོ་Festival of Culture ཟེར་ལ་ང་ཚོས་2008་ནས་ཡན་ཆད་ད་ལྟ་ད་ནད་ཡམས་ཀྱི་ལོ་གཉིས་མ་བྱུང་བ་ན་ལོ་12་བསྟུད་མར་ལ་ང་ཚོ་ཉི་མ་གཉིས་གཉིས་བྱས་ནས་ང་ཚོ་འགྲེམས་སྟོན་ཨ་ནི་ཚོགས་པའི་ངོས་ནས་ཟློས་གར་འཁྲབ་སྟོན་བྱས་ནས་གསལ་བསྒྲགས་དང་ཁྱབ་བསྒྲགས་ཡ་གང་ཆེ་ཆེ་བྱེད་ཀྱི་ཡོད་བསམ་གྱི་ཡོད། ངས་རྒྱུན་ལས་ཚོས་ད་གུས་བཀུར་དང་with due respect དེ་ཨ་ནི་ཅིག་བྱས་བཞག་བསམ་གྱི་གསལ་བཤད་ཞུ་ཡིན། ད་དེ་ནས་ངས་གཉིས་པ་དེ་ཞུ་ཡས་དེ་ག་རེ་ཟེར་ན་ད་རིག་གཞུང་གི་ད་ཅིག་ང་ཚོ་གི་བཟང་སྤྱོད་སློབ་གྲྭ་ཞེས་པ་འདིའི་སྐོར་ལ་ང་སེམས་ཁྲལ་དེ་ཞིབ་ཏུ་ཡོད་མ་རེད་འདོད། ག་ཟེར་ན་2008་ལོ་ལ་རྒྱལ་བ་རིན་པོ་ཆེ་མི་རིགས་ཡོངས་ཕེབས་དུས་པ་ནས་ང་ཚོའི་གི་བཟང་སྤྱོད་རྒན་ལགས་ཚོ་ཚང་མ་ཨ་རིག་གི་བཟང་སྤྱོད་རྒན་ལགས་ཚང་མ་ཚོགས་འདུ་ཚུགས་བྱས་ད་ཅིག་བཟང་སྤྱོད་དེ་ཡར་རྒྱས་བཏང་ཡས་ཀྱི་ཅིག་ཚོགས་འདུ་ཚུགས་རེད་འགོ་སོང་། ད་ཚང་མ་ཡག་པོ་ཞུ་བྱུང་ད་བྱུང་སོང་བསམ་སོང་། ཡིན་པས་ནས་ད་དེ་ག་དེ་མང་ཆེ་ཅིག་སྒེར་གྱི་ད་ཅིག་བྱ་ལས་ཡོད་པའི་ནང་ལ་ད་དེ་ག་སོ་རེད་ད་ང་ཅིག་ཅིག་ཚགས་ཚུད་པོ་རེ་ཞིག་ལ་ཡོང་གི་མི་འདུག་ང་རང་སྒེར་གྱི་ད་ཅིག་ཚོར་སྣང་ཅིག་ཡོད་ན། ད་དཔེར་ཆ་བཞག་ན་དེ་ང་ཚོ་བསླབ་གཞི་སྦྱོར་བ་བསླབ་གཞི་དེ་ད་ཅིག་བཟོ་གི་བཟོ་གི་བཟོ་མ་མང་པོ་ཞིག་2018་ལོར་གཞི་ནས་ཅིག་གཏན་འབེབས་རེ་བྱུང་བའི་ཚུལ་རེད། ད་དཔེར་ན་བསླབ་གཞི་ཚོ་ཆ་བཞག་ན་དཔེར་ན་ལྡི་ལི་སློབ་གྲྭ་ཁག་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གིས་བཟང་སྤྱོད་དེ་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ད་དེ་སྦྱོར་བ་ལ་ཚིག་ལ་ནི་ཟླ་བ་6་ནང་ཁོང་ཚོ་བསླབ་གཞི་བཟོས་ད། ད་ང་ཚོ་བོད་པའི་བོད་ཡིག་བསླབ་བྱ་ལ་བསླབ་གཞི་བཟོས་ལོ་10་འགོར་ན་ཁོང་ཚོ་ཐུགས་ཕན་ཐོགས་ཟེར་ཙམ་ལ་ད་འདི་གས་ཀྱི་ང་ཚོ་ད་ལོ་10འི་ནང་ལ་ང་ཚོ་ཁོ་རང་སྐུ་ཚེ་གྲོང་ཆེན་པོ་ཞིག་ཆགས་སོང་ཡོད་རེད་བ། དཀའ་ངལ་འདི་ཆགས་ཡོད། ད་དཔེར་ན་ལོ་10་བརྩིས་ཡོང་དུས་ལ་ལོ་10་རེད་ད་ང་ཚོ་ཇེ་ནེ་རེ་ཤན་1་གྲོང་ལ་བསགས་ཡོད། ད་ལོ་10་ནང་སྤུ་གུ་འགྲོ་གི་འདི་ག་བོད་སྐད་ཡག་པོ་ལྷག་ལྷག་མ་ཆགས་ཡིན་ན་ད་འདི་གས་ད་ལྟ་པ་པ་ཆགས་ཐལ། ད་འདི་གས་ཀྱི་ནང་ལ་བོད་སྐད་མི་རྒྱག་གི་བྱས་ཙང་འདི་ང་སེམས་འཚབ་ཞེ་པོ་འདུག་བྱས་ཙང་ད་འདི་ལ་ང་ཚོ་གཞུང་མང་གཉིས་ནས་དཀའ་ངལ་དཀའ་ལས་རྒྱག་དགོས་རེད་ཟེར། ད་ལྟ་གཞུང་ངོས་ནས་ག་རེ་བྱེད་ཀྱི་འདུག་སྒེར་ངོས་ནས་ག་རེ་བྱེད་ཀྱི་འདུག་དཔེར་ན་ངས་ང་རང་གི་བསམ་ཚུལ་ཆུང་ཆུང་ཞིག་ན་ད་ང་ཚོ་རྒྱལ་སྤྱི་མང་པོ་བྱེད་ཡོད་རེད་བ། ད་འདི་གཅིག་པར་བྱས་ཏེ་པར་ནས་འདི་པར་ཆས་འདི་ཨ་ནི་འདི་ཟུར་བཀག་བྱས་ནས་འདི་ལ་ཕར་བཞག་ནས་འདིའི་དཔེ་ཆ་འདི་གས་འདི་ད་ཡིན་གཅིག་མིན་གཅིག་ང་ཚོས་ཟུར་ཞུགས་སློབ་གྲྭ་བཏང་ཡ་ཡིན་ད། དེ་བྱས་ནས་འདི་གཅིག་དཔེ་ད་ག་ཚོད་ང་ཚོ་གི་བ་ཅི་ནག་ཆུ་བས་ན་ད་འདི་གས་འདི་སྟངས་འཛིན་འདི་ང་ཚོ་གི་ང་བོད་གཞུང་ད་འདི་གོ་འདི་བརྒྱུད་ནས་གནང་ཡིན་ན་ད་དགེ་རྒན་ཚོ་ལ་མཐུན་རྐྱེན་ནི་སྦྱར་ཐུབ་ཀྱི་རེད། སྤུ་གུ་ལ་གཅིག་ནས་སྦྱར་ཐུབ་ཀྱི་རེད། ཨ་ནི་གཅིག་གི་གཞུང་གི་སྟངས་འཛིན་འདི་ཐད་ཀར་ཆགས་དགོས་རེད་བསམ་གྱི་འདུག་བྱས་ཙང་ངས་འདི་ད་སྤྱི་འཐུས་རེད། ད་ལྟ་སྤྱི་འཐུས་ཡོད་ན་ངས་སྤྱི་འཐུས་ཞུ་ཡས་འདི་ནས་ཞུ་ད་ཅིག་ཡ་ད་ལྟ་སྤྱི་འཐུས་ཚོགས་པའི་ནང་ཚོགས་འདུ་ཚོགས་དགོས་པ་ནས་འདི་ག་ཞུ་ད་ག་ནས་ཆགས་འགྲོ་བསམ་གྱི་འདུག་ད་དེ་ནས་ང་གསུམ་པ་དེ་ལ་ད་འདི་བསམ་གྱི་འདུག་ད་ལྟ་རྒྱལ་སྤྱི་མང་ཡང་བོད་བཞག་པ་ད་ཅིག་ཁ་སང་འདུག་བ་ད་བོད་བཞག་ན་ད་ཞེ་དྲག་ཚགས་ཚུད་མ་ཡོང་བའི་ཆ་ནས་ད་ཐད་ཀར་ད་ལྟ་བོད་བཞག་པ་ད་དེ། རྒྱལ་སྤྱི་མང་པོའི་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་གནས་སྐབས་རིང་ལ་ད་ཅིག་དྲ་ཐོག་དང་ཨ་ནི་སྔོན་མ་ནང་བཞིན་ཅིག་ཚོགས་པ་སོ་སོ་གི་བརྒྱུད་ཐུབ་ན་ཨ་ཅིག་ང་ཚོ་གཞུང་དང་སྒེར་གཉིས་ཀར་དཀའ་ངལ་ཅིག་སེལ་གྱི་འདུག་བསམ་གྱི་འདུག་དཔེར་ན་ཁ་སང་ད་ལྟ་གནས་སྟངས་ལྟ་བུ་ཡིན་ན་དྲ་ཐོག་ལ་ཁ་ཤས་འཛུལ་མ་ཐུབ་པ་བྱས། གལ་ཏེ་འཛུལ་བ་ཡིན་ན་ཡང་ཁ་ཤས་ཀྱིས་ཡང་ཅིག་དེ་དོགས་པ་ཟ་བྱས་ད་དེ་ཡང་རྒྱ་མི་གིས་ཡང་དེ་ན་འཛུལ་དགོས་ཡ་བསམ་དེ་འདྲའི་གི་ཅིག་མེད་རོགས་བསམ་གྱི་འདུག་བྱས་པ་ཡིན་ད་དེ་འདྲའི་བྱས་ནས་ཡང་ལོ་གཅིག་ཕར་མ་ཐུབ་གཉིས་ཕར་ཐུབ་ཡང་མི་གྱེས་རྐྱང་ཆགས་བྱས་ཡང་ནི་ཡང་ང་ཚོ་ཚུར་མི་འགྲོ་ང་ལ་ཡང་དཀའ་ངལ་ཅིག་འཕྲད་མེད་རོགས་བསམ་གྱི་འདུག་བྱས་ཙང་ང་རང་གི་རེ་བ་དེ་ལྟ་བུ་ཅིག་དེ་བྱུང་ན་ད་ལྟ་མུ་མཐུད་ནས་ད་ཚོགས་པ་ངོས་ནས་དེ་བས་དང་དྲ་ཐོག་གཉིས་ཀ་ཅིག་ད་ལྟ་བཞག་བཞག་རོགས་བྱེད་ཟེར་ཞུ་ཅིག་བྱས། ད་གསུམ་པ་ལ་ང་ཡང་བཞི་པ་ཡིན་ཟེར་བས་ད་གསུམ་པ་མ་རེད། མ་མེད་དྲིས་ན་གསུངས་ན་གསུངས་ན། སྲིད་སྐྱོང་མཆོག་ནས་ཁ་སང་ཉེ་ཆར་བྱང་ཤར་དུ་ཨ་རུ་ན་ཅལ་ལ་གཟིགས་སྐོར་ཕེབས་ཡོད་པ་ནས་ང་ཅིག་དྲ་ཐོག་ལ་ཏོག་ཙམ་མཐོང་སོང་། ཅིག་ད་ལྟའི་བར་ཡང་ཅིག་ང་ཚོ་བོད་མི་གི་གཞིས་ཆགས་ཆེ་ཁག་བྱིངས་དང་ཅིག་བསྡུར་ཡོང་དུས་ཏོག་ཙམ་གནས་སྟངས་སྐྱོ་མི་འགྲོ། ཅིག་ཆགས་ཡོང་གི་འདུག་ག་གི་གཞིས་ཆགས་ག་གི། དེ་ཨ་རུ་ན་ཅལ་དེ་གི་ད་ང་རང་ཚོ་གཞིས་ཆགས་བྱིངས་དང་ཅིག་བསྡུར་ཡོང་དུས་ཨ་ནི། ནོ་ནོ། དེ་ན་འདི་གའི་ཐོག་ལ་ད་ཅིག་ཡང་ས་མིག་ཉེ་བའི་ལ་ཅིག་དམིགས་བསལ་གྱི་ཅིག་དགོངས་བཞེས་ཡོད་མེད་ང་འདི་ཅིག་བཀའ་འདྲི་ཞུ་ཡིན། ཐུགས་རྗེ་ཆེ། པོ་དེ་ལན་ཞིག་རྒྱག་འོང་རྗེས་དྲི་བ་བཏང་མཁན་ཚོ་གྲ་སྒྲིག་གནང་། ད་ལྟ་དབང་གྲགས་ལགས་རྒན་དབང་གྲགས་ལགས་གསུངས་བཞིན་ད་ལྟ་གཟའ་མཇུག་སློབ་གྲྭའི་སྐོར་དེ། ང་ཡི་ཉི་མ་ད་དེ་བ་སླེབས་བསྡད་ཡོད་དུས་ད་ལྟ་ང་ཚོ་དེ་རྒན་ལགས་བྱས། ང་ཚོ་རྒན་དབང་རྒྱལ་ལགས་གཤགས་འགྲོ་མཁན་བྱས་ཁོང་མང་པོ་ཅིག་སྙིང་རྗེ་གོ་བསྡུར་གནང་དཀའ་ལས་མང་པོ་ད་ཁྱང་གཅིག་པོ་མ་རེད། མང་པོ་ཅིག་དཀའ་ལས་གནང་རྒྱབ་བྱས་ཨ་ནི་ང་ཚོ་ཅིག་བསླབ་གཞི་འདྲ་བོ་ཅིག་བཟོས་ཐུབ། ད་ད་ལྟ་ངོ་སྤྲོད་འདྲ་བོ་བྱས་བསྡད་ཡོད་རེད་དེ། ཡིན་ན་ཡང་ས་གནས་ཁ་ཤས་ཁ་ཤས་ཀྱིས་ཡང་སོ་སོ་སོའི་བསླབ་གཞི་དེ་ག་རང་བྱས་བྱས་སྤྱི་ཡོངས་ཀྱི་དེ་བེད་སྤྱོད་མ་བཏང་བྱས་དེ་འདྲས་བྱས་བསྡད་མཁན་དེ་འདྲས་ཡོང་གི་འདུག་དངོས་གནས་བྱས་ན་ཁོ་བསླབ་གཞི་ཅིག་ཤེས་རིག་ལས་ཁུངས་ནས་གཏན་འབེབས་བྱས་བཞག་ཡོད་ན་འདི་གཅིག་མཚུངས་འདྲ་བོ་ཅིག་ཚང་མ་ལོག་བེད་སྤྱོད་བཏང་ཐུབ་པ་འདྲ་བོ་བྱས་ན་ད་ཚང་མ་ལོག་དཀའ་ལས་བརྒྱབ་ཚར་བ་རེད། སྤུངས་ཚར་རེད། དེ་ཡིན་ཚང་མ་ཚང་མ་ལོག་གཅིག་གྱུར་འདྲ་བོ་བྱས་ཐུབ་ན་ཡག་པོ་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་དེ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ས་གནས་སོ་སོ་སོ་ལ་ཡ་ད་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་ཡོད་མེད། མཐུན་རྐྱེན་ག་འདྲས་སྦྱར་དགོས་ཀྱི་ཡོད་མེད་འདི་ད་མི་མང་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་རིང་ག་ད་ལྟ་བར་དུ་འདུག་སེ་གནང་བཞུགས་པ་རེད། མ་འོངས་པ་ཡིན་ནའི་འདི་མུ་མཐུད་ནས་གནས་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ད་ལྟ་ང་ཚོ་སློབ་གྲྭ་རེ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 ་དཔེར་ན་ཨ་མི་རི་ཀ་གཅིག་པོ་ནང་ལོགས་ལ་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་བཞུགས་ཀྱི་ཡོད་རེད་པ། ད་ད་ལྟ་དེ་ཤི་ཀ་གོ་ནས་ཞུས་པ་གཅིག་ནང་བཞིན་བྱས་ནས་30་ཚང་མ་ལོག་ལ་ང་ཚོ་ལྟ་དགོས་ཀྱི་བྱུང་ཡོད་ན་དེ་ཚང་མ་ལ་ཨ་མི་རི་ཀའི་ཌོ་ལར་བཏང་དགོས་རེད་མ་གཏོགས་གཅིག་གི་གཞན་པ་བཏང་ས་ཡོད་མ་རེད་བ། ད་ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟ་ང་ཚོ་དགོས་མཁོ་ཆེ་ཡ་ཆགས་བསྡད་ཀྱི་འདུག་བ། གནས་སྟངས་ཀྱི་ཆ་ནས་བལ་ཡུལ་ནང་ལ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ད་འབྲུག་ནང་ལ་ང་ཚོ་ཐད་ཀར་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ལས་ད་ལྟའི་རིང་ག་ལ་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་བཏང་ཡ་དེ་མང་ང་ཅིག་རྒྱ་གར་བལ་ཡུལ་དང་འབྲུག་ནང་ལོགས་ལ་ཨ་ལས་མི་མང་གི་གནས་བབ་དེ་ཏོག་ཙམ་ཡ་ཚད་མཐོ་རུ་བཏང་ཐུབ་པ་ཡིན་ན། ཨ་ནི་གཞུག་མ་ཨ་ནི་ང་ཚོ་ཨ་མི་རི་ཀའི་གཞུང་ལ་ཡིན་པ་ཡིན་ནའི་ཨ་རི་ནང་ལོགས་ལ་ག་རེ་བྱས་འདུག་དེ་ནང་བཞིན་ཁེ་ན་ཌ་ཡིན་ན་ཁེ་ན་ཌའི་གཞུང་ནང་ལོགས་ག་རེ་བྱས་འདུག་ཡོ་རོབ་ཡོ་རོབ་སོ་སོ་ག་རེ་བྱས་འདུག་དེ་ཚོ་སྒང་ལ་ལག་པ་ཅིག་འཆང་ན་མ་གཏོགས་ད་ད་ལྟ་སྡེབ་གཅིག་ལ་ཚང་མ་ལག་པ་འཆང་བ་ཡིན་ན་ཡང་དེ་མ་སྙོབ་ཡ་མ་སྙོབ་མ་མ་སྙོབ་ཅིག་ཚང་མ་མར་ཟག་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ལས་ལག་པ་འཆང་བ་དེ་གས་དེ་ང་ཚོ་ཚགས་ཚུད་པོ་བྱས་ནས་བྱེད་ཐུབ་དགོས་ཀྱི་འདུག་ཟེར་ནས་འདི་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་དེ་SEE་Learning དེ། ཆོས་ལ་མི་བརྟེན་པའི་ད་ཅིག་བཟང་སྤྱོད་ཀྱི་སྐོར་དེ་ཨེ་མོ་རི་གིས་དཀའ་ལས་མང་པོ་ཞིག་བརྒྱབ་ཚར་རེད། ཕལ་ཆེར་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་དང་ཚུལ་ཁྲིམས་ཁོ་ཚོས་དེ་བ་ཡ་ང་ཚོ་ཕལ་ཆེར་གཟའ་མཇུག་ཚོགས་འདུ་དེ་བ་ལ་གདན་འདྲེན་ཞུས་ཡོད་རེད། ས་གནས་ཁ་ཤས་ལ་ཁོ་ཚོ་གདན་འདྲེན་ཞུས་བྱས་དེ་འདྲ་SEE་Learning ཚོ་སློབ་གྲྭ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་འདྲས་ངོ་སྤྲོད་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་ལྟ་མུ་མཐུད་ནས་ཨེ་མོ་རི་མཉམ་དུ་བཀའ་མོལ་གནང་ཡ་དང་། དགེ་བཤེས་ལགས་ཁོང་ཚོ་ཡིན་ནའི་ང་ཚོ་བཀའ་མོལ་ཞུ་ཆོག་གི་རེད། ཨེ་མོ་རི་ལ་དངོས་གནས་བྱས་ན་ད་རིང་ང་ཨེ་ཊ་ལན་ཊ་ཕྱིན་པ་ཡིན་ན་ཁ་སང་ཉེ་ཆར་རང་ཨེ་ཊ་ལན་ཊ་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་པི་རེ་སི་ཌེན་ཊི་དང་ཚང་མ་ཕ་གིར་དྷ་རམ་ས་ལ་ཕར་ཕེབས་ཚར་ཟིན་རེད། དེ་ཚོགས་འདུ་དེ་SEE་Learning སྐོར་ཚོགས་འདུ་ཚོགས་པ་རེད། དེ་ཡིན་དུས་ང་ཚོ་མུ་མཐུད་ནས་ཕ་གིར་འབྲེལ་བ་ཡག་ཐག་ཆོད་ཡོད་རེད། ཕ་ནས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་འདུག་དེ་བཞིན་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་དཔེར་ན་ཤེས་རིག་ལས་ག་རེ་ཟེར་SEE་Learning གི་སློབ་དེབ་ཚོ་ཡིན་པ་ཡིན་ནའི། བོད་མིའི་སྒྲིག་འཛུགས་པར་བརྒྱབ་བྱས་ཚུར་བཏང་ཡ་ཚོ་ང་ཚོ་མཐུན་རྐྱེན་སྦྱར་ཚུགས་ཀྱི་རེད། ད་སློབ་དེབ་དང་དེ་ཚོ་རིང་ག་དེ་ག་རེ་བྱེད་དགོས་ཀྱི་དེ་ནས་ང་ཚོ་རྒྱ་གར་ནས་པར་བརྒྱབ་བྱས་ཚུར་བཏང་ཡ་དང་མཐུན་རྐྱེན་སྦྱར་ཡ་ཚོ་ང་ཚོ་སྔར་ལས་ལྷག་ཞུ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་གི་ཡོད། ཡིན་ནའི་ད་སྡེ་བ་ལ་དཔལ་འབྱོར་གནས་སྟངས་ཨོ་ཙི་ཡག་པོ་ཡོད་དུས་སྤུ་གུ་རེ་རེ་རེ་སྒྲ་སྙན་རེ་རེ་ཡོད་རེད། ད་ནི་འདི་སྤུ་གུ་35་ལ་སྒྲ་སྙན་35་བཏང་ཡོང་ཡ་འདུག་བ། རྒྱ་གར་ལ་ཡང་ཡོད་མ་རེད་བ་ད་དེ་འདྲས། དེ་ཡིན་ན་ང་ཚོ་གནས་སྟངས་ཡར་རྒྱས་བཏང་ཡ་བསམ་བློ་དེ་བཏང་དགོས་ཀྱི་འདུག་ཨ་ནི། ད་འདི་གའི་ཡོང་ཡ་ལ་དཔྱ་དངུལ་སྤར་དགོས་ཀྱི་འདུག་གསུང་ཡ་དེ་རེད། ད་དཔྱ་དངུལ་སྤར་ཡ་དེ་སྐོར་ལ་སྤར་དགོས་ཀྱི་འདུག་གསུང་ཡ་ཡོད་རེད། སྤར་དགོས་ཀྱི་མི་འདུག་གསུང་ཡ་ཡོད་རེད། སྣ་ཚོགས་ཡོད་རེད། ད་ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། ང་རང་ཚོ་ད་ལྟ་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ཀྱི་འགྲོ་སྟངས་དེ་ག་རེ་རེད་ཟེར་ན། ལོ་གཅིག་ལ་སྒོར་མོ་100་བཏང་གི་ཡོད་ན། སྒོར་མོ་100་ནང་ལོགས་ནས་སྒོར་མོ་8་དང་པེ་ཤག་81་ང་རང་ཚོ་གི་དཔྱ་དངུལ་དེ་བསྡུས་ནས་ཡར་ཡོང་གི་ཡོད་རེད། ད་སྒོར་མོ་8་དང་པེ་ཤག་81། སྒོར་མོ་99་དང་པེ་ཤག་17་རེད་18་རེད་དེ་19་དེ་ད་ལྟའི་སློང་རྒྱབ་འགྲོ་དགོས་པ་རེད་ད། ད་ད་ལྟ་བར་དུ་བཏབ་ཡོད་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་གཞུང་ཡིན་ནའི་རེད། ཨ་རི་གཞུང་ཡིན་ནའི་རེད། ཨ་ནི་གཞུང་གཞན་པ་ཚོ་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཚོ་ཡིན་ནའི་རེད། སྒེར་པ་ཚོ་ཡིན་པ་ཡིན་ནའི་རེད། ཅིག་རོགས་གནང་བསྡད་ཀྱི་ཡོད་རེད། མཚམས་མཚམས་ངོ་ཡ་ཚ་གི་འདུག་ད། ཡག་པོ་བྱས་ནས་ལྟ་ན་མ་གཏོགས་ཅིག་རེད་བ། ཁ་སང་སྔས་མ་ང་གཞིས་ཆགས་མར་འགྲོ་དུས་ཙམ་པ་ས་གནས་ཀྱི་འགོ་འཛིན་ཅིག་གིས་ང་ལ་དེ་ལབ་སོང་། ཨི་ཊ་ལི་ནས་སྦྱིན་བདག་ཅིག་སླེབས་སོང་། ཁོ་རང་དངུལ་སྤྲད་ས་དེ་ནང་མི་དེ་ལྟ་ག་འགྲོ་གི་ཡོད་ཟེར་གྱི་འདུག་ཕ་གིའི་ནང་མི་དེ་གཅིག་ལྟ་ག་འགྲོ་དུས་ཙམ་པ་ནང་མི་ཐོག་བརྩེགས་གཉིས་བླངས་བཞག་ཤག་ས། སྦྱིན་བདག་ཁོ་རང་ལ་ཐོག་བརྩེགས་གཉིས་ཡོད་ས་མ་རེད་བ་ཨི་ཊ་ལི་ལ། ཁོ་ཧང་འདྲ་བོ་སངས་བྱས། དེ་ཚོ་བྱས་ན་ད་རོགས་པ་དགོས་ཀྱི་མེད་ན་ག་རེ་བྱས་ནས་རོགས་པ་ཞུ་གི་ཡོད་རེད། རེད་བ། ང་ཚོ་ཏོག་ཙམ་ཅིག་གཞན་བརྟེན་གྱི་བསམ་བློ་དེ་དཔེ་dependency culture དེ་ཤུགས་ཆེ་དྲགས་ནས། རེད་བ། འདི་བསམ་བློའི་ནང་ལོགས་ནས་མ་དོར་བར་དུ་ཅིག་གི་ལག་པ་བརྐྱང་ཡས་དེ་ཙམ་ཆད་གི་མ་རེད། ད་རྐྱང་རྐྱང་བསྡད་བསྡད་ཀྱི་རེད། རེད་བ། གཞན་བརྟེན་གྱི་བསམ་བློ་འདི་བསམ་བློའི་ནང་ལོགས་ནས་དོར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞི་ནས་ལས་ཀའི་སྒང་ལ་ཡར་འཇུག་ཡག་ཅིག་སླེབས་ཀྱི་རེད་བ། ད་འདི་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གི་ ད་འདི་འདྲའི་བྱེད་དུས་ཙམ་པ་ང་རང་ཚོ་གི་ཚུར་རྒྱུན་གནས་ཐུབ་ཡས་ལ་ཡ་གཅིག་བྱས་ཡོད་རེད་བ། ད་ཐུབ་ཡས་དེ་འདི་རེད། ད་སྒོར་མོ་8་དང་པེ་ཤ་81་སྒོར་མོ་100་ནང་ལོགས་ནས་གཞན་པ་འདི་གའི་ཚང་མ་ལོ་སློང་རྒྱབ་བསྡད་དགོས་པ་རེད། ད་ལྟ་ཡིན་པ་ཡིན་ནའི་བསྡུ་ཡས་དེ་རྒྱ་གར་ནང་ལོགས་ལ་ཡིན་ན་ཟླ་བ་རེ་རེ་སྒོར་མོ་བཞི་བཞི་རེད། ག་རེ་བཞི་བཞི་རེད། ག་ཚོད་ད་སྒོར་མོ་48། 12་བཞི་གིས་48་རེད་བ། དེའི་སྒང་ལ་ཡང་ཟས་བཅད་ཀྱི་དོད་སྒོར་མོ་10། ཁ་སང་སྔས་མ་ངས་ཡོང་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ཞུས་ཡིན་བསམ་སོང་། ཟས་བཅད་ཀྱི་དོད་སྒོར་མོ་10་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ལོ་གཅིག་ནང་ལོགས་ལ་ང་ཉི་མ་གཉིས་ཁ་ལག་ཟ་གི་མེད་ལབ་པ་རེད་ད། ལོ་གཅིག་ནང་ལ་ཉི་མ་གཉིས་ཁ་ལག་མ་ཟ་བྱས་དེ་ངས་ཁ་ལག་མ་ཟ་བའི་གི་དོད་དེ་བོད་མི་སྒྲིག་འཛུགས་ལ་ཡར་ཕུལ་བྱས་བོད་སྤྱི་པའི་རྩ་དོན་ལ་འགྲོ་སོང་ཅིག་ཕན་རོགས་བྱེད་ན་ཟེར་འདི་ཡིན་པའི་སྐད་ཆ་རེད་ད། སྒོར་མོ་ག་ཚོད་རེད་དོ་ཉི་མ་གཉིས་ལ། ད་ལྟ་ག་ཚོད་ཕུལ་གི་འདུག་སྒོར་མོ་10་རེད། ད་ཉི་མ་གཅིག་ལ། རྒྱ་གར་སྒོར་མོ་5་རེད། དེང་སང་མ་འཇུ་ལ་ཁྲིད་དེ་འགྲོ་ན་ཇ་ཀབ་ཕྱེད་ཀ་ཅིག་རག་གི་ཡོད་མ་རེད་ད་རྒྱ་གར་སྒོར་མོ་5་ལ། ཨ་ནི་ཉི་མ་གཉིས་ཁ་ལག་ཟ་ཡག་གི་དོད་ད་ག་པར་ཕུལ་གི་འདུག་ད། མིང་ཙམ་ཅིག་རེད་བ་ད། དེ་གནས་སྟངས་ཆགས་ཡོང་གི་འདུག་ཨ། དེ་ཡིན་ཙང་དངོས་གནས་བྱས་ན། ད་དཔལ་འབྱོར་གྱི་གནས་སྟངས་ཚོ་ཡར་འགྲོ་གི་སྒེར་སོ་སོ་ད་གཞིས་ཆགས་ཚང་མ་ལོག་ལ་སོ་སོ་སོ་ཁང་པ་ཚོ་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་རེད། སོ་སོའི་གི་མདུན་གྱི་ལམ་ཁ་དེ་རྒྱབ་རོགས་བྱེད་ཀྱི་མ་རེད་ད། སྦུག་ལ་དཔེ་རྫིག་པོ་ཡོད་རེད་ད། ནང་སྦུག་ལ། ད་དེ་ནས་མར་གོམ་པ་རྒྱག་ན་སོ་སོ་འགྲོ་དགོས་རེད་བ། གཞན་པ་སུ་འགྲོ་གི་རེད། དེ་མདུན་དེ་གས་བཟོ་རོགས་བྱེད་ཀྱི་མ་རེད། སྤྱི་པའི་གི་ལས་ཀ་དེ་ལ། ཕར་ཕྱོགས་མི་ཚང་དེ་གས་ལམ་ཁ་ཕྱེད་ཀ་རྒྱབ། ཚུར་ཕྱོགས་མི་ཚང་དེ་ཕྱེད་ཀ་རྒྱབ་ན་སྤྱི་པར་ཕན་སོང་མཉམ་དུ། འདི་འདྲའི་བསམ་བཏང་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་དེ་ཡིན་ཙང་མ་དཔྱ་དངུལ་སྤར་ཡ་དེ་སྐོར་ལ་ཁ་སང་གྲོས་ཚོགས་ནང་ཟླ་ཉིན་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལ་བཀའ་མོལ་བྱུང་སོང་། ང་ཚོས་འདི་བཀའ་ཤག་གི་དམིགས་སུ་བཀར་བྱས་འདི་སྒང་ལ་བསམ་བློ་བཏང་མེད། ག་རེ་ཟེར་ན་ད་འདི་ཁོ་ད་ལྟའི་ཡོང་བསྡད་པ་ཡིན་ན་ཨ་ལས་མ་ཕུལ་མཁན་དེ་གས་ཡར་ཅིག་ཕུལ་རོགས་བྱས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟའི་གནས་སྟངས་ལས་ང་ཚོ་ཡག་རུ་འགྲོ་གི་རེད་བ། མ་ཕུལ་མཁན་དེ་གས་དེ་འདུག་བྱས་ནས་པའི་རི་ལ་ཡ་གཡུག་བཞག་པ་ནང་བཞིན་བྱས་བསྡད་བསྡད་ཡོད་རེད། རེད་བ། ཨ་ནི་བོད་པ་ཡིན་པའི་གི་བསམ་བློ་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་བོད་ནང་ལོགས་ལ་ཡོད་མཁན་གི་དཀའ་ལས་རྒྱབ་མཁན་ཚོ་གི་བསམ་ཤེས་ཁོ་རང་ཡོད་མ་རེད། འདུག་བྱས་བསྡད་བསྡད་ཡོད་རེད། ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་བྱུང་མེད་སོང་ཙང་ང་ཚོའི་ངོས་ནས། འཛིན་སྐྱོང་ངོས་ནས་གྲོས་ཚོགས་ལ་གསལ་བཤད་ཞུ་ཡས་དེ་ག་རེ་ཞུས་པ་རེད་ཟེར་ན། ཨ་ནི། ག་རེ་ཟ། ང་ཚོ་མང་ཚོགས་ལ་བཀའ་འདྲི་ཞུ་གི་ཡིན། མང་ཚོགས་ལ་ཡ་བསམ་ཤོག་ཅིག་བསྡུས་བྱས་བཀའ་འདྲི་ཞུས་ནས་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་པ་ཡིན་ན་འདི་གཞིར་བཟུང་བྱས་ང་ཚོ་གྲོས་ཚོགས་ལ་འཁྱེར་ཡོང་གི་ཡིན། ག་རེ་ཟེར་ན། འཛིན་སྐྱོང་གཅིག་འཁྱེར་ཡོང་པ་ཡིན་ན་ཡང་མིན་ན་མཐོ་དྲགས་ཤག་ལབ་ཀྱི་རེད། ཡང་མིན་ན་དམའ་དྲགས་ཤག་ལབ་ཀྱི་རེད། དེ་ལས་མི་མང་གི་བསམ་ཚུལ་ཅིག་བསྡུ་ནས་ག་རེ་ཟེར་ན་མི་མང་རྩ་ནས་ཡར་བསྡུ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་མི་མང་གི་བསམ་ཚུལ་ནས་འཁྱེར་ཡོང་དེ་ལ་དུས། དཔལ་འབྱོར་དྲུང་ཆེ་གོ་དོ། ཨོ། དེ་མཐོང་སར་བསྡད་མ་གཏོགས་ཅིག་ག་པར་འཁྱམ་ག་འགྲོ་ཡིན་ན་བསམ་སོང་། ཁྱེད་རང་དང་འབྲེལ་བ་ཡོད་རྒྱུ་སྐད་བཤད་བསྡད་ཀྱི་ཡོད་རེད་དེ་ལ། དེ་བྱེད་དུས་དཔལ་འབྱོར་དྲུང་ཆེའི་འགན་བཞེས་ནས་ད་ལྟ་དཔལ་འབྱོར་ལས་ཁུངས་འགན་བཞེས་ནས་ད་ལྟ་ས་གནས་ཚང་མར་འབྲེལ་བ་བྱས། ད་རྒྱ་གར་ནང་ལོགས་ལ་སྤར་དགོས་ཀྱི་འདུག་བརྒྱ་ཆ་64 65ཅིག་རེད་པ། བརྒྱ་ཆ་64 65ཅིག་གིས་སྤར་དགོས་ཀྱི་འདུག་སྤར་ཡ་འདི་གའི་ཨ་ནི་ཚད་སྣ་ཚོགས་ཅིག་ཡོད་རེད། དེའི་ནང་ལོགས་ནས་ཨ་ནི་འདི་ག་ཞིག་པ་ད་ལྟ་ང་གྲངས་ཀ་དེ་ཞུ་གི་མེད། ད་ཡང་ད་ལྟ་གྲོས་ཚོགས་ཚོགས་དུས་ཞུ་དགོས་རེད། དེ་བྱེད་དུས་འདི་ག་ཞིག་སྤར་དགོས་ཀྱི་འདུག་ད་མང་ང་འདི་ག་སྤར་དགོས་ཀྱི་འདུག་ལབ་ཡ་དེ་ད་རིང་ང་ཚོ་གྲོས་ཚོགས་ནང་ལ་སྤར་ཆ་འཁེལ་འགྲོ་ཡ་རེད། ད་ཕྱི་རྒྱལ་ལ་ད་ག་རང་དྲི་བ་བཏང་ཡོད་རེད། ཕྱི་རྒྱལ་ལ་དྲི་བ་བཏང་རྒྱུ་ག་རེ་ལབ་དགོས་རེད། ཕྱི་རྒྱལ་ལ་སྤར་དགོས་ཀྱི་མི་འདུག་ལབ་དགོས་རེད། ད་བརྒྱ་ཆ་ག་ཚོད་རེད། 50ལྷག་ཅིག་རེད་བ། ཡང་57་རེ་ཅིག་གིས་ཕྱི་རྒྱལ་ལ་སྤར་དགོས་ཀྱི་མི་འདུག་ལབ་དུས། ད་མི་མང་སྤར་དགོས་ཀྱི་མི་འདུག་ལབ་ན་ང་ཚོ་སྤར་ཆ་འཁྱེར་འགྲོ་ན་འགྲིག་གི་ཡོད་མ་རེད་བ། ཁ་སང་ཁས་ལེན་བྱེད་ཡོད་དུས་སུ་སྤར་ཆ་འཁྱེར་འགྲོ་གི་མེད་ད་རེས། ཕྱི་རྒྱལ་ག་ཅིག་འོ་འདི་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། ད་ཡིན་པ་ཡིན་ནའི་བཀའ་ཤག་ནང་ལོགས་ལ་ཡང་ང་ཚོ་གོ་བསྡུར་ཞུས་བྱས་མ་འོངས་པ་ད་ལྟ་མ་ཕུལ་མཁན་དེ་གས་དེ་ཕུལ་ཐུབ་པ་ག་འདྲས་བཟོས་འདུག་དེ་ཚོའི་གི་གནས་སྟངས་ཚོ་ཁ་སང་གོ་བསྡུར་བྱས་ཚར་ཟིན། གོ་བསྡུར་བྱས་པ་ནང་བཞིན་བྱས་བྱས་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་འཆར་འབུལ་བྱེད་ཀྱི་ཡིན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ག་རེ་བཀའ་འཁྲོལ་ཐོན་པ་ཡིན་ནའི་དེ་གཞིར་བཟུང་བྱས་ནས་ང་ཚོ་འགྲོ་ཡ་རེད། ག་རེ་ཟེར་ན་འདི་བཀའ་ཤག་གཅིག་པོ་གི་ཐག་གཅོད་ཆོག་གི་ཡོད་མ་རེད། འདི་གྲོས་ཚོགས་ཐག་གཅོད་དགོས་ཀྱི་ཡོད་རེད། ང་ཚོ་གྲོས་ཚོགས་ལ་འཆར་འབུལ་ཞུ་ཡ་རེད། འདི་གྲོས་ཚོགས་ཐག་གཅོད་ཡོང་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ནས་ཡར་སྤར་བྱས་ཨ་ནི་ཡང་སློབ་གྲྭ་ལ་མར་བཏང་ཟེར་ཡ་དེ་ད་དེ་ཏོག་ཙམ་རྙོག་དྲ་ཚ་པོ་རེ་ཡོད་རེད། དེ་ཤི་ཀ་གོ་མིའི་སེམས་ཤུགས་ཡོད་པ་ཡིན་ན་དཔྱ་ཁྲལ་དེ་ཡར་ཕུལ། སློབ་གྲྭའི་ཆེད་དུ་དངུལ་ཟུར་དུ་བསྡུས་ན་འགྲིག་གི་རེད་བ། དེ་གཅིག་པ་གཅིག་རྐྱང་རེད་བ་ནི། དཔྱ་ཁྲལ་གྱི་མིང་བཏགས་དགོས་ཡ་གལ་མི་འདུག་བ། རེད་བ། ད་ལྟ་གཅིག་བསྡུ་བསྡད་ཀྱི་ཡོད་ན་དེ་ལས་ཏོག་ཙམ་ཐེ་བ་བསྡུ་བཞག་ན་འགྲིག་གི་འདུག་བ། དཔྱ་ཁྲལ་གྱི་མིང་གཅིག་བཏགས། ཡང་ཡར་གཅིག་ཕུལ། ཡང་མར་གཅིག་ལེན་བྱེད་དུས་ཙམ་པ་དེ་རྩིས་རྙོག་རེད་ད་ག་ཟེ། རེད་བ། ཁ་སང་ངས་དི་མ་པུར་ལ་སྔས་སྐོར་ནས་ལབ་པ་ཡིན། ཁོ་ཚོ་ཁོ་རང་ཚོ་ཚོང་པ་རྐྱང་རྐྱང་ཡིན་དུས་གནས་སྟངས་ཡག་པོ་འོ་ཞིག་ཡོད་རེད། དེ་ཡིན་དུས་ཁོ་ཚོ་བོད་ཡིག་དགེ་རྒན་གཉིས་ཅིག་ང་ཚོ་གླ་ཆ་ཕྱེད་ཀ་ཕྱེད་ཀ་ཅིག་ང་ཚོ་ཕུལ་གྱི་འདུག་ད་ཁོ་ཚོས་གླ་ཆ་གང་ཚང་ཕུལ་རོགས་བྱེད་གནང་རོགས་བྱེད་གསུང་གི་འདུག་དེ་ཡིན་དུས་ཙམ་པ་ངས་ཁོ་ཚོ་ཞུས་ཡིན། ད་ཁྱེད་རང་ཚོ་ཚོང་ཕུད་ཅིག་ཕུལ་གྱི་ཡོད་གསུང་གི་འདུག་བ། ཚོང་ཕུད་དེ་ཡར་ཕུལ་མ་དགོས་བྱས་ཁྱེད་རང་ཚོ་དགེ་རྒན་གླ་ཆ་དེ་འདང་བ་བྱས་ནས་ཁྱེད་རང་ཚོ་བྱས་བཞག་པ་ཡིན་ན་ངས་གཞུང་མང་སྤོབས་པའི་ཐོག་ནས་བཤད་ཐུབ་ས་རེད། དི་མ་པུར་གྱི་བོད་པ་ཡོད་མཁན་ཚོ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་མར་ཅིག་ལྟ་དགོས་ཡ་མི་འདུག་ཁོ་རང་ཚོ་རང་མགོ་ཐོན་ཐག་ཆོད་འདུག་ཟེར་ནས་ཞུ་ཡིན། ད་ལྟ་ང་ས་གནས་གཅིག་མ་གཏོགས་མེད་ད་ཟེར་ལན་འདི་ལབ་ཐུབ་ཡ་དེ། འོ་འདི་མཁར་ཤང་། མཁར་ཤང་འདུག་ལྟ་ན་ནམ་རྒྱུན་ང་ཚོ་མཁར་ཤང་ཟེར་བསམ་གཅིག་གཅིག་ནས་ཁ་ཤས་སྐྱོ་སྐྱོ་ཐོག་ཧོ་བསམ་ཐོག་ཧོ་བར་བ། མ་གིའི་གནས་སྟངས་ག་རེ་ཡོད་པ་ཡིན་ནའི་མི་མང་ཚོ་ག་རེ་ལབ་ཀྱི་འདུག་ཟེར་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འགྲིག་ཐག་ཆོད་ཡོད། བོད་མིའི་སྒྲིག་འཛུགས་ནས་དངུལ་སྐར་མ་གཅིག་ཞུ་དགོས་ཡ་མེད། ཡ་ཞབས་ཕྱི་ག་རེ་ཞུ་ཐུབ་ནས་ཞུ་གི་མ་གཏོགས་ཅིག་གང་དགོས་ཅིག་ཞུ་དགོས་ཡ་མེད་ཟེར་ནས་ཁོ་ཚོ་སྤོབས་པ་མཐོ་པོའི་ཐོག་ནས་ཞུས་སོང་། ད་འདི་བྱས་པ་ཡིན་ད་དངོས་གནས་རང་ཁ་རང་གསོ་ཆགས་པ་རེད་བ། གཞིས་ཆགས་དེ་མཁར་ཤང་འདྲ་བོ་ཞིག་ན། ཨ་ནི་གཞིས་ཆགས་རེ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 ་དེ་འདྲའི་ཆགས་ཐུབ་པ་འདྲ་བོ་ཞིག་ན་ང་ཚོ་རང་ཁ་རང་གསོ་ཆགས་ཀྱི་ཡོད་རེད་བ། དེ་མ་གཏོགས་གཅིག་གིས་གཞན་བརྟེན་རང་གར་བསྡད་ཡ་རེད། འོ་འདུག་སེ་རེད། དེ་ནས་ད་ད་ལྟ་བསྡུ་སྟངས་ཚགས་ཚུད་པོ་ཡོད་མེད་ཟེར་དྲ་ཐོག་དང་གཉིས་ཀ་བཞག་རོགས་བྱེད། དེ་གཉིས་ཀ་མ་བཞག་རང་བཞག་རེད་མ་གཏོགས་གཅིག་གིས། དོན་གཅོད་ལས་ཁུངས་ནས་ད་ལྟ་གསལ་བསྒྲགས་ག་རེ་འགྲོ་ཡོད་མེད་ང་གསལ་པོ་ཤེས་མ་སོང་། ཁ་སང་དེ་བ་མ་གིའི་ད་ལྟ་ཝིས་ཀོན་སིན་ཝིས་ཀོན་སིན་ལ་དཔྱ་ཁྲལ་བསྡུ་ཡས་དེ་ད་སྨོན་ལམ་ཟེར་མཁན་སྤུ་གུ་གཅིག་འགན་འཁྱེར་བསྡད་ཡོད་རེད། ཁོ་རང་གཉིས་ལོ་15་རེ་གཅིག་ཁོ་དཔེ་འགན་འཁྱེར་བྱས། སྨོན་ལམ་མཐོང་བ་དང་དང་བླངས་དཔྱ་ཁུལ་ལམ་སང་འཐེན་གྱི་ཡོད་རེད་མི་ཚོ་གདོང་པ་ལ། རེད་བ། སྨོན་ལམ་གྱི་གདོང་པ་ལ་གི་རིན་བུག་སྦྱར་བཞག་ཡོད་པ་བཟོ་འདྲ་ཆགས་བསྡད་ཡོད་རེད་ད། སྨོན་ལམ་ལ་ར། ཨ་སྨོན་ལམ་ང་ཅག་མཇལ་ཤག་ཅི་ཅི་ཁྱེད་མེད་ཟེར་ནས་དེ་ཁོ་ཡང་ལས་སྙན་གྱི་རྒྱབ་བྱས་ཁོས་སྡུག་གུ་སྡུག་གུ་སྡུག་གུ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ལ་དེ་འདྲའི་དང་བླངས་ཐོན་མཁན་ཡོད་ཀྱི་མ་རེད་བ། མི་གཅིག་གིས་དཀའ་ལས་རྒྱག་ཡ་ཚོ་ད་དེ་མེད་པ་ཡིན་ནའི་མེད་རྒྱུན་ལས་ནང་ལོགས་ལ་ཆ་བགོས་བྱས་བཞག་པ་ཚོ་བསྡུ་བསྡད་ཀྱི་ཡོད་རེད། ད་དྲ་ཐོག་ནས་བསྡུ་ཡས་དེ་ལ་ངས་ལབ་ཀྱི་ཡོད། མཉེན་ཆས་ལབ་མཁན་དེ་བཟོ་དུས་ཙམ་པ་དང་པོ་ནས་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། ང་ཀམ་པུ་ཊར་ལ་མཁས་པ་དེ་འདྲ་མ་རེད། ང་ལབ་ཀྱི་ཡོད། ང་ཀམ་པུ་ཊར་ཨི་ལི་ཊི་རེ་ཊི་ཡིན་ད། ཅི་ཡང་མི་ཤེས་མཁན་གྲངས་ཀ་ཡིན། ག་རེ་ཟེར་ན་ངེད་ཀྱི་མཛུ་གུ་གིས་བརྐུས་ཐུབ་ཀྱི་ཡོད་མ་རེད་ཀམ་པུ་ཊར་ལ། ཡིན་ནའི་ངའི་ཀླད་པས་ཀྱི་ཀམ་པུ་ཊར་གྱི་ཀླད་པ་གིས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་ངས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཀམ་པུ་ཊར་སྒང་ལ་མཁས་པ་ཡོད་མཁན་ཚོ་ལ་ང་ཚོས་འདི་བྱེད་ཤོག་འདི་འདྲས་བཟོ་ཤོག་ཟེར་ནས་དེ་ང་ཚོས་ལབ་ཐུབ་ཀྱི་ཡོད་རེད། བྱས་ཙང་ཀམ་པུ་ཊར་གྱི་མཉེན་ཆས་ཅིག་བཟོ་དགོས་ཀྱི་ཡོད་ན་ང་ཚོ་ཀམ་པུ་ཊར་མི་ཤེས་མཁན་འདྲ་བོ་ཅིག་ཡིན་པ་ཡིན་ནའི་བསམ་བློ་བཏང་སྟངས་དེ་ག་རེ་རེད། ཁང་པ་རྒྱབ་སྟངས་ཅིག་དང་གཅིག་པ་གཅིག་རྐྱང་རེད་ད། རེད་བ། ཁང་ཁུང་ག་ཚོད་དགོས་ཀྱི་འདུག་སྒོ་སྒེའུ་ཁུང་ག་ཚོད་དགོས་ཀྱི་འདུག་ཐབ་ཚང་ག་པར་དགོས་ཀྱི་འདུག་མཆོད་ཁང་ག་པར་དགོས་ཀྱི་འདུག་ཅ་ལག་བཞག་ས་ག་པར་བཞག་དགོས་ཀྱི་འདུག་མི་སུ་ཡར་ཡོང་བཅུག་དགོས་ཀྱི་འདུག་སྒོ་ལྕགས་ག་པར་བཞག་དགོས་ཀྱི་འདུག་ཁ་ཤས་སྒོ་ག་རེ་ཕྱེ་ནས་བཞག་དགོས། དེ་ག་ཚང་མ་གཅིག་པ་གཅིག་རྐྱང་རེད། ཀམ་པུ་ཊར་ནང་ལ། ད་དེ་ལ་ཨོན་ལའིན་པེ་མེན་ཊི་བཟོ་དུས་ཙམ་པ་ལ་གཅིག་ལམ་ཁ་གཅིག་འཐེན་ཐུབ་མི་འདུག་ག་རེ་ཟེར་ན་ད་ལྟ་དཔེར་ན་དེ་ནས་ཨོན་ལའིན་དྲ་ཐོག་ནས་སྤྲད་ཡ་ཅིག་ཡོད་རེད་པ། དྲ་ཐོག་དེ་སྤྲད་ཡོང་དུས་ཙམ་པ། དཔེར་ན་ཚེ་རིང་ལགས་ཀྱིས་དྲ་ཐོག་ནས་ཕུལ་བ་ཡིན་ན་འདི་ཤར་རྒྱག་དོན་གཅོད་ལས་ཁུངས་ལ་འགྲོ་བཞག་གི་རེད་པ། ཚེ་རིང་ལགས་ཀྱིས་དྲ་ཐོག་ཕུལ་བ་འདི་ས་གནས་འཐུས་མི་ཡིས་ཧ་གོ་མ་རེད། དེ་ལ་ས་གནས་བོད་རིགས་ཚོགས་པས་ཀྱིས། དེ་བྱེད་དུས་ད་ཡ་གི་ལ་ཆ་ཚང་བསྡོམས་ནས་ཡང་དོན་གཅོད་ལས་ཁུངས་ནས་ཁྱེད་རང་ཚོ་ས་གནས་ལོ་འདི་ནས་དྲ་ཐོག་ནས་ཕུལ་མཁན་འདི་རེད་ད་ཟེར་ནས་ཡང་མར་བཏང་དགོས་བྱེད་ཀྱི་རེད། ད་དང་པོ་ནས་འགྲོ་སྟངས་འདྲ་པོ་འདུག་འདི་ནས་ཚུར་མི་མང་ནས་བོད་རིགས་ཚོགས་པ། བོད་རིགས་ཚོགས་པ་ནས་དོན་གཅོད་འགྲོ་ས་འདྲ་པོ་ཅིག་བཟོས་བཞག་ཡོད་པ་ཡིན་ན། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ན། ང་སྔོན་མ་དོན་གཅོད་ཡིན་པའི་སྐབས་ལ་ང་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞིག་སྐོར་ར་བརྒྱབ་བྱས། སྐབས་དེ་དུས་ཙམ་པ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ནས་ཚོགས་ཁང་ཏོག་ཙམ་ཡག་པོ་ཡོད་བསྡད་པ་དེ་པོར་ཊི་ལེན་རེད། པོར་ཊི་ལེན་ད་ང་ཚོ་ཚང་མ་ལོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཚང་མ་རོ་ནོན་པོ་རོ་ཕིཊ་དེབ་སྐྱེལ་བྱས་བཞག་པ་རྐྱང་རྐྱང་རེད་བ། དེ་ཡིན་དུས་པོར་ཊི་ལེན་ལ་ཚོགས་ཁང་ཡག་པོ་ཡོད། ཁོ་ཚོ་ཡོང་འབབ་ཏོག་ཙམ་ཡོད་དུས་ཙམ་པ་ལ་ཨ་ནི་མི་མང་གིས་དང་བླངས་དཔྱ་དངུལ་ཕུལ་བཞག་པ་འདི་ཚོགས་པས་ཡར་བསྡུས། དེ་ནས་དོན་གཅོད་ལས་ཁུངས་ལ་ཡར་བཏང་གི་ཡོད་དུས་ཙམ་པ་འདི་ཁོ་ཚོས་ཀྱི་རོགས་རམ་བྱས་པའི་བཟོ་འདྲ་ཅིག་ངོ་བོ་ནས་བཏང་ཡོང་དུས་ཨ་ནི་ཁོ་ཚོ་ལ་ཁྲལ་གྱི་ཆག་ཡང་ཏོག་ཙམ་རག་གི་འདུག་བ་པོར་ཊི་ལེན་ལ། ད་དེ་མི་མང་ལ་ཕན་པ་རེད་པ། ཁོ་ཡུལ་ཁྲིམས་དང་འགལ་གྱི་ཡོད་མ་རེད་ང་ཚོ། ཨ་ནི་གཉིས་པ་དེ་ག་རེ་ཟེར་ན། བོད་རིགས་ཚོགས་པའི་གི་སོ་སོའི་ས་ཁུལ་དེ་ནང་ལོགས་ལ་དངུལ་སྤྲད་མཁན་ག་ཚོད་ཡོད་པ་དེ་དབུས་ལ་སྐད་ཆ་དྲིས་མ་དགོས་བྱས་སོ་སོ་རང་གིས་ཧ་གོ་གི་རེད། སྒོ་གཅིག་ལམ་ཁ་གཅིག་ཐེབས་པ་བཟོས་ཡོད་ན། ད་ད་ལྟ་འདུག་ཕྱིན་འགྲོ་ཤག་རོ། ཨ་ནི་དེ་འཇམ་ཕྱིན་ཕྱིན་ཤག་རོ། དེ་ཧ་གོ་གི་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་མཉེན་ཆས་རེ་རེ་བཟོ་དུས་ཙམ་པ་ལ་ག་པར་འགྲོ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་འདི་ཚང་མ་བསམ་བློ་བཏང་བྱས། ཁང་པ་གཅིག་གི་བྷུ་ལུ་པི་རིན་ཊི་བཟོས་པ་ནང་བཞིན་བྱས་ནས་བསམ་བློ་བཏང་ཨ་ནི་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་གཅིག་བཟོས་ཚར་དུས་ཙམ་པ་ཡང་ཡང་བསྐྱར་སྒོ་གཅིག་སྟོན་ག་འདྲ། ཁང་པ་ཡིན་ནའི་གཅིག་བརྒྱབ་ཚར་དུས་ཙམ་པ་རྩིག་པ་གཏོར་བྱས་གཅིག་གཏོར་དགོས་བཟོ་དགོས་དུས་ཙམ་པ་ཏོག་ཙམ་དཀའ་ལས་འདུག་བ། འོ་འདི་ནང་བཞིན་ཅིག་འདི་འདྲས་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཁེ་ཕན་གཉིས་ཀྱི་ཐོག་ནས་ལམ་ཁ་གཅིག་ད་ལྟ་གཏོད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ངས་ཁ་སང་མངགས་བཞག་ཡོད། ད་ཡིན་ནའི་དཀའ་ངལ་ག་རེ་ཟེར་ན་མཉེན་ཆས་བཟོ་མཁན་འདི་བོམ་བེ་ཀམ་པ་ནི་ཞིག་རེད། མཉེན་ཆས་བཟོས་ནས་ལོ་མང་པོ་འགྲོ་ཚར་རེད། ལོ་ཁ་ཤས་ཕྱིན་ཚར་རེད། དེ་ཡིན་དུས་ཙམ་པ་ཡང་མ་གི་ལ་ཡ་རྙེད་མ་རྙེད་དང་སྤྱོད་ཐུབ་མ་ཐུབ་ཀྱི་དཀའ་ངལ་དེ་འདྲའི་ཐོག་ནས་དུས་ཚོད་འདི་འགོར་བསྡད་ཀྱི་འདུག་ཡིན་ནའི་ད་ཁ་སང་ཨ་རི་དོན་གཅོད་དང་། ཨ་རི་དོན་གཅོད་ལས་ཁུངས་ནས་འགན་འཁྱེར་ནས་འདུག་བྱས་ནས་ད་དྲིལ་བསྒྲགས་འདྲ་བོ་ཞིག་བྱས་ཡོད་རེད། ཨ་ནི་ཨོན་ལའིན་ཕུལ་ས་དེ་ཡོད་རེད། ད་དོན་གཅོད་ཀྱི་ངོས་ནས་ད་ལྟ་ང་ཕར་ཕྱིན་བྱས་ཀུན་དགའ་ལགས་དེ་ཕེབས་བསྡད་ཡོད་རེད། ཨ་ནི་སང་ཉིན་ཁོང་རྣམ་རྒྱལ་ལགས་དང་ང་ཚོ་སྐད་བཤད་བྱས་ད་ལྟ་བར་དུ་གསལ་བསྒྲགས་ག་རེ་བཏང་འདུག་དེ་གའི་ཚང་མ་ལྟ་གི་ཡིན། མཚམས་མཚམས་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་པ་བྱས། ཁ་སང་སྐད་བཤད་སྟངས་བྱས་པ་ཡིན་ན་ཕལ་ཆེར་དངོས་སུ་ཕུལ་ག་ཡོང་པ་ཡིན་ན་ཨ་ནི་དེ་བྱུང་འཛིན་དེ་དཀོན་པོ་ཡིན་པའི་བཟོ་འདྲ་ཞིག་ དེ་ལབ་དུས་ཙམ་པ་ཚང་མ་ལོ་ཨོན་ལའིན་སྒང་ལ་འགྲོ་དགོས་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བ། དེ་ད་ཕྱོགས་གཅིག་ནས་ཡག་པོ་རེད་དེ། ཡིན་ནའི་འདི་མ་འགྲོ་བ་ཡིན་ན་ག་རེ་བྱེད་ཀྱི་ཡིན་པ་ནི། འབུལ་མཁན་ཉུང་འགྲོ་བ། འབུལ་མཁན་ཉུང་འགྲོ་བ་ཡིན་ན་ཡང་འདི་ཚུར་རག་ཡ་ལ་དཀའ་ལས་ཁག་པོ་འདུག་བ། དེ་ཡིན་ཙང་ང་ཚོ་རྒྱ་ཆེ་ས་ནས་བསམ་བཏང་དགོས། ད་ལྟ་ཨོན་ལའིན་དང་ཨོཕ་ལའིན་གཉིས་ཀ་ཕུལ་ས་ཡོད་པ་དེ་ལམ་ཁ་ཅིག་བཟོ་དགོས་ཀྱི་རེད་མ་གཏོགས་ཅིག་དེ་གནས་དགོས་ཀྱི་རེད། ད་ཨོན་ལའིན་ཕུལ་མཁན་དེ་གས་དེ། དཔེར་ན་ཤི་ཀ་གོ་ཡིན་པ་ནི་ཤི་ཀ་གོ་ནས་ཆུ་ཚོད་3་4་5་དེ་བ་ས་ཆ་ནས་བསྡད་ཡོད་མཁན་དེ་འདྲ་ཡིན་པ་ཡིན་ན། ད་ཚུར་ཡོང་ཡ་ཁག་པོ་ཡོད་དུས་ཁོ་དྲ་རྒྱའི་བརྒྱུད་ནས་ཕུལ་བ་ཡིན་ན་ཕན་ཐོགས་འདྲ་བོ་ཞིག་ཡོད་རེད་པ། ཡིན་ནའི་ངས་དྲ་རྒྱའི་བརྒྱུད་ནས་ཕུལ་མཁན་དེ་ཉུང་ཉུང་མ་གཏོགས་མེད་དགོས་ཡ་གི་རྒྱུ་མཚན་དེ། དཔེར་ན་ནིའུ་ཡོག་དང་ཊོ་རོན་ཊོ་ལ་ང་ཚོ་ལག་བསྟར་བྱས་པ་རེད། ཊོ་རོན་ཊོ་ལ་སྐད་ཆ་དྲིས་པའི་སྐབས་ལ་ཁོང་ཚོས་ག་རེ་ལབ་འདུག་ཟེར་ན། ང་ཚོ་ལོ་གཅིག་ནང་ལོགས་ལ་དུས་ཆེན་བཞི་ལྔ་ཅིག་ནི་ཚོགས་ཀྱི་ཡོད་རེད། ཨ་ནི་དེ་དུས་ཙམ་པ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་སླེབས་ནི་སླེབས་ཀྱི་ཡོད་རེད། ཨ་ནི་སླེབས་ཀྱི་ཡོད་དུས་ཙམ་པ་འདིའི་ཞོར་ལ་ཕུལ་བཞག་གི་ཡོད། ག་ཟེར་ན་ཡང་ཨོན་ལའིན་སྤྲད་དགོས་ཀྱི་ཡོད་ཙམ་པ་ཁྱེད་རང་འདྲ་འདྲ་བོ་བྱས་ན་ཌོ་ལར་ག་རེ་99་གཅིག་གི་ཆེད་དུ་ཌོ་ལར་5་རེ་གཅིག་བེང་གི་ལེན་གྱི་རེད་པ། ད་དེ་ནང་བཞིན་དེ་ཨ་རི་འདྲ་བོ་ཕྱིན་པ་ཡིན་ན་ད་ངས་ཏག་ཏག་ད་ལྟ་ཤེས་མ་སོང་སྟེ། ཕལ་ཆེར་ཌོ་ལར་2་དང་པེ་ཤ་75ཞིག་འགྲོ་གི་འདུག་ཟེར་དེ་ལབ་ཀྱི་འདུག་ཨ། པེ་མེན་ཊི་རེ་རེ་རེ་ལ། ར། དེ་ཡིན་དུས་དེ་ཚོའི་གི་གནས་སྟངས་མང་པོ་ཡོད་རེད། དེ་ཡིན་དུས་ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས་ནས་ང་ཚོ་དེ་གཉིས་ཀ་ཨོཕ་ལའིན་དང་ཨོན་ལའིན་གཉིས་ཀ་ཕུལ་ཡ་ཡོད་པ་དེ་མུ་མཐུད་གནས་དགོས་ཀྱི་རེད། ད་མ་འོངས་པ་ཚང་མ་ལོ་ཡར་རྒྱས་ཚད་ཞེ་པོ་ཕྱིན་བྱས་ཚང་མ་ལོ་ཨོན་ལའིན་ཆགས་པ་ཡིན་ན་ཁོ་འགྲིག་གི་ཡོད་རེད་བ། ཁོ་རང་ཁོ་རང་གནས་སྟངས་གཅིག་རེད། ཨ་ནི་འདི་གི་ཡང་ཁེ་ཕན་ག་རེ་ཡོད་རེད་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་དང་བླངས་སྤྱོད་མཁན་བསྡུ་མཁན་གྱི་ལས་ཀ་དེ་ཉུང་རུ་འགྲོ་གི་རེད། དེ་ཚོ་ཁེ་ཕན་ཡོང་གི་རེད་ཟེར་ནས། དེ་བཞིན་ད་ཨ་རུ་ན་ཅལ་ནང་ལོགས་ལ་གཞིས་ཆགས་གཞན་པ་དང་བསྡུར་བ་ཡིན་ན་གནས་སྟངས་སྐྱོ་བ་ཡོད་པ་དེ་ངས་ཞུ་གི་ཡོད། ད་གང་ཚོ་ས་གནས་ལ་འགྲོ་དུས་ཙམ་པ་གཅིག་ནས་བོད་མིའི་སྒྲིག་འཛུགས་དང་མི་མང་བར་ལ་འབྲེལ་བ་དམ་ཟབ་བཏང་དགོས་ཀྱི་ཡོད་རེད། དེ་ཡག་པོ་ཞེ་དྲག་འདུག་མི་མང་དཔེ་དགའ་པོ་བྱེད་ཀྱི་འདུག་ང་ཚོ་མར་ཕྱིན་དུས་ཙམ་པ་ལ་ང་ཚོ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་མར་སྙོབ་བྱེད་འདུག་བྱེད་དུས་ཙམ་པ་ལ་དེ་གཅིག་དོན་དག་འགྲུབ་ཀྱི་འདུག་གཉིས་པ་དེ་མི་མང་གི་དགོས་མཁོ་ཚང་མ་ཡར་བསྡུ་ཐུབ་པ་བྱུང་བ་རེད་ང་ཚོ། རེད་བ། ཨ་ནི། གསུམ་པ་འདི་ད་རྒྱ་གར་རྒྱལ་ཡོངས་སྐོར་ར་རྒྱག་ཡོང་དུས་ཙམ་པ་ལ་གནས་སྟངས་བསྡུར་ཡས་རག་གི་འདུག་བ། ག་བ་ལ་གནས་སྟངས་ཡག་ག་འདུག་ག་བ་ལ་སྐྱོ་བ་འདུག་ག་བ་ལ་རོགས་པ་མང་ང་བྱེད་ཀྱི་འདུག་ཕ་གིའི་བྱང་ཤར་ཁུལ་ལ་ཡ་དཔེར་ན་ཀྲུ་ཀྲིང་། ཏི་ཛུ། མེའོ། དེ་གའི་གསུམ་འདུག་ད་ཀྲུ་ཀྲིང་ལ་ནི་ང་ཚོ་སྨན་ཁང་གཅིག་དང་ལས་ཤག་ཅིག་མ་གཏོགས་ཡོད་མ་རེད། དེ་འགྲིག་བསྡད་ཀྱི་ཡོད་རེད། ཁང་པ་དེ་གསར་པ་བརྒྱབ་ཡོད་རེད། འདས་པའི་ལོ་གཉིས་གསུམ་ནང་ལོགས་ལ་བརྒྱབ་ཡོད་རེད་ཤག་དེ་འགྲིག་བསྡད་ཀྱི་འདུག་སློབ་གྲྭ་ནི་ང་ཚོ་ཡོད་མ་རེད། ཕྲུ་གུ་ཚང་མ་ཕྱི་ལོགས་བཏང་དགོས་ཀྱི་ཡོད་རེད། ཏི་ཛུ་འདྲ་བོ་ཆ་བཞག་གི་ཡིན་ན། ཏི་ཛུ་གི་ལས་ཤག་དང་ལས་བྱེད་བསྡད་ས་གི་ལས་ཁུངས་དང་ལས་ཤག་འདི་ཚོ་ཕལ་ཆེར་ལོ་20་30་ལག་པ་འཆང་མེད་པ་བཟོ་འདྲ་ཞིག་འདུག་གནས་སྟངས་སྐྱོ་བོ་ཞེ་དྲག་འདུག་དེ་ཡིན་དུས་ད་ཏི་ཛུ་གི་ས་གནས་འགོ་འཛིན་གྱི་ལས་ཁུངས་རྒྱབ་ཀྱི་ཡོད། ས་གནས་འགོ་འཛིན་གཞིས་ཆགས་ཀྱི་ལས་ཤག་ལོ་རྗེས་མ་ནང་2013་24་ནང་ལོགས་ལ་སྔོན་རྩིས་ཕུལ་བཞག་ཡོད། སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཐོན་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དེ་རྒྱབ་ཡ་རེད། ཀེམ་ལྔ་པ་ལ་སྤྱི་ཁང་རྒྱབ་དགོས་ཀྱི་འདུག་ཀེམ་ལྔ་པ་ལ་ཆུ་མཛོད་རྒྱབ་དགོས་ཀྱི་འདུག་ཀེམ་གཉིས་པ་རེ་གཅིག་ལ་ཟམ་པ་རྒྱབ་དགོས་ཀྱི་འདུག་ས་གནས་འཐུས་ཚོགས་ཀྱི་ཞལ་ལག་བསྟེན་དགོས་ཀྱི་འདུག་ད་དེ་གའི་ཚང་མ་ལོ་ང་ཚོ་བཅུག་བཞག་ཡོད། ཀྲུ་ཀྲིང་ལ་མི་མང་སོ་སོ་ད་དེ་ན་ང་ཚོ་ཡིན་ནི་མ་དགེ་གླིང་ནས་བྱས་བྱས་ད་ཕ་གི་བི་ཤིང་ལ་འགྲོ་ཐུབ་མ་སོང་། བི་ཤིང་གོམ་པ་རྒྱག་ནི་ཆུ་ཚོད་2་རེ་3་རེ་ཅིག་འགོར་གི་རེད། ཁོང་ཚོའི་མི་ནམ་རྒྱུན་བསྡད་མཁན་མི་ཆུ་ཚོད་2་3་འགོར་གི་རེད་ལབ་འདུག་འདི་ང་འགྲོ་ན་ཆུ་ཚོད་5་འགོར་འགྲོ་རོ། ཕར་ཆུ་ཚོད་5་ཚུར་ཆུ་ཚོད་5་ཉི་མ་གཅིག་བསྡད་རྫོགས་འགྲོ་གི་འདུག་ཨ་ནི་མི་ཚང་ནི་བོད་པ་མི་ཚང་དགུ་མ་གཏོགས་མི་འདུག་མི་ཚང་21ནང་ལོགས་ནས་པད་མ་བཀོད་པ་སྔས་མ་ཕར་བཞུགས་བསྡད་མཁན་དེ་གས་དེ་རྒྱ་གར་མི་སེར་ཡིན་པ་དེ་གས་དེ་མི་ཚང་13་14ཞིག་འདུག་བོད་པ་མི་ཚང་དགུ་རེ་ཞིག་མ་གཏོགས་མི་འདུག་དེ་ཙང་འདི་འདྲ་ཐུབ་མ་སོང་། དེ་མ་གཏོགས་གཅིག་ང་ཚོ་མང་ཆེ་བ་བརྒྱབ་ཡིན། ཨ་ནི་ས་གནས་རེ་རེ་ལ་མཆོད་མེ་སྤར་ས་དགོས་ཡོད་ཟེར་གྱི་འདུག་དོ་སྐས་འཛེག་གཅིག་གཅིག་གཅིག་བཟོ་རེ་བྱེད། གཉིས་གཉིས་བཟོ་རེ་བྱེད། དེ་གས་ཚང་མ་ལོ་2023་24ནང་བླུགས་བཞག་ཡོད། དེ་ཚོ་ལ་དགོས་ཡོད། ཀྲུ་ཀྲིང་ལ་དགོས་ཡོད་ཟེར་ཡ་དེ་གས་ཚང་མ་ལོ། གྲོས་ཚོགས་བཀའ་འཁྲོལ་ཐོན་པ་ཡིན་ན་དེ་གས་ཚང་མ་ལག་བསྟར་བྱས་ཡིན། ཡང་ནང་བཞིན་བྱས་ད་མེའོ། ད་སྔས་མ་ཡང་ཁྱེད་རང་ཚོ་གི་ཏི་ཛུ་མེའོ་ལབ་དུས་སྔས་མ་གི་བསམ་བློ་དེ་འཁོར་མ་བསྡད་མ་གཏོགས་དེང་སང་སྐྱིད་ཐག་ཆོད་འདུག་ད། ཡག་ཐག་ཆོད་འདུག་ག་རེ་ཟེར་ན། གུ་ཝ་ཊི་ནས་ཏི་ཛུ་བར་དུ་གནམ་གྲུ་འགྲོ་གི་འདུག་ཉི་མ་རྟག་པར་རེ་ཞིག་གནམ་གྲུ་ཐང་ཀ་ནས་ཏི་ཛུ་གནམ་གྲུ་ཐང་ཀ་ནས་གཞིས་ཆགས་དེ་ཀི་ལོ་མི་ཊར་4རེད། ཐག་ཉེ་བོ་ཆགས་བསྡད་པ་ད། སྔས་མ་ཡིན་ན་ཏི་ཛུ་ནས་མེའོ་འགྲོ་དུས་ཙམ་པ་ལ་པ་གལ་ན་དི་ད་ཅི་ཅི་ཅི་བརྒལ་བྱས་ཉི་མ་ཕྱེད་ཀ་ལྷག་ཅིག་འགོར་འགྲོ་གི་རེད། དེང་སང་ཆུ་ཚོད་2དང་ཕྱེད་ཀ་ནང་སླེབས་ཀྱི་འདུག་མེའོ་དང་ཀྲུ་ཀྲིང་ཏི་ཛུ་བར་ལ། མོ་ཊ་རང་ནང་ལོགས་ལ། ཟམ་པ་ཚང་མ་བརྒྱབ་ཚར་རེད། ཚང་མ་བྱས་བྱས་འདུག་ད་མེའོ་གཞིས་ཆགས་ཡིན་པ་ཡིན་ན་ད་ག་རང་རེད། ད་ལྟ་ལས་ཁུངས་དང་ལས་ཤག་འདི་ཚོ་འགྲིག་བསྡད་ཡོད། དེ་སྔོན་ལ་བརྒྱབ་ཤག་ད་རྒན་གསོ་ཁང་ཁང་པ་ཏི་ཛུ་ལ་རྒན་གསོ་ཁང་ཁང་པ་དེ་ལྟ་དགོས་ཀྱི་འདུག་མེའོ་ལ་རྒན་གསོ་ཁང་ཁང་པ་ལྟ་དགོས་ཀྱི་འདུག་ཁང་པ་རྒྱག་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་མེའོ་གི་སློབ་གྲྭ་གི་ལས་ཤག་དགེ་རྒན་བསྡད་ས་གི་ལས་ཤག་དེ་གའི་ཚང་མ་unlivable ལ་certificate བྱས་ཚར། certify བྱས་ཚར་ཤག་ད་དེའི་ཚབ་དེ་ཁང་པ་རྒྱག་དགོས་ཀྱི་རེད། དགེ་རྒན་ལས་ཤག་རྒྱག་དགོས་ཀྱི་ཡོད་རེད། ཏི་ཛུ་ལ་དགེ་རྒན་ལས་ཤག་རྒྱག་དགོས་ཀྱི་ཡོད། མེའོ་ལ་དགེ་རྒན་ལས་ཤག་རྒྱབ་དགོས་ཀྱི་ཡོད། ཀེམ་གྱི་གཞིས་ཆགས་ཁོ་རང་གི་སྤྱི་ཁང་གསར་པ་རྒྱབ་དགོས་ཀྱི་འདུག་མི་ཤོང་གི་མི་འདུག་གྲོང་སྡེ་ལྔ་ཚང་མ་ལོག་ལ་སྤྱི་ཁང་རྒྱབ་དགོས་ཀྱི་འདུག་རེད་བ། ཨ་ནི་ཡང་ཀེམ་གཉིས་པ་དང་ལྔ་པ་ལ་ཟམ་པ་རྒྱབ་དགོས་ཀྱི་འདུག་དེ་གས་ཚང་མ་ལོ་2023་24ནང་བླུགས་བཞག་ཡོད། དེ་ཡིན་དུས་ད་གཞིས་ཆགས་གཞན་པ་དང་བསྡུར་བ་ཡིན་ན་ཕ་གི་སྐྱོ་བ་འདུག་དེ་གས་ཚང་མ་ང་ཚོ་དེ་བྱེད། དེ་ནང་བཞིན་ལ་དྭགས་དེ་བ་ཁུལ་དེ་བ་ལས་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་པ་དེ་གས་ཚང་མ་སྐྱོ་ས་སྐྱོ་ས་དེ་གས་དེ་སྔོན་ལ་ཕར་ཤུགས་ཆེ་ཙམ་བྱས་རྗེས་ཁྱེད་རང་ཚོ་སྔོན་རྩིས་ལ་དོ་སྣང་སྤྲད་མཁན་ཡིན་པ་ཡིན་ན་2023་24དེ་ནང་ལོགས་ལ་ཡང་ཁྱེད་རང་ཚོ་གཟིགས་ཡས་ཀྱི་གོ་སྐབས་ཡོང་གི་རེད་ཞེས་ཞུ་ཡ་ཡིན། དྲི་བ་གཞན་པ་ཡོད་ན། ལགས་གསུངས་དང་། སྐུ་ངོ་ལགས་དེ་ཕེབས་པར་ཐུགས་རྗེ་གནང་ཞུ་ཡིན་དང་པོ་རེད། ད་ང་དམིགས་བསལ་གྱི་ད་དྲི་བ་འདི་བཏང་ཡས་ཀྱི་དེ་དམིགས་བསལ་བྱས་ཟིན་ན་ཡང་ང་རེ་འདུན་ཅིག་ཞུ་ཡས་ཡིན། ད་ཨ་རི་ནང་ལོགས་ལ་ང་ཚོ་ད་བོད་པ་ཕོན་ཆེན་པོ་སླེབས་བྱས་ད་ལོ་ཕལ་ཆེར་30ཟིན་འདུག་གོ་ར། ཨ་ནི་ད་གཟའ་མཇུག་འདི་འདྲ་དེ་གཟའ་སྤེན་པ་ནང་འཚོ་ཡས་ཀྱི་དགེ་རྒན་འདི་ཚོ་ཡིན་པ་ཡིན་ནའི་རེད། ཕ་མ་འདི་ཚོ་ཡིན་པ་ཡིན་ནའི་རེད། ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ན་ཁོ་ར། ད་འདི་ང་རང་ཕྲུ་གུ་བཞི་ཙམ་ཡོད་ར། ཨ་ནི། ད་དེ་ངོ་མ་ཡ་རེད། ད་ཁྱོད་ཚོ་འདི་ག་བཟོ་གི་མི་འདུག་དོན་དུ། བོད་པའི་མི་འབོར་ཆུང་རུ་འགྲོ་གི་འདུག་ངས་བྱེད་དགོས་ཡ་དེ་ཏག་ཏག་བྱས་ཡོད་ད་ཟེར། བན་དར་མི་600གིས་བྱེད་མ་ཐུབ་ཡ་དེ་ངས་མི་གཅིག་གིས་བྱས་ཡོད་ད་ཟེར་གི་རེད་ད། ལབ་ཡ་དེ་ག་རེ་ཡིན་ལབ་ན་ར། ད་ཕ་མ་མང་པོ་ཅིག་གིས་ད་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ན་ཁོ་ར། ད་དེ་བསམ་བློ་དེ་བཏང་བ་ཡིན་ན། ཨ་རི་གི་ནང་ལོགས་ད་ཕྲུ་གུ་སློབ་གྲྭ་འགྲོ་བ་ཡིན་ན་ལོ་12རྗེས་ལ་ཧའི་སི་ཀུལ་ཅིག་ཐོན་དུས་ཙམ་པ་ལ་ཁོ་ཚོ་ལ་སར་ཊི་ཕི་ཀེ་ཊི་ཅིག་རག་དུས་ཁོ་ཚོ་བེད་ཀོ་ལེཇ་མ་འགྲོ་ནའི་འགྲིག་བསྡད་མཁན་འདྲ་བོ་ཅིག་ལས་ཀ་ག་རེ་ཡིན་ནའི་ལས་ཀ་ཡག་པོ་ཅིག་རག་བསྡད་མཁན་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་འདུག་ད་ཡིན་ན་ང་རང་འདི་འདྲ་འདྲ་བོ་ཅིག་ཚོར་བ་བྱུང་སོང་ར། ད་ལོ་འདི་ག་བསྡད་པའི་སྐབས། ད་ང་ཚོ་དེ་གཟའ་མཇུག་དེ་འདྲ་དེ་སླེབས་དངོས་གནས་ཚོགས་ཁང་དེ་ལ་མི་མང་ཚང་མས་ཀྱི་དཀའ་ལས་ཞེ་པོ་ཅིག་བརྒྱབ་ར། ཨ་ནི་ཕ་མ་དང་དགེ་རྒན་དང་ཕྲུ་གུ་ཡིན་ནའི་སྙིང་རྗེ་འདི་འདྲའི་དཀའ་ལས་རྒྱག་གི་འདུག་དངོས་གནས་ཁོ་རང་ལོ་ནས་ལོར་ད་ལོ་གཅིག་མ་རེད། ལོ་གཉིས་མ་རེད། ད་རྒན་ཡང་འཕེལ་ལགས་ཀྱིས་དཀའ་ལས་རྒྱག་མ་ཤེས། ཕྲུ་གུ་ཡས་པའི་ཁོ་རང་དཀའ་ལས་ཞེ་པོ་ཅིག་རྒྱག་གི་འདུག་ད། ཕྲུ་གུ་ཚོ་ཐོན་གི་ཐོན་གི་འགྲོ་བསྡད་ཀྱི་རེད། རྒན་ཡང་འཕེལ་ལགས་ལོ་རྒས་རྒས་འགྲོ་གི་རེད་མ་གཏོགས། ངེད་ཀྱི་ད་རི་པི་ཊི་རེད་ར། སྐུ་ངོ་ལ་ད་དྲི་བ་བཏང་ཡ་དེ་འདྲ་ད་ང་རང་ས་གོ་ར་མེད། ང་རང་ལ་ཤི་ཁྱེར་གི་ཅིག་འདི་མེད་ར། ད་རི་པི་ཊི་ག་རེ་ཡིན་ལབ་ན། ད་གིན་གསུང་ཡས་བྱས་ན་ཕྲུ་གུ་ལོ་5ནས་ད་ལྟ་ཕྲུ་གུ་གཉིས་ལ་འདུག་སར་ཊི་ཕི་ཀེ་ཊི་འདྲ་བོ་ཅིག་འདུག་གནང་སོང་ཨ། འདི་ཐུགས་རྗེ་ཆེ་ར། དངོས་གནས་ཕ་མ་གཉིས་སྤོབས་པ་བྱེད་དགོས་ཡས་ཀྱི་ལས་འགུལ་ཅིག་རེད། འདི་དངོས་གནས་ཕ་མ་ང་རང་ཚོ་བོད་གཞུང་གིས་གནང་བ་འདི་དངོས་གནས་བྱས་རྗེས་ཅིག་རེད་བསམ་གྱི་འདུག་ཡག་པོ་རེད་བྱས་ད་འདི། ད་ཡིན་པ་ཡིན་ནའི་འདི་འདྲའི་གི་སར་ཊི་ཕི་ཀེ་ཊི་འདྲ་བོ་ཅིག་ཕྲུ་གུ་དེ་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཨ་ནི་གནང་ཐུབ་པ་ཡིན་ན། ད་ང་ཚོ་དེ་ལ་ཕྲུ་གུ་བེད་ཁོ་རང་20་30་50ལྷག་ཙམ་ཅིག་ཕྲུ་གུ་སློབ་གྲྭ་ཐོན་ཚར་ཡོད་པ་ཡིན་མ། ད་ཁོ་ཚོ་ལ་བོད་གཞུང་ངོས་ནས་ལོ་འདི་འདྲའི་ཉི་མ་རྟག་པར་སླེབས་བསྡད་ཀྱི་ཁོ་ཚོ་ལ་སར་ཊི་ཕི་ཀེ་ཊི་འདྲ་ཁྱེར་དགོས་བྱུང་ཡོད་མ་རེད་བ། འདི་ལ་དུས་ང་རང་སེམས་པ་ལ་ཕྲུ་གུ་འདི་ཚོ་ལ་སར་ཊི་ཕི་ཀེ་ཊི་ཅིག་བོད་གཞུང་ངོས་ནས་ཨ་ནི་སྲིད་སྐྱོང་གི་སི་གནེ་ཅར་ཡོད་པ་ཅིག་དང་། ཨ་ནི་བྱུང་ན་ད་གོང་ས་མཆོག་གི་ཅིག་ཡོད་པ་ཅིག་ཕྲུ་གུ་ཚོ་ལ་སྤྲད་ཐུབ་པ་ཡིན་ན། འདི་ཨ་རིའི་ནང་ལོགས་ལ་ཕ་མ་དང་ཕྲུ་གུ་ཚོ་དངོས་གནས་སོ་སོ་གི་མི་ཚེ་ནང་ལོགས་ལ་ཡང་ཅིག་གི་མཉམ་དུ་ཁྲིད་ཐུབ་ཡས་ཀྱི་ཅིག་ཡག་པོ་ཅིག་ཡོང་ས་རེད་བསམ་པ་ང་རང་དེ་འདྲ་ཅིག་དྲན་གྱི་འདུག་འོ་དེ་འདྲ་ཅིག་བསམ་བློ་ཞིག་བཏང་རོགས་གནང་ཞེས་ངས་རེ་སྐུལ་ཅིག་ཕུལ་ཡིན། དེ་དྲི་བ་ཕུལ་ནས་ཐུགས་རྗེ་ཆེ། དེ་ཅི་ཞིག་ན་འདི་འདྲའི་ཡག་པོ་མེད་འགྲོ། ད་ཁྱེད་རང་ཚོ་ང་ཚོ་ཨ་མི་རི་ཀ་ཡང་མིན་ན་བྱང་ཨ་མི་རི་ཀ་ཐུན་མོང་ལ་ཡང་གཅིག་གྱུར་ཡོང་ཡག་གི་ཆེད་དུ་ན་ཊ་ཚོགས་འདུའི་སྐབས་འདྲ་བོ་ཕྱིན་པ་ཡིན། དེང་སང་ང་ཚོ་གཟའ་མཇུག་གི་འདི་ཚོགས་འདུ་ཚོགས་ཀྱི་ཡོད་རེད་པས། སློབ་གྲྭའི་གི་སྔོན་མ་ཡིན་ན། སྔོན་མ་ཡིན་ན་ང་ཚོ་ལོ་གཅིག་གཅིག་ད་དེ་ངས་ལོ་གཅིག་གཅིག་དེ་མང་དྲགས་འདུག་ཟེར་ལབ་ཡིན། ད་ལོ་གཉིས་ནང་ཐེངས་མ་གཅིག་ཟེར་ཚོགས་ཀྱི་ཡིན་ན་མ་གཏོགས། ཨ་ནི་ཚོགས་འདུ་རྐྱང་རྐྱང་ཚོགས་ལག་ལེན་བསྟར་ཡ་མེད་མཁན་ཞིག་གང་བྱས་བསྡད་པ་ཡིན་ན་ཆོས་སུ་ཁྱད་མི་འདུག་འདི་འདྲའི་ཅིག་ནང་ཐག་གཅོད་བྱེད་ཐུབ་པ་འདྲ་བོ་བྱེད་པ་ཡིན་ན། ཨ་ནི་འདི་དབུས་ལ་ཡ་བཏང་ཤེས་རིག་ལས་ཁུངས། ཨ་ནི་ཤེས་རིག་ལས་ཁུངས་ལ་ཚང་མ་ལོག་ལ་སྤྱི་སྙོམས་འདྲ་བོ་བྱས་པ་ཡིན་ན། ཡང་མིན་ན་ད་ལྟ་ངའི་བསམ་ཚུལ་འདི་འཁྱེར་བྱས་ངས་ཤེས་རིག་ལས་ཁུངས་མཉམ་དུ་གོ་བསྡུར་ཞུ་གི་ཡིན། འདི་ལག་ཁྱེར་འདི་ཚོ་ས་ཡིག་རྒྱག་མཁན་དེ་ཁོ་འགན་ཡོད་མཁན་དེ་གིས་རྒྱག་ན་ཡག་གི་རེད་བ། དེ་ཤེས་རིག་བཀའ་བློན་ཡིན་ན་དེས་བརྒྱབ་ན་ཡག་གི་རེད་མ་གཏོགས་ཅིག་གིས། ད་རྒྱལ་བ་རིན་པོ་ཆེ་ད་དུང་དགུང་ལོ་ཡར་བགྲེས་བྱས་ཐུགས་སུན་པོ་བཟོ་གི་མེད་ལབ་གི་ལབ་གི་ལབ་གི་ད་དུང་གི་སྐུ་མདུན་གྱི་མཚན་རྟགས་འདྲ་བོ་དེ་རེ་ཞུ་བསྡད་ཀྱི་ཡིན་ན། དེ་ང་ཚོ་ཁ་ནས་བཤད་ཡ་དང་ལས་ཀ་བྱས་ཡ་གཉིས་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་ད་ཤེས་རིག་བཀའ་བློན་དང་སྲིད་སྐྱོང་རྒྱག་དགོས་རེད་ཟེར་ནས་ཁྱད་པར་ད་གང་ཡང་མི་འདུག་དེ་ཡིན་ནའི་ཁོ་སྲིད་སྐྱོང་ཚང་མ་ལོག་ལ་ས་ཡིག་རྒྱག་དགོས་ཡ་ཁྱབ་པ་གང་ཡང་མ་རེད། དེ་ས་ཡིག་རྒྱག་པ་ཙམ་ཅིག་གིས་ ག་རེ་ཟེར་དགོས་རེད། ད་ཁྱེད་རང་ཚོ་གི་ལྟ་སྟངས་ཀྱི་ཐོག་ནས་རིན་ཐང་ཅིག་ཡོང་གི་ཡོད་ན་མ་གཏོགས་ཅིག་གི་ཤེས་རིག་ལས་ཁུངས་ནས་ཤེས་རིག་བཀའ་བློན་གྱི་ས་ཡིག་བརྒྱབ་ནས་རེད། དྲུང་ཆེ་གི་ས་ཡིག་བརྒྱབ་པ་ཡིན་ན་ཁོ་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་ཡོད་རེད། དེ་བྱས་དེ་ང་ཚོ་ཏན་ཏན་གླེང་ཆོག་གི་རེད། ཡིན་ནའི་བྱུང་མ་རེད་བྱས་ན་བྱང་ཨ་མི་རི་ཀ་ཚང་མ་ལ་གཅིག་མཚུངས་ཡོང་ཡག་གི་ཆེད་དུ་ཁྱེད་རང་ཚོ་གྲོས་ཆོད་བཞག་བྱས་ཤེས་རིག་ལས་ཁུངས་ཕར་བཏང་བ་ཡིན་ན་ཨ་ནི་ཕ་ནས་ལག་ལེན་བསྟར་ཡ་ལ་ཁྱད་པར་ཅིག་ཡོང་གི་རེད་བསམ་གི་འདུག་ད་ལྟ་དེ་ཚེ་རིང་ལགས་དེ་ཡོད་པའི་སྐབས་ལ་ཡ་ཁོ་རང་བསམ་ཚུལ་ཅིག་ཡོད་རེད། དེ་ཡིན་དུས་ངས་འདི་སྐོར་དེ་གསལ་བཤད་ཞུས་ན་བསམ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དེ། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དེ་ལ་ཁོ་རང་དགོངས་ཚུལ་ཅིག་གསུངས་ཡོད་རེད། བྱུང་ན་སྒོ་རྒྱག་མ་དགོས་བྱུང་ན་ཡག་པོ་འདུག་དེ་ཚོ་གོ་སྐབས་ཡག་པོ་རེད་ཟེར་ཡ་དེ་ཚོ་རེད། དེ་ང་ཚོ་ཁས་ལེན་གྱི་ཡོད་རེད། དཔེར་ན་རི་ཛརབ་བེང་ལ་དེབ་སྐྱེལ་བྱས་བཞག་པ་དང་NBFC་གི་དེབ་སྐྱེལ་བྱས་བཞག་པ་དང་དེ་ཚོ་ཚང་མ་ལ་ཡོད་རེད། ད་ཡིན་ནའི་གྲོས་ཚོགས་ཀྱི་བརྒྱུད་རིམ་འདི་ཆ་ཚང་ཅིག་ཡག་པོ་བྱས་ནས་གཟིགས་ཡོད་ན། རེད་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་ལ་ཡ་ང་ཚོ་ད་རབ་དང་རིམ་པ་གོ་བསྡུར་གྲོས་ཚོགས་ཐེངས་གཉིས་ནང་ལོགས་ལ་ང་ཚོ་གོ་བསྡུར་བྱས་ཚར་བ་རེད། གོ་བསྡུར་བྱས་ནས་ད་ལྟ་མཐའ་མ་བབས་ས་དེ་ག་རེ་བབས་ཀྱི་ཡོད་རེད་ཟེར་ན་མུ་མཐུད་ཡས་རེད། སྒོ་རྒྱག་ཡས་མ་རེད། ར། མུ་མཐུད་ཡས་རེད། ཡིན་ནའི་འཛིན་སྐྱོང་བྱེད་སྟངས་འདི་ང་ཚོའི་བཀའ་ཤག་གིས་ཞུ་བསྡད་ཡ་དེ་རེད། ད་ལྟ་བར་དུ་འཛིན་སྐྱོང་བྱེད་བསྡད་ཡ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཡིན་པའི་བཟོ་འདྲ་མེད་པའི་བཟོ་འདྲ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཆ་ཚང་འགན་འཁྱེར་དགོས་ཡོད་པའི་བཟོ་འདྲ། ཚོང་ལས་ཡིན་པའི་བཟོ་འདྲ་ཅིག་འདི་ཚོ་ཚོང་ལས་ཟེར་མཁན་དེ་ཚོང་ལས་རང་གི་ངོ་བོ་ཐོག་ནས་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་སྤྱི་ཚོགས་བདེ་དོན་གྱི་སྒྲིག་འཛུགས་གཞན་པ་དང་ལྟ་ན་འགྲིག་གི་མ་རེད། དེ་ཡིན་ཙང་ད་ད་རིང་ཕྱི་ཟླ་3་པའི་གྲོས་ཚོགས་དེ་ནང་ལོགས་ལ་གསལ་པོ་ཆགས་ཡོང་གི་རེད། དེའི་སྐབས་དེ་ལ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་གཅིག་བཙུགས་བཞག་ཡོད་རེད། ཚོགས་ཆུང་འདི་གི་རྒྱབ་གཉེར་གྱི་ཐོག་ནས་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་དགོས་ཀྱི་འདུག་དེའི་འགྲོ་ལུགས་འགྲོ་སྟངས་ག་འདྲ་དགོས། ཚོགས་མི་ནང་ལ་གཅིག་ད་ལྟ་དཔལ་འབྱོར་དྲུང་ཆེ་ཡོད་རེད། འཛིན་སྐྱོང་ངོས་ནས། དེ་ཡིན་ཙང་དེ་གནས་རང་གི་ངོ་བོ་ཐོག་ནས་ད་སྒྲོམ་གཞི་ག་འདྲས་བྱེད་དགོས་ཀྱི་འདུག་མ་འོངས་པ་འགྲོ་སྟངས་ག་འདྲས་བྱེད་དགོས་ཀྱི་འདུག་ད་རིང་ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཀྱི་རེད། སླེབས་ནས་ཨ་ནི་ག་རེ་བྱེད་དགོས་འདུག་ལྟ་ཡ་རེད། ད་ཡང་མ་རྩ་བཅུག་མཁན་ཚོ་གི་ངོས་ནས་ང་ཚོ་མར་འཐེན་གྱི་ཡིན་ཟེར་ལབ་པ་ཡིན་ན་དེ་ང་ཚོ་ལ་དབང་ཚད་ཡོད་མ་རེད་པ། བོད་མིའི་སྒྲིག་འཛུགས་ཀྱི་150་ཡོད་རེད། དེ་150་མུ་མཐུད་ནས་བཞག་ཡ་གི་བསམ་བློ་མ་གཏོགས་གང་ཡང་མེད། ཡིན་ནའི་ད་དེ་བཙུགས་དགོས་ཀྱི་འདུག་གསུང་མཁན་ཚོ་གི་ཡིད་ཆེས་རྙེད་ཀྱི་ཡོད་པ་ནི་དེ་ནང་ལོགས་ལ་མ་རྩ་བླུགས་ན་ཡག་པོ་ཡོད་རེད་པ། སུ་འདྲ་ཡིན་པ་ཡིན་ནའི་བླུགས་པ་ཡིན་ན་ཁོ་གནས་ཐུབ་ཡ་ཡོད་རེད། ད་ཁ་སང་ནས་སྐད་ཆ་མང་པོ་ཞེ་པོ་ཅིག་བྱུང་ཚར་དུས་ཙམ་པ་ལ། ཟླ་ཉིན་ཕྱི་ཟླ་3་པ་གྲོས་ཆོད་བཞག་ཚར་བའི་རྗེས་ལ་ཡང་ང་ཚོ་མ་ཤེར་བདག་པོ་མཉམ་དུ་ཚོགས་འདུ་ཚོགས་དགོས་ཀྱི་ཡོད་རེད། ཁོ་ཁྲིམས་འགྲོ་སྟངས་རེད། ཀམ་པ་ནི་གི་འགྲོ་སྟངས་རེད། ཤེར་ཧོལ་ཌར་སི་གི་ཚོགས་འདུ་ཚོགས་དགོས་ཀྱི་ཡོད་རེད། དེ་ཚོགས་པའི་སྐབས་དེ་ལ་ད་གནས་སྟངས་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ད་སོ་སོའི་དངུལ་དེ་ཚུར་རག་ས་མ་རེད་བསམ་བྱས། ད་ངས་དེ་འཐེན་ན་འགྲིག་གི་རེད་པས། ངས་དེ་འཐེན་ན་འགྲིག་གི་རེད་པས་ཟེར་ནས་དེ་འདྲའི་གསུང་མཁན་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་མ་ཤེར་བདག་པོ་ཁོ་རང་ཚོ་གིས་མར་འཐེན་གྱི་ཡིན་པ་ཡིན་ན་ནི་ང་ཚོས་བཀག་ཐུབ་ཡ་ཡོད་མ་རེད། དེ་མ་གཏོགས་གཅིག་གིས་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་མུ་མཐུད་ནས་འགྲོ་ཡ་རང་གི་བསམ་བློ་སྒྲིག་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་ངས་གསལ་བཤད་ཞུས་ན་བསམ་སོང་། དེ་མ་གཏོགས་ད་ལྟ་ང་ཚོ་སྒོ་རྒྱག་ཡ་གི་བསམ་བློ་བོད་མིའི་སྒྲིག་འཛུགས་ངོས་ནས་སྒོ་རྒྱག་ཡ་བསམ་བློ་བཏང་གི་མེད། གྲོས་ཚོགས་ཀྱི་བརྒྱུད་རིམ་འདི་གའི་དེ་དང་ཐག་གཅོད་ཚོ་ག་རེ་ཕྱིན་པ་དེ་ཚོ་ཁོང་ཁྱང་སྤྱི་ཚོགས་ནང་མང་པོ་བཞུགས་ཡོད་རེད། མཁྱེན་གྱི་ཡོད་རེད། དེའི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ད་ལྟ་ཕྱི་ཟླ་3་པའི་ནང་ལོགས་ལ་གཏན་འཁེལ་ཡོང་གི་རེད། དེ་ཁོ་ང་ཚོའི་ངོས་ནས་མུ་མཐུད་འགྲོ་ཡ་རང་རེད། ད་མ་ཤེར་བདག་པོ་ཚོ་ག་རེ་གནང་གི་ཡོད་མེད་དེ་ཁོ་རང་ཚོས་གཟིགས་ཡ་རེད། འོ་འདུག་སེ། ད་གཞན་པ་ཡོད་པས་དྲི་བ། ངའི་མིང་སྐལ་བཟང་ཡིན། ད་ནི་ཤི་ཀ་གོ་ཕལ་ཆེར་ད་མི་ཆིག་སྟོང་ཁོངས་ནས་ངས་དྲན་གྱི་ཡིན། ད་ཕལ་ཆེར་ལོ་30་བྱུང་འདུག་ཨ་ནི་ཚོགས་གཙོ་ཕལ་ཆེར་ཐེངས་གསུམ་ཟིན། ཨ་ནི་ང་ཕྲུ་གུ་གཉིས་ཡོད། ཨ་ནི་ཕྲུ་གུ་ལ་ཕྲུ་གུ་བས་སྐྱེས། ད་ཕྲུ་གུ་མེད་རྒྱུ་ཚོ་ཡང་མ་ལང་ཡང་ཉེན་ཁ་ཡོད། ད་ཡང་དེ་ངོ་མ་ཡོད་མ་རེད་བ། ད་སྤོ་སྤོ་ཆགས་སོང་། ད་སོ་ད་འདི་ཞུ་ཡིན། དེ་ང་ཚོ་འདི་ཤི་ཀ་གོ་ལས་འདི་ད་རྒྱ་མི་གཞུང་ཚབ་ནས་ག་ཚོད་ཡིན་ནས་ད་ལོ་ཐག་རིང་ཞིག་ད་ཕལ་ཆེར་ལོ་30་ལྷག་ཁྱབ་བསྡད་ད། ཨ་ནི་ད་ཕལ་ཆེར་ལོ་ལྔ་དྲུག་བྱས་ནས་ད་ཧོང་ཀོང་། ཐའེ་ཝན། ཤིན་ཅང་། ཁོ་ཚོ་བརྒྱུད་བྱས་ད་ང་ཚོ་གཅིག་ཚོགས་པ་འདྲ་བོ་ཅིག་ཡོད་ད། ཨ་ནི་ངོ་རྒོལ་རྒྱབ་པའི་ཡང་སེ་ཡང་སེ་ང་ཚོ་ཕ་གིའི་རྒྱ་མི་གཞུང་ཚབ་ལ་ངོ་རྒོལ་རྒྱབ་ཀྱི་ཡོད། ཨ་ནི་ཁ་སང་སྤྱི་ཟླ་11་ནང་ལ་གནས་ཚུལ་གསར་བ་ཅིག་ག་རེ་བྱུང་སོང་ཟེར་ན། ཨ་ནི་ང་ཚོ་ཕར་ཚུར་ངོ་རྒོལ་རྒྱབ་ཡས་ཀྱི་གྲ་སྒྲིག་བྱེད་དུས་ཙམ་པ། ད་ལྟ་ཧོང་ཀོང་དེ་ནས་བྱོས། ད་མང་ཆེ་མོ་རང་གིས་གྲ་སྒྲིག་བྱེད་ཀྱི་ཟེར་ནས་ང་ཚོ་ལན་བཏང་ཡིན། ཨོ་ད་རེས་རྒྱ་མི་སློབ་ཕྲུག་མང་པོ་ཡོང་གི་ཡིན་ལབ་ཀྱི་འདུག་རྒྱ་མི་གཞུང་ཚབ་ལ་ངོ་རྒོལ་རྒྱབ་པ། ཨ་ནི་བོད་པ་གང་མང་མང་ཤོག་ཨ། ཧོང་། དོན་དེ་ང་ཚོ་འགྲོ་ཡོད། འགྲོ་དུས་ཨ་ནི་དངོས་གནས་རེད་ཤག་ངོ་རྒོལ་རྒྱག་མཁན་ཧོང་ཀོང་ཐའེ་ཝན་ཤིན་ཅང་ལས་བོད་པ་ལས་མང་ང་རྒྱ་མི་རིགས་ཁོ་རང་ཚོ་སླེབས་རེད་ཤག་མང་ཆེ་སློབ་ཕྲུག་ཁོ་རང་ཚོ་རེད། ཨ་ནི་ང་ཚོ་ད་ལོ་30་རིང་ལ་དེ་ངོ་རྒོལ་རྒྱབ་བསྡད་རེད། ད་རྒྱ་མི་གིས་ང་ཚོ་ལ་རྒྱབ་སྐྱོར་བྱས་ད་ཕར་གཡུག་ཞོག་སྔོན་མ་2008་ལ་ཨོ་ལིམ་པིག་སྐབས་ལ་ངོ་རྒོལ་རྒྱབ་དུས་ང་ཚོ་ལ་ཚུར་ངོ་རྒོལ་རྒྱག་ག་རྒྱ་མི་མི་དེ་བས་མང་ང་སླེབས་རེད། དེ་ལྟར་ད་ལྟ་འདི་སླེབས་དུས་ཙམ་པ་ང་ཧང་སངས་སོང་། ཨ་ནི་རྒྱ་མི་བུ་མོ་གཉིས་འདུག་ད་སྐད་ཆ་བཤད། ཨ་ནི་ཁྱེད་རང་གཉིས་ག་ནས་ཡིན་ཟེར། ཨ་ནི་ང་རྒྱ་མི་ཡིན། ཨ་ནི་དེར་སློབ་སྦྱོང་བྱེད་ག་སླེབས་ཡོད་ཟེར། ཨ་ནི་ལོ་གཅིག་མ་གཏོགས་འགྲོ་མ་སོང་ལབ་སོང་། ཨ་ནི་ངས་བོད་པའི་སྐོར་དེ་རྒྱས་བཤད་མེད། ཁོ་རང་གིས་ཚུར་ལབ་ཡོང་གི་ཡིན་བྱས། ཨ་ནི་ང་ཚོ་རྒྱ་མི་གིས་བོད་པ་ལ་སྡུག་པོ་བཏང་པ་དེ་ངས་ཧ་གོ་གི་ཡོད་ཟེར། ཕར་འགྲེལ་བཤད་མ་རྒྱག་སྔོན། ངའི་ཨ་མ་ནང་པ་ཡིན་ཟེར། ཨ་ནི་ང་དེ་ཅོང་ཅིན་ཟེར་ས་ས་གནས་དེ་ནས་སླེབས་ཡིན། ད་ལོ་གཅིག་མ་གཏོགས་འགྲོ་མ་སོང་། ད་དོན་དག་སྙིང་པོ་དེ་འདི། ད་རྒྱ་མི་སློབ་ཕྲུག་སྟོབས་ནག་འདི་རྒྱ་མི་གཞུང་ཚབ་ལ་ད་ཅིག་སླེབས་སོང་། ངོ་རྒོལ་རྒྱབ་ག་ད་འདི་ཟེར་དུས་ཙམ་པ་ཁོ་ཚོ་གིས་ད་རྒྱ་ནག་གཞུང་དེ་ལ་ཕལ་ཆེར་ད་ཡིད་ཆེས་ལ་མ་སོང་ནས་བརླག་པ་འདྲ་བོ་ཞིག་རེད་ཤག་ད་འདི་ག་དུས་དེ་ལ་ཕལ་ཆེར་འཛམ་བུ་གླིང་ག་ས་ག་ལ་ངོ་རྒོལ་རྒྱབ་ཡོད་ས་རེད། རྒྱ་མི་སློབ་ཕྲུག་ནས་གཙོས་པའི། བྱས་ཙང་འོ་དེ་གི་ང་ཚོ་འདི་ད་འབྲེལ་བ་བྱེད་སྟངས་འདི་ག་འདྲས་བྱུང་། ད་ལྟ་འདི་ངས་ཁོ་རང་གཉིས་ལ་ངས་ང་རང་ཁ་པར་ནམ་བར་ཅིག་སྤྲད། ཨ་ནི་བོད་པའི་སྤྱི་ཚོགས་འདི་ཚོགས་པ་འདི་ཡོད་རེད། ཡོང་གི་རེད་ལ་ཤོག་ང་ཚོ་ལོ་གསར་བཏང་གི་རེད། དེ་འདྲས་བྱེད་ཀྱི་རེད་བསམ། ད་འདི་བྱས་ཏེ་ད་འབྲེལ་བ་གང་ཟབ་ཟབ་ཅིག་བྱས་ཏེ། བྱས་ཙང་ཀུན་སློང་གི་ད་ང་ཚོ་ལ་སློབ་སྟོན་འདྲ་བོ་ཅིག་གནས་ཚུལ་འདི་འགྱུར་བ་ཆེན་པོ་རེད་མ་རེད། ཡིན་སོང་ན་འདི་ངོ་རྒོལ་རྒྱབ་དུས་ཙམ་པ་ད་ལས་འགུལ་འདི་ཤུགས་ཆེ་ཙམ་བྱས་ན་ཡག་ས་རེད། ཡང་ཅིག་ག་ལ་བ་ད་གྲ་སྒྲིག་བྱེད་སྟངས་འདི་སྐོར་ལ་འདི་སློབ་སྟོན་འདི་གནང་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ། ད་ལྟ་ད་ང་ཚོ་མི་རིགས་གཞན་པ་དེ་རེད། བོད་ཀྱི་ཁྱབ་ཁོངས་ཀྱི་མི་རིགས་གཞན་པ་དེ་ད་ཡུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ད་ནང་བཞིན་གྱི་རྒྱ་རིགས་ཡིན་ནའི་རེད། ཨ་ནི་དེ་གའི་དེ་མཉམ་དུ་ལས་ཀ་བྱེད་སྟངས་དང་དེ་ཚོའི་སྐོར་དེ་རྩ་བའི་ཆ་ནས་ང་ཚོ་གནད་དོན་ཚང་མ་ལོག་གི་བྱུང་རབས་མི་འདྲ་མི་འདྲ་ཡོད་རེད། བྱུང་རབས་མི་འདྲ་མི་འདྲ་རེད། འཐབ་རྩོད་བྱེད་མཁན་སོ་སོ་སོའི་གི་ཐབས་ཇུས་སྟོན་སྟངས་མི་འདྲ་མི་འདྲ་རེད། དགོས་འདུན་སྟོན་སྟངས་མི་འདྲ་མི་འདྲ་རེད། དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་ལོག་གི་གནད་དོན་གཅིག་ཆགས་ཡ་ཟེར་ཡ་དེ་ཁག་པོ་རེད། ཉིན་རེ་ཉིན་རེ་མཉམ་དུ་ལས་ཀ་བྱེད་ཡ་ཟེར་ཡ་དེ་ཁག་པོ་རེད། ད་ཡིན་ནའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ཏེ་ས་གནས་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་མི་རིགས་འདི་གའི་དེ་མཉམ་དུ་འདུས་པའི་ཐོག་ནས་ཨ་ནི་རྣམ་འགྱུར་མཉམ་དུ་བསྟན་ཡ་རེད་བ། འདི་གལ་ཆེན་པོ་རེད། དེ་ཡིན་ཙམ་པ་ད་ལྟ་དཔེར་ན་ཁྱེད་རང་གསུང་ཡ་དེ་གི་རྒྱ་རིགས་ཚོས་ཡིན་ནའི་ད་རྒྱ་ནག་གཞུང་ཚབ་མདུན་ལ་ངོ་རྒོལ་བྱེད་ག་ཡོང་གི་འདུག་གསུང་ཡ་དེ་སྔོན་མ་ཡོང་གི་ཡོད་མ་རེད། དེ་ཡིན་ཙམ་པ་འགྱུར་བ་ད་ཆེན་པོ་ཏན་ཏན་རེད། ད་ཡིན་ནའི་དེ་ཚོ་གྲངས་ཀ་དེ་ཡིན་པ་ཡིན་ནའི་ང་ཚོ་གཟབ་གཟབ་བྱེད་དགོས། ཁ་སང་འདི་རྒྱ་རིགས་རིགས་དེ་ག་དེ་ཡང་མི་འདྲ་ཅིག་ཡོང་གི་ཡོད་རེད། སྔོན་མ་89་ལ་ཡ་ཏི་ཨན་མེན་སི་ཀོ་ཝེར་གནམ་བདེ་སྒོ་མོ་ཆེ་ལ་ཡ་ངོ་རྒོལ་བྱེད་མཁན་ཚོ་ཡང་བསམ་བློ་བཏང་སྟངས་ཁོ་རང་ཁ་ཁ་རེད། རེད་བ། དེ་ཡིན་ཚུལ་དེ་ཏོག་ཙམ་ཁྱད་པར་ཡོད་རེད། ཡིན་ནའི་ཁྱད་པར་ཡོད་རེད་དེ། ད་སོ་སོ་རང་དབང་མེད་པ་དེ་ཤེས་ཀྱི་ཡོད་ནི་མཉམ་དུ་ཅིག་ཡོང་གི་ཡོད་པ་ཡིན་ན་དེ་ང་ཚོ་མཉམ་དུ་ལས་ཀ་བྱེད་ཡ་ལ་སྐྱོན་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་ཡིན་ནའི་ད་ཁྱེད་རང་གི་ད་ལྟ་ལོ་གསར་ཡོད་རེད། དེ་འདྲས་ཞུ་གི་ཡོད་སོང་། གཞུག་མ་རྒྱ་མི་ཚང་མ་དེར་སླེབས་སོང་ན་འདི་ན་ཤོང་གི་མ་རེད་ད། ཁོ་ཚོ་སྐུ་ཚབ་དེ་དེ་འདྲས་ཞུ་ན་མ་གཏོགས་འགན་འཁྱེར་མཁན་ཚོ་ཁྱེད་རང་ཚོ་དེར་ཕེབས་ཀྱི་ཡིན་ན་ང་ཚོ་ལོ་གསར་སོག་པོ་ཡིན་ན་རེད། ཡུ་གུར་ཡིན་ན་དེ་ད་མི་མང་ཚང་མ་ཁག་པོ་འབྲེལ་བ་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱེད་རང་གསུངས་པ་ནང་བཞིན་བྱས་ནས་དེ་ང་ཚོ་འབྲེལ་བ་བཟོས། ད་ད་ལོ་ཟེར་བ་རེད། ད་2023 24་གི་དེའི་ནང་ལོགས་ལ་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་དེ་འདྲ་ཞིག་གོ་སྒྲིག་ཞུ་གི་རེད། ག་བ་ག་ས་ནས་གོ་སྒྲིག་མཉམ་དུ་གོ་སྒྲིག་ཞུས་བྱས་འདིའི་རྗེས་ལ་ཨ་ནི་ང་ཚོ་བབས་ས་འདྲ་བོ་ཅིག་ག་འདྲས་བབས་ཐུབ་ས་རེད། དེ་གའི་ཚང་མ་དེ་ཚོགས་འདུ་དེའི་རྗེས་ལ་གསལ་པོ་ཆགས་ཡོང་གི་རེད། དེ་ཨ་ནི་ང་ཚོ་བོད་རིགས་ཚོགས་པ་གཞན་པ་ཚང་མ་ལོག་ལ་ཡང་ལམ་སྟོན་ཅིག་རང་བཞིན་ཆགས་ཡོང་གི་རེད། དེ་གོ་བསྡུར་བྱས་བྱས་ག་ཟེར་ན། ཁོ་ཚོའི་ཚབ་བྱས་ན་ང་ཚོས་ཐག་གཅོད་ཐུབ་མ་རེད། ཡིན་ན་ང་ཚོ་ངོས་ནས་ང་ཚོས་ཐག་གཅོད་ཐུབ་ཀྱི་རེད་བ། ཡིན་ན་ཁོ་ཚོ་མཉམ་དུ་མཉམ་རུབ་ལས་ཀ་བྱེད་སྟངས་དེ་ཁོ་ཚོ་གོ་བསྡུར་བྱས་ནས་ཨ་ནི་ང་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཆགས་ཀྱི་ཡོད་དེ། ཚོགས་འདུ་འདི་ཚོགས་ཚར་བའི་རྗེས་ཀྱི་ཨ་ནི་གྲོས་ཆོད་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ལ་གཟིགས་བྱས་ཨ་ནི་མ་འོངས་པ་ང་ཚོ་ག་འདྲ་བྱེད་དགོས། ད་ལྟ་གནང་བསྡད་ཡ་ཚོ་གི་འགྲིག་ཐག་ཆོད་རེད། དེ་ཤུགས་ཆེར་བཏང་ཐུབ་ན་ཡག་པོ་རེད་ཞེས་ཞུ་ཡ་ཡིན། ཚེ་རིང་ལགས་ཀྱིས་གསུངས་རོགས། ཧ་ལོ། ཁོ་ངས་ད་ལྟ་དཔལ་འབྱོར་ཞབས་ཞུ་ཁང་སྒོ་མ་རྒྱག་རོགས་ཟེར་རྩ་ནས་ཞུས་མེད། དཔལ་འབྱོར་ཞབས་ཞུ་ཁང་དེ་སྲིད་སྐྱོང་གཅིག་ཁྱོ་ག་ལ་མ་བལྟས་སྲིད་བྱུས་ཟིན་པ་དེ་སྲིད་སྐྱོང་རྗེས་མ་དེ་ཨ་མ་མ་ཡ་ལྟ་བུའི་སྲིད་བྱུས་ཟིན་པའི་དཔེ་དེ་ཅིག་གནང་སོང་། ཨ་ནི་གྲོས་ཚོགས་ནས་རིམ་པ་ཐེངས་མ་གཉིས་ཐོག་ལ་བཀའ་མོལ་གནང་རྗེས་ཚོགས་ཆུང་བཟོ་ཡ་དང་རང་དབང་ཅན་གྱི་སྡེ་ཚན་བཟོ་ཡ་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་དཔལ་འབྱོར་Finance and Leasing ཟེར་སྔོན་མ་དཔལ་འབྱོར་ལས་ཁུངས་རྒྱལ་ཐག་མ་བསྒྱུར་གོང་ལ་དཔལ་འབྱོར་Finance and Leasing དཔལ་འབྱོར་ལས་ཁུངས་དངུལ་15་དགོངས་པ་ཞུ་བ་རེད། སྐྱེད་ཀ་བེང་ལས་ཉུང་བ་ཕུལ་དགོས་ཡོད་རེད། གང་ཡིན་ཁོ་རང་ཚོ་གཞུང་ལ་ཕན་ན་བཟོ་བ་ཡིན་རེད། ཡིན་ནའི་དཔལ་འབྱོར་བདག་པོ་མང་པོ་ཅིག་དཔལ་འབྱོར་ལས་ཁུངས་ལ་བཅོལ་ཡ་དེ་ཡོད་དེ་བྱས། བེང་ལ་སྐྱེད་ཀ་མཐོ་བ་ཡིན་ནའི་མི་ཕུལ་ཡ་དེ་དེ་ཡོད་རེད། དེ་དུས་ནས་ད་ང་ཚོས་དཔལ་འབྱོར་Finance and Leasing Company བཙུགས་རྗེས། བུ་ལོན་གཡར་མཁན་ཡང་དཔལ་འབྱོར་ལས་ཁུངས་བུ་ལོན་གཡར་མཁན་མེད་པ་ཙམ་མ་ཟད་གཏའ་མ་བརྡབ་ཆག་འབུམ་1་གཡར་གྱི་ཡོད་ན་འབུམ་2་ཀྱི་གཏའ་མ་ལེན་བྱས་དེ་འདྲའི་འདུག་པ། བོད་པའི་ཐ་ན་འགྲོ་སྟངས་དེའི་སྐོར་དཀའ་ངལ་གོ་ཐོས་ཡོད་མ་རེད། ད་ཡིན་ན་དཔལ་འབྱོར་དེ་ག་ཚོད་རྒྱལ་དར་ཅན་ལ་གྱུར་དུས་དཔལ་འབྱོར་Finance and Leasing དེ་དཔལ་འབྱོར་ལས་བྱེད་རྒན་པ་མང་པོ་ཞིག་གོ་བསྡུར་གནང་བྱས་ང་ཚོའི་དངུལ་དེ་དངུལ་མ་རྩ་བསྡུ་རོགས་ཟེར་འབོད་སྐུལ་ཞུ་བ་མ་རེད། བོད་པའི་མ་རྩ་བསྡུ་བ་མ་རེད། New Cycle Foundation གིས་ཌོ་ལར་མི་ལི་ཡོན་1་སྐྱེད་མེད་ལོ་མང་པོ་གཡར་བ་རེད། New Cycle Foundation གཅིག་པོ་མ་རེད། ཨ་རིའི་ནང་ད་ག་ས་ག་ལ་དེ་འདྲ་ཡོད་རེད་ཟེར་གཡར་རོགས། འབུམ་1་20་30་དེ་འདྲ་གྲྭ་ཚང་ལ་བཅོལ་རོགས་ཟེར་ནས་བཅོལ། ཆེད་སྡོད་ཤོག་ཟེར་མི་ཚང་མ་དེ་རོགས། སྐུ་ངོ་སྲིད་སྐྱོང་ཕེབས་མ་ཐག་ལ། གཡང་ལ་མཆོང་གི་མཆོང་པ་ཤེས་ཀྱིན་ཤེས་ཀྱིན་ལ་ཟེར། ཨ་ནི་ཤེལ་ཐག་དེ་ཚོ་ལ་ཉེན་ཁ་འདུག་བ་སུས། ཨ་ཤེལ་ཐག་དེ་ཚོ་ང་ཚོས་མ་རྩ་འཐེན་གྱིན་དེ་གསུང་དགོས་རེད་བ། འོ་དེ་སྔོན་མ་དཔལ་འབྱོར་གྱི་ག་ས་སྒེར་བདག་ཅན་དུ་གྱུར་བའི་དེ་དང་ཨ་ནི་ད་ལྟ་ཨ་ནི་དཔལ་འབྱོར་Finance and Leasing དེ་ག་འདྲ་དེ་རང་དབང་ཅན་གྱི་དེ་ཅིག་བཀའ་མོལ་བྱས་གྲོས་བསྡུར་དེ་ངེས་པར་དུ་གནང་རོགས་གྱིས། དེའི་འགན་འཛིན་དེ་གཞུང་ཞབས་ཡིན་ན་ཆོག་གཞུང་ཞབས་མིན་ནའི་འགྲིག་འདུག་གཞུང་ཞབས་ཡིན་ན་ཕོགས་ལ་དེ་སྒྲིག་གཞི་གི་ཕོགས་དེ་མ་སྟེར་བར་ཕོགས་དམིགས་བསལ་དེ་བེང་ལ་ཕན་པའི་གནང་རོགས་གྱིས། དེ་ལ་སྐུ་ངལ་གང་ཡོད་མ་རེད། སྔོན་མ་དཔལ་འབྱོར་ལས་ཁུངས་གཞུང་གིས་ཟིན་བསྡད་དུས་དཔལ་འབྱོར་ཚོང་འགུག་སྡེ་ཚན་སྡེ་ཚན་ཆེན་པོ་མང་པོ་ཞིག་ཡོད་རེད། དེ་ཚོ་General Manager གཞུང་ལས་བྱེད་པ་ཕོགས་བཀའ་བློན་དང་ང་ཚོ་དྲུང་ཆེ་ལས་ཕོགས་བར་བ་ཆད་ཡོད་རེད། དེ་སྐུ་ངལ་རྩ་ནས་འཕྲད་ཡས་མེད། ཡང་གནས་རིམ་གཅིག་ཕོགས་གཅིག་པོ་སྒྲིག་གཞི་རེད་ཟེར་ཏེ་དེ་གཅིག་སྤྲད་ན་སྐུ་ངལ་འཕྲད་རེད་བ། སྒེར་གྱི་དེ་ག་ཚོད་གཞུང་ཞབས་མིན་པ་ཡིན་ན་འགྲིག་བསྡད་བ། རྩ་བའི་ནི་དཔལ་འབྱོར་ཁོངས་རེད་ད་འགྲོ་གི་བར་ཏེ་ཨ་ནི་དཔལ་འབྱོར་དེ་སྡེ་ཚན་ད་ལྟ་ལས་བྱེད་ཚོ་ད་ལྟ་ཌོག་ཊར་བརྩོན་འགྲུས་དང་ཚོ་དགོངས་པ་ཞུས་ཏེ་དབང་ཆ་དེ་དེ་དེ་མི་འདུག་ཁོང་ཚོ་བློ་དབང་གི་དེ་ཞུས་རེད་བ། དེ་ཚོ་ཚང་མ་གྲོས་ཚོགས་བརྒྱུད་རིམ་གཉིས་ནང་ལ་གསལ་པོ་ག་ཚོད་ཆགས་ཡོད་རེད། ཁོ་ཚོ་ཁོ་ཚོ་དེ་གོ་སྐབས་འདུག་གོ་སྐབས། དཔལ་འབྱོར་Finance and Leasing དེ་བྱེད་དུས་ད་ལྟ་ནང་བཞིན་གྱི་རྒྱ་གར་དངུལ་ཁང་ལྟ་བུའི་ཁེ་ཕན་ཟེར་གྱི་བཙན་བྱོལ་སྒྲིག་འཛུགས་ལ་བྱས་རྒྱ་གཙོ་བོ་རྒྱལ་བ་རིན་པོ་ཆེ་ཡིན་དུས་དམིགས་བསལ་ཁེ་ཕན་ཞེ་པོ་ཅིག་སྤྲད་སྤྲད་པ། ད་བུ་ལོན་གཡར་ག་མི་གཅིག་ག་འདྲ་དེ་ལས་བྱེད་ཕྱིར་ཨ་རི་དུ་ཕྱིན་བྱས་ཟླ་བ་མང་པོ་བསྡད་ནས་མི་གསུམ་ས་བཞི་ས་མ་ཞིག་15་རང་མི་གཅིག་ཤོས་ད་དེ་རིང་བུ་ལོན་15་ཡོད་ན་ག་ས་བཤད་སྡུག་བསྔལ་ཡོད་ན། ཤོག་སུན་དུས་ད་སྡུག་བསྔལ་མི་འདུག་ཟེར་བ། དེ་ལས་མི་སྒེར་གཉིས་ལ་གཅིག་བཤད་བརྒྱ་ཉོས་ཤིང་བཅུ་ཉོས་གསུང་གི་མ་རེད། ཚོགས་པ་མང་པོ། Revolving Loan Fund གི་དེ་ཨ་རི་ནང་དེ་མང་པོ་འདུག་New Cycle Foundation དེ་དཔེ་བཞག་སྟེ། ཌོ་ལར་མི་ལི་ཡོན་1་སྐྱེད་མེད་ལོ་མང་པོ་གཡར་ཏེ་མང་པོ་བེད་སྤྱོད་བཏང་པ་དེ་ནང་བཞིན་འདུག་ད་ལྟ་ནས་གྲྭ་ཚང་ཁག་དང་ད་ཚོགས་པ་དང་བོད་ཀྱི་རྒྱལ་བ་དངུལ་ག་ཚོད་རེ་བཅོལ་ཤོག་བཅོལ་བ་ཡིན་ན་ད་ལྟ་སོ་སོ་སོ་མ་རྩ་བརྟན་པོ་ཡོད་རེད། བཅོལ་ནི་སྐྱེད་མེད་བཅོལ་ཡོད་ཟེར་རེད། ཕྱི་ཨ་རི་ལ་ནི་བེང་ནས་སྐྱེད་ཀ་ཁ་ཁ་ཡོད་མ་རེད། དེ་བཅོལ་ད་དེ་དངུལ་དེ་ནི་མི་མང་ད་ལྟ་སུ་རག་བཙོང་མཁན་ཚོ་སྐད་ག་ཚོད་རྒྱབ་སོང་ཡ་ཡོད་མ་རེད། འོ་ད་དེ་ཚོ་ག་ཚོད་རེད། ངས་གང་ལ་དཔལ་འབྱོར་སྲིད་ཇུས་སྒོ་མ་རྒྱག་རྒྱུ་ནས་ཞུས་མེད། སྒོ་མ་རྒྱག་གི་གྲོས་ཚོགས་ནང་བཀའ་མོལ་ཞུ་དུས་ཐུགས་རྗེ་ཆེ། ང་ཆབ་སྲིད་པ་ལ་ཞེ་དྲག་འབྲེལ་བ་མེད་ནང་ཁུལ་ནས། ད་ད་ལྟ་ཡིན་ན་ནི་འཕྲོད་བསྟེན་བཀའ་བློན་ཨ་ནི་སྤྱི་འཐུས་མི་གཉིས་མ་ཞིག་འབྲེལ་བ་ཁོ་རང་མེད། ཁོ་ཟེར་དུས་ད་ལྟ་འདི་ཚོ་ག་ཚོད་རེད། ངའི་ལན་འདི་ཡར་འཕྲོད་པ་བྱེད་རོགས་བྱེད། དེ་ལན་ཚང་མ་ཁོ་འཕྲོད་འཕྲོད་འདུག་ཨ། བཀའ་བློན་བཞི་ཡོད་རེད། སྐུ་ངོ་བཀའ་བློན་སྐུ་ངོ་ད་ལྟ་སྲིད་སྐྱོང་མང་པོ་ཞབས་ཕྱི་བཀའ་བློན་ཚོ་ང་འབྲེལ་བ་གང་མེད། ཝ་ཊི་སེབ་ནང་པོ་ཐ་ཡོད། སྤྱི་འཐུས་ཚོ་ད་དེ་བས་ཀྱང་ག་རེ་ནང་ཁུལ་ལ་མི་བཤད་ཡ་གི་དེ་ངས་དེ་བྱེད་དགོས་རེད། གང་ཟེར་ན། སྨན་རྩིས་ཁང་དེ་ལས་ཀ་བྱེད་སའི་དེ་ཞེ་པོ་ཅིག་དེ་ཡོད་དེ་བ། ཨ་ནི་རིན་ཆེན་རུ་ད་ངའི་འགན་འཛིན་གསར་པ་ལ་སྤྱི་འཐུས་དེ་བདེན་པ་གཉིས་རྒྱལ་འགྱུར་ང་ཚོའི་ཐེ་ཚོམ་ནས་ལས་ཀ་སྤྲོད་སའི་ཡིག་ཡོང་གི་ད། དེ་ནས་དེ་ཀྱང་ཆེན་ཁྱང་ཕའི་ནང་བཞག་མ་གཏོགས་སྤྱི་འཐུས་གཅིག་གི་བྱེ་བྲག་ཡིན་ལས་ཀ་སྤྲོད་སའི་རྒྱབ་གཉེར་ཡོང་གི་དེ་ལས་ཀ་སྤྲད་བྱས་ན་རྙོག་དྲ་བཞག་ཡོད་ད། སྨན་རྩིས་ཁང་ལས་ཀ་བཅུག་ཆོག་དེ་ང་རང་ཚོའི་འགྲོ་སྟངས་དེ་འདྲས་སུ་འདུག་ན་ལམ་སྟོན་དེ་ཞུས་ཡོད། ཨོ་ངས་ཨོ་རྒྱག་མ་རྒྱག་མི་ཁོ་གྲོས་ཚོགས་ཐོག་མའི་ནང་བཀའ་ཤག་དེ་ནང་དུ་བ་ཨོ་དེ་ཅིག་གསལ་བཤད་ཞུ་ཡ་ཡིན། ཡ། ད་འདི་ཐོག་ལ་ད་སྒོ་རྒྱབ་དགོས་ཀྱི་མ་རེད་ཟེར་ནས་གསུངས་མེད་ཟེར་ནས་གསུང་གི་ཡོད་རེད། ཡིན་ནའི་ད་ང་ལ་སྐྱོན་བརྗོད་བྱེད་ཡ་དེ་ག་རེ་ཟེར་ན། སྲིད་སྐྱོང་གཅིག་འཁྱུར་བ་དང་སྲིད་སྐྱོང་གསར་པ་སླེབས་པ་དང་དཔལ་འབྱོར་གངས་ལྗོངས་ཞབས་ཞུ་ཁང་ལ་ཡང་ཨ་མ་མ་ཡ་ལྟ་བུ་ཅིག་བྱས་སོང་ཟེར་གསུང་ཡ་དེ་རེད་བ། ད་སྐྱོན་བརྗོད་དེ་རེད་བ། ཨོ། ངའི་ཨ་མ་བྱེད་ཡ་དེ་ཚང་མ་ལ་སྤྱི་མཚུངས་བྱེད་ཀྱི་ཡིན། དྲང་བདེན་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། ཁྱེད་རང་ང་ལ་སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད། ཨ་མ་མ་ཡ་ནང་བཞིན་བྱས་སོང་གསུང་གི་ཡོད་རེད་བ། དེ་ཡིན་དུས་ཚང་མ་ད་དེ་གནས་སྟངས་ཁྱེད་རང་ཚོས་དགོངས་པ་བཞེས་དགོས་རེད། ད་ལྟ་ཁྱེད་རང་གི་ཕའི་ནན་སི་ཨེན་ལི་སིང་གསུང་ཡ་དང་ཤེར་ཧོལ་ཌིང་ཟེར་ཡ་དང་དེ་ཚང་མ་ལོ་ཚོགས་པ་མི་འདྲ་མི་འདྲ་གི་དཔལ་འབྱོར་གྱི་ཕྱག་ལས་གནང་གྲུབ་རེད་བ། ཁོ་འགྲོ་སྟངས་ག་འདྲ་ཡིན་མིན་ཚང་མ་ཤེས་ཀྱི་ཡོད་རེད་བ། ད་ལྟ་ཕ་གིའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི། ཁོ་སྔོན་མ་གི་ཕའི་ནན་སི་ཨེན་ལི་སིང་དང་གཅིག་པ་གཅིག་རྐྱང་ཅིག་རེད་མ་རེད། དེབ་སྐྱེལ་བྱེད་སྟངས་ཀྱི་ཐོག་ནས་གཅིག་པ་གཅིག་རྐྱང་ཅིག་རེད་མ་རེད། ད་ལྟ་འདི་NBFC་གི་ངོ་བོ་ཐོག་ནས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་པ་དེ་ཁོ་དེབ་སྐྱེལ་བྱེད་སྟངས་ཀྱི་ཐོག་ནས་ཆ་རྐྱེན་གྱི་འོག་ནས་མ་རྩ་བསྡུ་སྟངས་དང་དེ་གའི་ཚང་མ་ལོ་ཁོ་ད་ལྟ་བར་དུ་འགྲོ་བསྡད་ཡ་དེ་ཚང་མ་འགྲོ་བསྡད་པ་རེད། ཡིན་ནའི་དཀའ་ངལ་དེ་ང་ཚོའི་དཀའ་ངལ་ག་རེ་བཤད་ཀྱི་ཡོད་རེད། འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ནས་ལབ་ནས་མ་གཏོགས་ཅིག་ཨ་མ་མ་ཡ་གི་སྐད་ཆ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཡིན་པའི་བཟོ་འདྲ་ཅིག་སྒེར་པ་གི་ཡིན་པའི་བཟོ་འདྲ་ཅིག་བོད་མི་ཚང་མ་ཐག་གཅོད་ཚང་མ་ཡང་བོད་མིའི་སྒྲིག་འཛུགས་ཀྱི་བྱེད་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་འགན་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་འཁྱེར་འགྲོ། དེ་ཀམ་པ་ནི་གི་འགྲོ་སྟངས་མ་རེད་བ། མ་རྩ་ག་ཚོད་ཡོད་རེད། མི་མང་སྒེར་གྱི་མ་རྩ་བཙུགས་མཁན་མི་ཚང་25་ཅིག་གི་འབུམ་500་ཡོད་རེད། ད་དེ་རེད་བ། དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་འབུམ་150་ཡོད་རེད། མ་རྩ་འདི་རེད་ད། འགོ་བཙུགས་ནས་བྱས་ནས། 250་རེད་བ། ང་ཚོའི་250་རེད། རེད་བ། མི་མང་གི་ཡར་བསྡུས་ཤིག་ཡོད་དེ་འབུམ་500་རེད་ད། འབུམ་500་ལ་ནི་ད་ཨ་མི་རི་ཀ་ཌོ་ལར་ག་ཚོད་སླེབས་སོང་ཁྱེད་རང་ཚོ་གཟིགས་དང་། ཁེ་ན་ཌ་དང་ཨ་རི་དང་ཡོ་རོབ་ཚང་མ་བསྡོམས་ནས། ད་འདིའི་འབུམ་760་འདི་གི་མ་རྩ་འདི་ཡར་སྐྱོང་ཡ་ལ་འགྲོ་སོང་ག་ཚོད་བཏང་འདུག་འདི་བསམ་བློ་བཏང་དགོས་ཀྱི་རེད། འདི་ངས་ཚང་མ་གྲོས་ཚོགས་ནང་ལ་རེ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 ་བྱས་ནས་འགྲེལ་བཤད་བརྒྱབ་ཡོད་པ། འདི་ཚོང་གི་ངོ་བོ་ཐོག་ནས་ཁུངས་འཁྱོལ་ཡ་ཅིག་རེད་པས། ཚོང་ཡིན་པ་ཡིན་ན་ཚོང་རང་གི་ངོ་བོ་ཐོག་ནས། དཔེར་ན་ང་མི་སྒེར་གཅིག་གིས་ཟ་ཁང་ཅིག་བཙུགས་ཀྱི་ཡོད་པ་ཡིན་ནའི། ང་སྒོར་མོ་100་ཅིག་ཡོད་པ་ཡིན་ན་ཟ་ཁང་འདི་ནང་ལ་པེ་ཤག་5་ཅིག་འགྲོ་སོང་བཏང་བ་ཡིན་ནའི་ངའི་མ་རྩ་གི་ནང་ལ་བརྩི་གི་རེད་བ། དེ་འགྲོ་སོང་། ད་ལྟ་ཕ་གིའི་དངུལ་དེ་ཕ་གིར་རང་འཇགས་བཞག་བྱས་འདི་ཡར་སྐྱོང་ཡས་ལ་འབུམ་760་ཡར་སྐྱོང་ཡས་ལ་འབུམ་500་མན་ཅིག་འགྲོ་སོང་བཏང་བ་རེད་བ། འདི་ག་བ་ནས་ཕྱིན་པ་རེད། དཔལ་འབྱོར་ལས་ཁུངས་ནས་འགྲོ་བསྡད་ཡོད་རེད་དེ། འདི་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད། འཛིན་སྐྱོང་བྱེད་སྟངས་དེ་འགྲིག་གི་མི་འདུག་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དེ་འགྲིག་གི་མི་འདུག་འདི་མ་གཏོགས་ཅིག་ངའི་ཨ་མ་མ་ཡ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། ངས་རིག་པ་བཏང་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་འགྲོ་བསྡད་པ་འདི་འགྲིག་གི་མི་འདུག་ལབ་ནས། ད་འདི་ལ་འགྱུར་བ་བཏང་དགོས་ཀྱི་ཡིན་ན་འདི་འདྲ་བཏང་དགོས་ཀྱི་འདུག་གནས་དགོས་ཀྱི་ཡིན་ན་འདུག་བྱེད་དགོས་ཀྱི་འདུག་ཟེར་ནས། དེ་ང་ཚོའི་ལམ་སྟོན་བྱས་པ་གཞིར་བཟུང་ད་ལྟ་འགྲོ་གི་ཡོད་རེད་གྲོས་ཚོགས་ནང་ལོགས་ལ། རེད་བ། དེ་ཨ་མ་མ་ཡ་བྱས་སྐད་ཆ་མ་རེད་བ། དངོས་ཡོད་གནས་སྟངས་འདི་ཞིབ་འཇུག་བྱེད་དགོས་ཀྱི་འདུག་བ། དངོས་ཡོད་གནས་སྟངས་ཞིབ་འཇུག་བྱེད་ནི་མ་འོངས་པ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད་དེ་ང་ཚོས་ཐག་གཅོད་དགོས་ཀྱི་རེད་བ། འགན་དེ་ང་ལ་ཡོད་རེད་བ། ང་དཔལ་འབྱོར་བཀའ་བློན་གྱི་མིང་འཁྱེར་བསྡད་ཡོད་རེད་བ། དེ་ཚོ་ང་ཚོ་གནས་སྟངས་བལྟས་ནི། གྲོས་ཚོགས་ནང་ལོགས་ལ་བརྒྱུད་རིམ་མང་པོ་ཞེ་པོ་ཅིག་གོ་བསྡུར་བྱས་ནས་ཁྱེད་རང་ཆབ་སྲིད་ཇུས་གཏོགས་བྱེད་ཀྱི་ཡོད་རེད་མ་རེད། ང་ཚོ་སྐད་ཆ་གང་ཡང་ཡོད་མ་རེད། ཁྱེད་རང་ཆབ་སྲིད་མི་ལ་སྐད་ཆ་བཤད་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། དེ་ང་ལ་འབྲེལ་བ་གང་ཡང་ཡོད་མ་རེད། དེ་ངའི་ལས་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་སྐད་ཆ་གསུང་སྟངས་བཀའ་མོལ་གསུང་སྟངས་ཚོ་ཡོད་རེད་བ། དེ་ཚོ་དྲན་ག་བསྡད་ས་བ། New Cycle Foundation ལབ་མཁན་ཚོ་ཁོ་རང་ཚོ་ཚོང་གི་སྡེ་ཚན་གཅིག་ནང་ལ་ཕའུན་ཌེ་ཤན་གཅིག་དངུལ་ག་འདྲས་བླུགས་ཤེས་ཀྱི་རེད། ད་ལྟ་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། འདིའི་ནང་ལོགས་ལ་སླེབས་པ་ལ་ཤེར་ཧོལ་ཌར་ཆགས་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་འགྲོ་ས་ཁོ་རང་ཡོད་མ་རེད། དེ་བྱས་ཙང་USAID གི་དངུལ་དེ་གས་ང་ཚོ་ཚུར་སླེབས་མ་ཐུབ་ཡ་དེ་རྒྱ་གར་གྱི་ཁྲིམས་འགྱུར་བ་བཏང་བའི་གནས་སྟངས་ནས་ཐོག་ནས་བྱུང་བ་རེད། ཨ་ནི་ཚོང་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་དེ་བླུགས་ཐུབ་ཀྱི་ཡོད་མ་རེད། དེ་ནང་ལོགས་ལ། དེ་ཚོ་ཤེས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་མ་ཤེས་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། རེད་བ། དེའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ལ་མ་འོངས་པ་གི་ད་གནས་སྟངས་དེ་ཁོ་རྦད་འཛིན་སྐྱོང་ཆ་ཚང་དེ་སྒེར་རང་བྱིས་དེ་ཚོང་ལས་རེད། ཁོ་ཉིན་རེ་ཉིན་རེ་གི་ཐག་གཅོད་དགོས་ཀྱི་ཡོད་རེད། ག་དུས་ཡིན་ནའི་ཐག་གཅོད་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་ཀྱི་གཅིག་ལ་སྐད་ཆ་དྲིས་སྐད་ཆ་དྲིས་སྐད་ཆ་དྲིས་བྱས་དེ་ཡོང་ཡ་ཁོ་རང་ཡོད་མ་རེད། ང་དཔལ་འབྱོར་བཀའ་བློན་ངོ་བོ་ཐོག་ནས་ང་ལ་སྐད་ཆ་དྲིས་སྡོད་དགོས་ཀྱི་ཡོད་ན་ང་ག་ཚོད་ཡར་མར་རྒྱུག་དགོས་འདུག་ད་ལྟ། རེད་བ། དེ་ཚོ་ཆ་ག་དེ་ཚོང་ལས་བྱེད་སྟངས་ཁོ་རང་མ་རེད། ཚོང་ལས་རང་གི་ངོ་བོ་ཐོག་ནས་བྱེད་དགོས་ཀྱི་ཡོད་ན། འདི་ལ་ཡིད་ཆེས་ཡོད་མཁན་ཡོད་པ་ཡིན་ན་མ་རྩ་བླུགས་ན་འགྲིག་གི་རེད་པ། ད་འདི་ཡག་པོ་འདུག་གསུང་མཁན་ཡོད་པ་ཡིན་ན་མ་རྩ་བླུགས་ན་འགྲིག་གི་རེད། ཡག་པོ་ཡོད་གསུང་མཁན་ཚོ་གི་ད་ལྟ་བར་དུ་ཡག་པོ་འདུག་གསུང་མཁན་ཚོ་གི་པེ་ཤག་5་ཅིག་བླུགས་པ་གོ་མ་མྱོང་། རེད་བ། དེ་ཁུངས་སྐྱེལ་དང་ཡག་པོ་ཡོད་པའི་གི། རེད་བ། ངས་གི་སྐབས་དེ་དུས་ཙམ་པ་གཡང་ལ་ཟ་ཡ་རེད་ཤག་ཟེར་ནས་དེའི་སྐབས་ཀྱི་གནས་སྟངས་བལྟས་ནས་ངས་ལྟ་ཚུལ་མཐོང་ཚུལ་དེ་ལབ་ཀྱི་ཡོད་རེད། ད་དེ་རེད་མ་རེད་ཁྱེད་ཚོ་ལྟ་ཡ་རེད་བ། ད་མ་འོངས་པ་ལ་ད་ཕལ་ཆེར་ད་རིང་གྲོས་ཚོགས་འདི་བརྒྱུད་ནས་གྲོས་ཚོགས་ཀྱི་སྙན་ཐོ་ག་རེ་སླེབས་ཀྱི་ཡོད་མེད་ཚོགས་ཆུང་ནང་ལ་དཔལ་འབྱོར་དྲུང་ཆེ་ཡོད་རེད་དེ་ཡིན་ནའི་ང་ཚིག་གཅིག་ཤེས་ཀྱི་མེད། ད་ཚོགས་ཆུང་གི་ལས་ཀ་ག་རེ་བྱས་ཡོད་མེད་ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཡོང་གི་རེད། གྲོས་ཚོགས་སླེབས་པའི་རྗེས་ལ་གྲོས་ཚོགས་ཀྱི་ཐག་གཅོད་ཞིག་བྱེད་ཀྱི་རེད། འདི་ལ་གླ་ཕོགས་ག་ཚོད་བཞག་མ་བཞག་ལབ་ཚོ་དང་པོ་ང་ཚོ་གཙོ་བོ་དེ་སྒྲོམ་གཞི་དེ་རེད། ག་འདྲས་བྱེད་ཀྱི་ཡིན་པས་ཟེར་ཡ་དེ་འགན་འཛིན་ལྷན་ཚོགས་ཟེར་ཡ་དེ་དེའི་ནང་ལ་སུ་སུ་སླེབས་དགོས་ཀྱི་རེད། མི་ག་ཚོད་སླེབས་དགོས་ཀྱི་རེད། དཔེར་ན་འགན་འཛིན་ལྷན་ཚོགས་ཀྱི་མི་བཞི་ལྔ་ཅིག་བཞག་པ་འདྲ་བོ་ཅིག་དབང་དུ་བཏང་པ་འདྲ་བོ་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་750,000་ནང་ལོགས་ནས་250,000་མ་གཏོགས་མེད་དུས་ཙམ་པ་ལ་དཔེར་ན་མི་འཐུས་མི་གསུམ་འདྲ་བོ་ཕྱིན་པ་ཡིན་ན་བོར་ཌི་མེམ་བར་གསུམ་འདྲ་བོ་བཞག་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཐོབ་ཐང་མི་གཅིག་མ་གཏོགས་ཡོད་མ་རེད་བ། མི་གཞན་པ་གཉིས་དེ་མ་ཤེས་བདག་པོ་གཞན་པ་ནས་བདམས་ནས་ཡོང་དགོས་རེད་བ། ཁོ་ཚོང་གི་ཀམ་པ་ནི་གི་འགྲོ་སྟངས་རེད་བ། ཁོ་དེ་བྱུང་ན་འདི་འདྲ་བྱས་པ་ཡིན་ན་ཨ་ནི་ལས་ཁུངས་དེའི་ག་བ་ཟིན་དགོས་ཀྱི་འདུག་རེད་བ། ཀམ་པ་ནི་འདི་གི་འགྲོ་སོང་གང་ཡིན་པ་ཡིན་ན་གླ་ཆ་ཡང་སྤྲད་དགོས་རེད་གསུང་ཡ་ད་ག་རང་རེད། གླ་ཆ་སྤྲད་དགོས་རེད། རེད་བ། ཡིན་ནའི་གླ་ཆ་སྤྲད་ཡ་གི་གནས་བབ་དེ་ཁོ་ཚོང་གི་གནས་བབ་ལ་ལྟ་ནས་སྤྲད་དགོས་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ལོ་ད་གཞུག་མ་འགན་འཛིན་ལྷན་ཚོགས་གསར་པ་ག་འདྲས་ཅིག་སླེབས་ཀྱི་ཡོད་ནས། འདིའི་སྒྲོམ་གཞི་ག་འདྲས་ཆགས་ཀྱི་ཡོད་པ་ཡིན་ནས་འདིའི་འགན་འཛིན་ལྷན་ཚོགས་འདི་གི་ཐག་གཅོད་གཞིར་བཟུང་འགྲོ་གི་རེད་མ་གཏོགས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་བཀའ་བཏང་ཤེས་ཀྱི་མ་རེད། ཀམ་པ་ནི་ནང་ལོགས་ལ། ཀམ་པ་ནི་གི་ཨོ་པ་རེ་ཤན་ཡིན་དུས་ཙམ་པ་ལ། ད་ལྟ་མ་རྩ་བླུག་མཁན་ཁ་ཤས་ཅིག་གིས་གནད་འགག་ཤེས་ཀྱི་མི་འདུག་བ། ཁ་ཤས་ཁ་ཤས་ཚོགས་འདུའི་ནང་ལབ། ཁྱེད་རང་ཚོ་ནང་སྲིད་ལས་ཁུངས་ཀྱི་དེབ་སྐྱེལ་བྱས་བཞག་པའི་ཚོགས་པ་ཚོ་འགྲིག་གི་འདུག་ཅི་ཅི་ཅིག་འགྲིག་གི་འདུག་དཔལ་འབྱོར་ལས་ཁུངས་ཀྱི་འདི་ག་རེ་བྱས་ནས་འགྲིག་གི་ཡོད་མ་རེད་ཟེར་ནས། ཁ་སང་ཚོང་ལས་ཀྱི་ངོ་བོ་དང་སྤྱི་ཚོགས་ཞབས་ཞུ་གི་ངོ་བོ་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། དངུལ་ག་འདྲས་བླུགས་པ་རེད། དང་པོ་བླུགས་ཡ་ཁོ་རང་། རེད་བ། དེ་འདྲས་ཀྱི་གནས་སྟངས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། དེ་ཡིན་གཅིག་མིན་གཅིག་ད་མ་འོངས་པ། ཁོ་གཞུང་ཞབས་ཅིག་སླེབས་ན་འདྲ། གཞུང་ཞབས་སླེབས་ཟེར་ན་གཞུང་ཞབས་ང་ཚོ་བཏང་གི་མ་རེད་ད། འགན་འཛིན་ལྷན་ཚོགས་ནང་ལོགས་ལ་དཔལ་འབྱོར་ལས་ཁུངས་ཐོབ་ཐང་ག་རེ་ཡོད་པ་དེ་ང་ཚོ་བཏང་གི་རེད། ཡིན་ནའི་ལས་བྱེད་གཞུང་ཞབས་རྩ་བ་ཉིད་ནས་བཏང་གི་མ་རེད་ད། ང་ཚོ་འཛིན་སྐྱོང་ངོས་ནས་བཏང་གི་མ་རེད། འདི་བཏང་བ་ཡིན་ན་ནི་ཁྱད་པར་གང་ཡང་མི་འདུག་བ། ཁ་སང་སྔས་མ་དང་ད་ལྟ་བར་ལ། ད་མི་སུ་སླེབས་དགོས་ཀྱི་ཡིན་ན་ཌོག་ཊར་དཀོན་མཆོག་བརྩོན་འགྲུས་བློ་ཕམ་བྱས་ནས་དགོངས་པ་ཞུས་པ་ཡིན་ན་ཌོག་ཊར་དཀོན་མཆོག་བརྩོན་འགྲུས་སྙན་ཞུ་བརྒྱབ་ནས་འགྲིག་གི་རེད། མ་འོངས་པ་CEOཌོག་ཊར་དཀོན་མཆོག་བརྩོན་འགྲུས་གནང་གི་ཡིན་ན་སུ་གནང་གི་ཡིན་ན་ང་ཚོ་ང་བསམ་ཚུལ་སྤུ་ཙམ་ཅིག་མེད། མི་དེ་འཇོན་མཁན་ཅིག་ཡིན་པ་ཡིན་ན། མ་ཤེས་བདག་པོ་ལ་ཕན་ཐོགས་མཁན་ཅིག་ཡིན་པ་ཡིན་ན། དེ་བས་ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན་དེ་སུ་སླེབས་པ་ཡིན་ན་འགྲིག་གི་ཡོད་རེད་མ་གཏོགས་ང་སུ་གཅིག་བཀག་ཡ་གི་བསམ་བློ་ཡང་མེད། བསམ་ཚུལ་སྟོན་ཡ་གི་བསམ་བློ་ཡང་མེད། ཇུས་གཏོགས་བྱེད་ཡ་གི་བསམ་བློ་ཡང་མེད། ཡིན་ནའི་བོད་མིའི་སྒྲིག་འཛུགས་དངུལ་ཡོད་པ་འདི་དཔག་པའི་གི་ང་ཚོ་གི་འདི་ནང་ལ་བསམ་ཚུལ་སྤུངས་དགོས་ཡ་དང་། ལྟ་དགོས་ཡ་དེ་ག་དེ་ང་ཚོ་བྱེད་ཀྱི་རེད་པ། དེ་བྱེད་དགོས་ཀྱི་རེད་པ། དེ་བོད་མིའི་སྒྲིག་འཛུགས་དངུལ་རེད་པ། འོ་འདུག་བྱས་ནི་རེད། ཨ་ནི་ཕོགས་འདང་ངེས་ཅིག་མ་བྱེད་ཟེར་ཡ་ཚོ་དེ་ད་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ཡོང་གི་རེད་ད། ཕོགས་ག་ཚོད་བཞག་དགོས་ད། ཨ་ལེ་གྲོས་ཚོགས་ནས་བསམ་ཚུལ་ཅིག་བཏོན་གི་རེད་མ་གཏོགས་གྲོས་ཚོགས་ཀྱིས་ཀམ་པ་ནི་ཐག་གཅོད་བྱས། ཀམ་པ་ནི་གི་ཚབ་བྱས་བྱས་བས་ད་ག་རང་བཞག་དགོས་རེད་ཟེར་ལབ་ཡ་ཡོད་མ་རེད། ཁོ་མི་དུས་ཚོད་ཁྱད་པར་འགྲོ་གི་ཡོད་རེད། ཡུལ་ཐང་གི་ཁྱད་པར་འགྲོ་གི་ཡོད་རེད། དེ་ཡིན་ཙང་ཁོ་སྤར་གི་སྤར་གི་འགྲོ་དགོས་རེད་མ་གཏོགས་ཅིག་གི་ཕོགས་གཅིག་གཏན་འབེབས་བྱས་གཞུག་མ་ཕོགས་སྤར་དགོས་ཀྱི་འདུག་གྲོས་ཚོགས་ལ་འགྲོ་དེ་ཡོང་ཡ་ཡོང་ཁོ་རང་ཡོད་མ་རེད་བ། ཀམ་པ་ནི་ཅིག་ཁ་ཁ་འཛིན་སྐྱོང་ཚང་མ་རང་བདག་རང་སྒེར་བདག་བྱས་ནས་འགྲོ་དུས་ཙམ་པ་ལ་དེ་འགན་འཛིན་ལྷན་ཚོགས་དེ་གི་ཐག་གཅོད་དགོས་ཀྱི་ཡོད་རེད། འགྱུར་བ་ག་རེ་བཏང་དགོས་ཀྱི་ཡོད་ན། སྒྲོམ་གཞི་ག་རེ་བཟོ་དགོས་ཀྱི་ཡོད་ན། མ་རྩ་མང་དུ་སླེབས་དགོས་ཀྱི་ཡོད་ན། མ་རྩ་ཉུང་དུ་བཏང་དགོས་ག་རེ་བྱེད་དགོས་ཀྱི་ཡོད་ན་དེ་འགན་འཛིན་ལྷན་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་གྲྭ་ཚང་དང་ཚོགས་པ་གི་དངུལ་བཅོལ་མ་བཅོལ་ལབ་ཡ་ཚོ་འདི་ད་ལྟ་ཀམ་པ་ནི་དེ་དང་འབྲེལ་བ་ཡོད་མ་རེད། NBFCལབ་ཡ་དེ་ལ། དེ་གཞན་པ་གཅིག་ད་ལྟ་Finance and Leasingགི་ངོ་བོ་ཐོག་ནས་སྔས་མ་དཔལ་འབྱོར་ལས་ཁུངས་ཀྱི་ཡོད་པའི་ངོ་བོ་ཐོག་ནས་བཟོ་གི་ཡོད་ན་ཡང་དེ་ཁོ་རང་ཁོ་རང་ཁ་ཁ་ལས་གཞི་ཞིག་སྤེལ་རེད་མ་གཏོགས་ད་ལྟ་ཀམ་པ་ནི་དེ་དང་འབྲེལ་བ་གི་ཐོག་ནས་བྱེད་ཐུབ་ཡ་ཅིག་དང་བྱེད་དགོས་ཡ་ཅིག་དང་བྱེད་ཐུབ་ཡ་ཅིག་མ་རེད་ཟེར་ནས། སུ་ར་ཚོང་པ་ལ་དངུལ་གཡར་ཡ་ཚོ་ཡིན་པ་ཡིན་ནའི་སུ་ར་ཚོང་པ་ལ་ད་ལྟ་ང་ཚོ་ཀོ་རོར་19་20་གཡར་གི་ཡོད་རེད། ལོ་རྟག་པ་རེད། ར་ཁོ་གྲངས་ཀ་སི་ཛན་དང་འདི་ལ་དཔག་པའི་གཡར་ཚོང་ལ་ཡིན་པ་ཡིན་ན་མང་ང་གཡར་གི་ཡོད་རེད། སྐྱེད་ཀ་འདི་ཚོ་སྤྲད་ཡ་འདི་ཚོ་ཡིན་ནའི་ང་ཚོ་དངུལ་ཁང་ལ་བརྒྱ་ཆ་ཕྱེད་ཀ་ཅིག་ཐད་པར་སྤྲད་བྱས་ང་ཚོ་གཡར་གི་ཡོད་རེད། མ་གཡར་བ་དེ་འདྲ་མ་རེད། ཡིན་ནའི་ཚོང་ལས་ཅིག་གི་ངོ་བོ་ཐོག་ནས་བྱས་པ་ཡིན་ན། བརྒྱ་ཆ་དེ་ག་ཅིག་ལ་བུ་ལོན་སྤྲད་ཐུབ་ཀྱི་རེད་སྤྲད་ཐུབ་ཀྱི་མ་རེད། འདི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཁེ་བཟང་གི་ཡོང་ཡས་ཀྱི་ཆེད་དུ་བུ་ལོན་གཡར་བ་ཡིན་ན་བརྒྱ་ཆ་12་ནས་15་བར་དུ་མ་བཏང་བ་ཡིན་ན་ཁེ་བཟང་ཁོ་རང་ཡོང་ཐུབ་ཀྱི་ཡོད་མ་རེད། ད་འདིའི་ནང་ལོགས་ལ་secured loan དང་unsecured loan ཡོད་རེད། གཏའ་མ་བཞག་པ་གཏའ་མ་མ་བཞག་པ། ད་ལྟ་ང་ཚོ་འདི་ནང་ལ་གཏའ་མ་བཞག་ཡ་ཅིག་མེད་པ། གཞུང་མ་ཚུར་དངུལ་མ་སློག་པ་འདྲ་བོ་བྱས་ན་ང་ཚོ་ནི་པུ་ལིས་བཏང་ཡ་ཡོད་མ་རེད། ཡུལ་ཁྲིམས་དང་འགལ་གྱི་འདུག་ཟེར་ནས་རྒྱ་གར་པུ་ལིས་ལ་ཞུ་ནས་རེད་མ་གཏོགས་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་འདི་གའི་ཚང་མ་ལོ། གྲྭ་ཚང་དངུལ་ཡིན་པ་ཡིན་ནའི་གྲྭ་ཚང་དངུལ་ཡིན་པ་ཡིན་ན་གྲྭ་ཚང་དངུལ་ཉར་སྟངས་ག་འདྲས་ཉར་ཡོད་རེད། དེ་གའི་བསམ་བཏང་བ་རེད་བ། ཁ་སང་སྔོན་མ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐད་ཆ་བཤད་དུས་ཙམ་པ་ཁ་ཤས་ང་ལ་ཡ་སུད་སི་ལ་བས་སྒམ་ནང་ལ་དངུལ་འཁྱེར་ནས་ཡོང་གི་འདུག་སུད་སི་ལ་སྒམ་ནང་དངུལ་འཁྱེར་གྱི་ཡོད་ན་རྡ་རམ་ས་ལ་ག་ཚོད་སླེབས་འདུག་ཟེར་ལབ་ཡིན་ད། དོན་དག་དེ། སྒམ་ནང་དངུལ་ཀེ་ཤི་ཁོ་རང་འཁྱེར་ནས་ཡོང་གི་ཡོད་པ་འདི་ཁྲིམས་མཐུན་དངུལ་རེད་ཁྲིམས་མཐུན་དངུལ་མ་རེད། དེ་ལྟ་དགོས་རེད་བ། དེ་བཞིན་ནི་རྒྱ་གར་གཞུང་གི་དེང་སང་KYC ལབ་ཡ་ཚོ་Know Your Customer ཟེར་ཡ་ཚོ་ཚང་མ་མར་བཟོས་བྱས་ད་དམ་རུ་ཞེ་པོ་བཏང་གི་འདུག་བ། དེ་ཚོ་ཁོ་ཡུལ་ཁྲིམས་དང་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ཡར་མར་ཅིག་ཉ་དང་ཉུང་མ་ཚང་མ་སྤྲད་རེས་བཏང་བཞག་ཡོང་གི་མ་རེད། བཀའ་མོལ་གསུངས་པའི་སྐབས་དེ་ལ། ཕའི་ནན་སི་ལི་སིང་ངོ་ཐོག་ནས་ཕའི་ནན་སི་ལི་སིང་ངོ་ཐོག་ནས་གཞན་པ་ཅིག་བཙུགས་དགོས་ན་གཅིག་རེད། ཁོ་ད་ལྟ་NBFC ཡིན་ནའི་NBFC དེ་ང་ཚོ་བོད་པའི་གི་ཆེད་དུ་ཡིན་ཟེར་ནས་ངས་ཁྲིམས་ཡིག་ནང་ལ་ཡོད་མ་རེད་ད་ལན་དེ་bylaws ནང་ལ་ཡོད་མ་རེད་ད། གཞུང་མ་རྒྱ་གར་གཅིག་གིས་འདི་མཐུན་རྐྱེན་འདི་འདུག་ཟེར་ནས་ཧ་གོ་ནས་ང་གཡར་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ཁོ་ཆ་རྐྱེན་ཚང་གི་དགོས་ནི་གཡར་དགོས་ཀྱི་རེད་མ་གཏོགས་གཅིག་གིས། འདི་ང་ཚོ་བོད་པ་གཅིག་པོ་གི་ཆེད་དུ་ཡིན་ཟེར་ལབ་ས་ཡོད་མ་རེད་ད། རེད་བ། དངུལ་བུ་ལོན་གཡར་བ་ཡིན་ནའི་དེ་སྔོན་ནས་རྒྱ་གར་གཞུང་མཉམ་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། NBFC གི་ངོ་བོ་ཐོག་ནས་སྐྱེད་ཀ་ཆུང་ཆུང་ལ་བུ་ལོན་གཡར་བ་ཡིན་ན། འདི་NBFC གཞན་པ་ཚོ་ལ་ཀམ་པི་ཊི་ཤན་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ཆོག་གི་ཡོད་མ་རེད། དངོས་གནས་བྱས་ན། ཨ་ནི་ལི་གལ་ཨིམ་པི་ལི་ཀེ་ཤན་ཡོང་གི་ཡོད་རེད། ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་དེ་འདྲ་ཡོང་གི་ཡོད་རེད། གལ་སྲིད་NBFC ཚང་མ་ལོ་ལ་ཁོ་རང་ཁོ་རང་རྒྱ་གར་གཞུང་གི་ཁྲིམས་གཅིག་རེད་མ་གཏོགས་གཅིག་ང་ཚོ་བོད་པའི་གི་དེབ་སྐྱེལ་བྱས་བཞག་པའི་NBFC དེ་གི་གནས་སྟངས་ཁག་ཁག་རེད་ཟེར་ནས་ཡོད་མ་རེད་དེ། རེད་བ། འོ་དེ་ཚོ་གི་གནས་སྟངས་ཡིན། སུ་ཇཱ་ཚོང་པ་ལ་དངུལ་གཡར་དགོས་ཡ་ཚོ་ད་ལྟ་ང་ཚོ་གསར་ནང་ལ་ཡོད་བསྡད་པ་དེ་གི་མུ་མཐུད་ནས་གཡར་བསྡད་ཀྱི་རེད། སུ་ཇཱ་ཚོང་པ་གཅིག་པོ་མ་རེད། མོ་ཊ་ཉོ་དགོས་མཁན་དེ་ཊེག་སི་ཝ་ལ་ཚོ་ཡིན་ནའི་རེད། རྟ་དྲེལ་ཚོགས་པ་ཚོ་ཡིན་ནའི་རེད། ལམ་ཁ་ལ་ཚོང་རྒྱག་བསྡད་མཁན་ཚོ་ཡིན་པ་ཡིན་ནའི་རེད། ཚང་མ་ལོ་ལ་ད་ལྟ་ང་ཚོ་ཀོ་རོར་30་དེ་ནང་ལ་གཡར་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་མ་གཡར་བྱས་ཀོ་རོར་30་ཡ་གི་བཅུག་ནས་བཞག་བཞག་གི་ཡོད་མ་རེད། ད་དུང་འདིའི་སྒང་ལ་ང་ཚོ་མ་རྩ་འཕར་མ་ཟེར་ད་ད་ལྟ་ཁྱེད་རང་གསུང་ཡ་དེའི་ནང་ལོགས་ནས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་མ་རྩ་འདི་སྒང་ལ་ཡོད་བསྡད་པ་དེའི་སྒང་ལ་ཡ་གཞན་པ་ནས་ཚུར་སྣེ་མོ་ཡ་འདྲ་པོ་འདི་འདྲ་ཡོད་པ་ཡིན་ན་འདི་ང་ཚོ་སྣེ་མོ་ཆོད་ཡ་ཅིག་རེད། སྣེ་ཐུབ་ཡ་ཅིག་རེད། ད་ལྟ་ཡིན་ནའི་འདི་སྒང་ལ་དཀའ་ལས་རྒྱབ་ཀྱི་ཡོད་རེད། ཌེལ་བརག་ཀམ་པ་ནི་གིས་འདི་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་གང་ལྟར་དངུལ་ལྷག་མ་ཅིག་ཁོང་ཚོ་ལ་སྤྲད་དགོས་ཀྱི་ཡོད་རེད། དེ་ཡས་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ནའི་བསམ་བློ་བཏང་གི་ཡོད་རེད། འདི་ག་ཚོད་མང་བཏང་ཐུབ་ཀྱི་འདུག་ད་ཡ་ལ། ཡིན་ནའི་ཕའི་ནན་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཁོ་རང་ཁོ་རང་ངོ་བོ་ཁ་ཁ་རེད། ཁོ་རང་ཁོ་རང་འགྲོ་སྟངས་འགྲོ་བཅུག་ང་ཚོས་བཀའ་ཤག་སྒོ་རྒྱག་དགོས་རེད་ལབ་ཀྱི་ཡོད་མ་རེད། ད་ལྟའི་གནས་བབ་ལ་ཆ་བཞག་ཡིན་ན་སྒོ་རྒྱག་ཡས་མ་རེད། གཞུང་མང་མ་ཤེས་བདག་པོ་ཁོ་རང་ཚོ་གི་བདག་འཐེན་གྱི་ཡིན་ཟེར་ལབ་པ་ཡིན་ན་དེ་རེད། ད་ངའི་གི་འགྲེལ་བཤད་རྒྱབ་སྟངས་ལ་བལྟས་ནས་མ་ཤེས་བདག་པོ་ཚོ་འཐེན་གྱི་རེད་ཟེར་ལབ་པ་ཡིན་ན་དེའི་སྐབས་ཀྱི་གནས་སྟངས་ག་རེ་ཡིན་པ་དེ་ངས་འགྲེལ་བཤད་རྒྱབ་ཀྱི་རེད་མ་གཏོགས་ཅིག་ངས་མ་ཤེས་བདག་པོ་ལ་མགོ་སྐོར་བཏང་རྗེས་གཞུང་མང་མ་ཤེས་བདག་པོ་དངུལ་ཅི་ཡང་རག་ཡས་མེད་པའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ད། སྤེན་པ་ཚེ་རིང་ཁོས་བཟོས་ཟེར་ལབ་ཀྱི་རེད་བ། དེའི་བསམ་བློ་བཏང་དགོས་རེད་བ། དེ་ཡིན་ཙང་ང་ཚོས་ཀྱི་མི་མང་ལ་ཕྱི་གསལ་ནང་གསལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ལབ་ནས། ང་ཚོ་ཡར་སླེབས་པའི་སྐབས་ལ་མ་ཤེས་བདག་པོ་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཤེས་ཀྱི་ཡོད་མ་རེད། ད་དྲང་པོ་བཤད་ན། ཤེས་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་གནས་སྟངས་འདི་རེད་འདུག་ད། དངུལ་འདི་འདྲ་ཅིག་རེད་འདུག་དངུལ་འདི་ག་ཞིག་གཡར་བཞག་ཤག་དེ་འདྲ་དེ་འདྲ་རེད་ཤག་དངུལ་འདི་ལ་དངུལ་ཁང་འདི་གི་ཆེད་དུ་འགྲོ་སོང་འདི་ག་འདི་ག་བཏང་འདུག་ད་ཟེར་ལབ་དེ་གསལ་བཤད་བྱེད་དགོས་དེ་ངའི་ལས་འགན་རེད་བ། ངས་གནས་ཚུལ་འདི་ག་ཚང་མ་སྦས་དགོས་རེད་པས་ནི། ཊེ་རན་སི་པེ་རེན་ཊི་བྱེད་རྒྱུ་ཡོད་མ་རེད་པས། དེ་མ་རེད་བ། བྱས་ཙང་ངས་འགྲེལ་བཤད་བརྒྱབ་ནས་ཁོ་རང་ཚོ་གི་ཐག་གཅོད་ག་རེ་བྱེད་པ་དེ་ཁོ་རང་ཚོ་ཐག་གཅོད་རེད་མ་གཏོགས་ཅིག་གིས་ངས་ཁྱེད་རང་ཚོ་དངུལ་འཐེན་དགོས་རེད་ཟེར་ནས་ངས་བཀའ་བཏང་མ་མྱོང་ད། དེ་ངས་བྱེད་ཀྱི་མ་རེད། ང་ཚོ་དམངས་གཙོའི་ལམ་སྲོལ་ཞིག་འགྲོ་གི་ཡོད་རེད། ཁྲིམས་དང་སྒྲིག་གཞིའི་འོག་ལ་འགྲོ་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་དེ་གས་དེ་ང་རང་ཚོས་ཀྱི་བྱེད་དགོས་ཡ་དེ་ང་ཚོ་ཏག་ཏག་ཚད་དང་ལྡན་པ་ཞིག་བྱེད་འོས་པ་ཨ་མ་མ་ཡ་སྐད་ཆ་དང་དེ་འདྲའི་འདྲ་མི་འདྲ་བཤད་ན། ཁྱེད་རང་གནས་ཚུལ་ཏོག་ཙམ་མགོ་ཚོས་མཁན་ཡིན་པ་ཅིག་ལ་བརྩི་གི་རེད་བ། ཁྱེད་རང་སྐད་ཆ་ཉན་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཆགས་པ་ཡིན་ན་དེ་ཕན་གི་རེད་ཕན་གི་མ་རེད་དེའི་བསམ་བློ་བཏང་དགོས་པ་རེད། བཤད་ས་ག་བ་བཤད་དགོས་ཀྱི་ཡོད་མེད་ད་ང་ལ་སྤྲད་དགོས་ཀྱི་ཡོད་ན་ང་ལ་ཡི་གེ་བཏང་ན་འགྲིག་གི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་དགོས་ཡ་ཡོད་མ་རེད། ཚོགས་པའི་ནང་ལ་བཤད་དགོས་ཡ་ཡོད་མ་རེད། གོ་བརྡ་སྤྲད་དགོས་ས་དེ་ལ་གོ་བརྡ་སྤྲད་དང་། འདི་ཚང་མ་ལོག་ལ་ག་རེ་བྱས་ནས་བཀྲམ་བསྡད་པ་རེད་དེ། འདི་དམིགས་ཡུལ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། དེའི་སྐད་ཆ་དེ་སླེབས་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། སྤྱི་པ་ལ་ཕན་དགོས་ཡ་གི་ལས་ཀ་བྱེད་དགོས་ཀྱི་ཡོད་ན། སྤྱི་པ་ལ་ཕན་སྟངས་ག་འདྲས་ཕན་ཐོགས་པ་ཅིག་བྱེད་དགོས་ཀྱི་ཡོད་མེད་དེ་ལམ་ཁ་ཏག་ཏག་བྱས་ནས་འགྲོ་ན་འགྲིག་གི་ཡོད་རེད། གོ་བརྡ་འཕྲོད་འདུག་བ། འཕྲོད་དགོས་ས་ལ་འཕྲོད་འདུག་བ། དེ་ངས་རྐང་བཙུགས་ནས་ད་རིང་ཁྱེད་རང་དེ་ཕེབས་ཡོད་པའི་སོང་ཙང་ངས་འདི་ལ་བརྡ་ལན་བྱས་ནས་ངས་ཁྱེད་རང་ལ་གུས་བརྩི་བྱེད་པའི་ཐོག་ནས་ངས་ཞུས་པ་རེད། དེ་མ་གཏོགས་ཅིག་ང་ཁ་བཙུམ་བསྡད་ནས་འགྲིག་གི་འདུག་བ། གཞུང་མང་གྲོས་ཚོགས་ནང་སླེབས་པ་ཡིན་ན་ངས་ལན་རྒྱབ་ཀྱི་རེད་བ། མི་མང་ནང་སྐད་ཆ་དྲིས་པ་ཡིན་ན་ངས་ལན་རྒྱབ་ཀྱི་རེད་བ། ངས་གུས་བརྩི་བྱས་ནས་བཤད་པ་རེད། ད་ལས་ད་ལྟ་མུ་མཐུད་ནས་ད་ག་རང་གསུང་ཡོང་གི་འདུག་བ། དེ་ཚོ་དགོངས་པ་ཡག་པོ་བཞེས་ན་ཡག་པོ་ཡོད་རེད་ཞེས་ངས་འདི་ཞུ་གི་ཡོད་རེད་མ་གཏོགས་ཅིག་གཞན་པ་གས་ཞུ་གི་ཡོད་མ་རེད། དེ་གནས་སྟངས་ཚང་མ་ངས་ཀྱི་གནས་སྟངས་འདི་ལ་དུས་ཚོད་མང་པོ་བཏང་ནས་རྒྱུས་ལོན་ཆ་ཚང་བྱས་ནས་འགོ་བཙུགས་པ་ནས་བྱས་ནས་ག་རེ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 ་བྱས་འདུག་དེ་གའི་ཆ་ཚང་རྒྱུས་ལོན་བྱས་ནས། ངས་བཤད་ཀྱི་ཡོད་རེད། ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ད་ག་ཞིག་མགོ་ཚོས་ལ་མ་ཚོས་ལ་བྱས་ནས་ངས་ཞུ་གི་མེད་ད་ཞེས་འདི་ཞུ་གི་ཡོད། གོང་ལ་ངའི་མིང་ཡང་རྣམ་རྒྱལ་ཡིན། ང་དེ་ཁ་ས་འདི་བཀའ་འདྲི་ཞུ་ཡིན། དེ་ངས་ད་ལྟ་ཡུ་ཊུབ་ལ་སྐུ་ངོ་ལ་སྤྱི་འཐུས་ཡིན་པའི་ཚབ་སྐབས་ལ་ཡིན་པ་ལ་ཕལ་ཆེར་ད་ལྟ་འདི་ཨི་ཊ་ལི་འགྲོ་བ་ཞིག་ལ་ད་ལྟ་སའུ་ཐི་རོལ་ཟེར་ས་ནས་སོ། དེའི་སྐོར་ལ་ད་སྐུ་ངོ་ལ་ཨོ་དེ་ཞིག་གནང་གི་འདུག་བ། ཕལ་ཆེར་ངས་དེ་ཉན་སྟངས་ནོར་མེད་པ་ཡིན་ན་དེ་སྐུ་ངོ་ལ་དེ་ང་ཚོ་བོད་པའི་གི་གནས་སྟངས་དེ་སའུ་ཐི་རོལ་ནང་བཞིན་བྱུང་ན་འགྲིག་གི་འདུག་བ། དེ་འདྲའི་རུ་ཅིག་གསུངས་པ་རེད། ངས་དེ་འདྲའི་ཞིག་གོ་སོང་བ། ད་ང་འདི་ངའི་ཐེ་ཚོམ་ག་རེ་ཡིན་ཞུས་པ་ཡིན་ན། སའུ་ཐི་རོལ་ཟེར་གི་ད་ལྟ་ཁོང་ཚོ་ཨོ་ཊོ་ནོ་མི་ཟེར་བ་ཅིག་རེད་འདུག་བ། ད་འདི་དང་ང་ཚོའི་ད་ལྟ་ལམ་དབུ་མ་ཟེར་བརྗོད་བ། ཅིག་འདི་གི་ད་ལྟ་པོ་རོ་པོ་སལ་ཅིག་འདི་གཉིས་གཉིས་ཇི་མ་ཇི་བཞིན་གཅིག་པ་རེད་མ་རེད། གལ་སྲིད་ལོགས་ཀ་ཡིན་པ་ཡིན་ན། ཨ་ནི་སྐུ་ངོ་ལགས་ཀྱིས་ད་ལྟ་དགོངས་པ་བཞེས་སྟངས་ག་རེ་རེད། ད་ལྟ་ལམ་དབུ་མ་ང་ཚོའི་བོད་གཞུང་གི་པོ་རོ་པོ་སལ་ཡོད་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཡང་ཨིསི་ཊི་རོལ་ནང་བཞིན་གྱི་དགོངས་པ་བཞེས་སྟངས་རེད། ཨ་ནི། ཨིསི་ཊི་རོལ་ཡོད་མ་རེད། སའུ་ཐི་རོལ་པ། ཐུགས་རྗེ་ཆེ། ད་འདི་འདི་རེད། སྤྱི་བཏང་གི་འཛམ་བུ་གླིང་འདི་ནང་ལོགས་ལ་རང་སྐྱོང་གནས་བབ་དཔེ་མང་པོ་ཡོད་རེད། ང་ཚོ་རང་སྐྱོང་གནས་སྟངས་མི་འདྲ་མི་འདྲ་ལ་ཡ། དཔྱད་པ་དེ་འདྲ་མང་པོ་བྱས་ཡོད་རེད། ཉམས་ཞིབ་མང་པོ་བྱས་ཡོད་རེད། བོད་མིའི་སྒྲིག་འཛུགས་དཔེར་ན་ལྷོ་ཊི་རོལ་འདྲ་བོ་བྱས་པ་ཡིན་ན་སྔས་མ་ནས་སྐུ་ངོ་བསྟན་པ་ལགས་དང་སྐུ་ངོ་བསམ་དཀར་ལགས་དང་ཁོང་ཚོ་མང་པོ་ཅིག་བཏང་བྱས་ང་ཚོ་སློབ་སྦྱོང་བྱེད་གར་བཏང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ལྷོ་ཊི་རོལ་ཆིབས་བསྒྱུར་གནང་པའི་སྐབས་དེ་བ་ལ་གསུངས་ཡོད་རེད། མ་འོངས་པ་བོད་ཀྱི་རང་སྐྱོང་འདི་ལྷོ་ཊི་རོལ་ནང་བཞིན་བྱུང་ན་འགྲིག་གི་འདུག་བ་ཟེར་དུས་ཙམ་པ་ལྷོ་ཊི་རོལ་གྱི་རང་སྐྱོང་འདི་དང་བོད་ཀྱི་རང་སྐྱོང་འདི་གཅིག་པ་གཅིག་རྐྱང་ཡོང་གི། འཛམ་བུ་གླིང་འདི་ནང་ལ་རང་ད་ལྟ་བར་དུ་རང་སྐྱོང་ཡོད་བསྡད་པ་འདི་པར་ཁབ་བརྒྱབ་པ་ནང་བཞིན་ཕོ་ཊོ་ཀོ་པི་བརྒྱབ་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་འདི་འཛམ་བུ་གླིང་ནང་ལ་རང་སྐྱོང་གནས་བབ་མང་པོ་ཡོད་རེད་དེ་གཅིག་པ་གཅིག་རྐྱང་ཅི་ཡོད་མ་རེད། མ་འོངས་པ་བོད་ཀྱི་རང་སྐྱོང་གནས་བབ་འདི་ལྷོ་ཊི་རོལ་དང་གཅིག་པ་གཅིག་རྐྱང་ཡོང་གི་རེད་པས་ཟེར་ན་འདི་ཡོང་ཡ་ཡོད་མ་རེད། ཡིན་ནའི། བཀའ་མོལ་ཞུ་བའི་སྐབས་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གིས་འདིའི་བཀའ་གནང་ཡོད་རེད། སྐོ་ཊི་ལན་ནང་བཞིན་བྱུང་ན་འགྲིག་གི་འདུག་བ་ཟེར་ནས། ག་རེ་ཟེར་ན་སྐོ་ཊི་ལན་དེ་རང་སྐྱོང་གནས་བབ་རེད་བ། འདི་བཤད་དུས་ཙམ་པ་ཡིན་གཅིག་མིན་གཅིག་ང་ཚོ་དབུ་མའི་ལམ་གྱི་འདི་དང་གཅིག་པ་གཅིག་རྐྱང་ཅིག་འགྲོ་དགོས་རེད་ཞུ་གི་ཡོད་མ་རེད། ག་རེ་ཟེར་ན་རང་སྐྱོང་གི་ཚད་ཅིག་ཡོད་རེད་བ། ཚད་དེ། The degree of autonomy། འདི་ཆ་བཞག་གི་ཡིན་ན། ལྷོ་ཊི་རོལ་འདྲ་བོ་ཕྱིན་པ་ཡིན་ན། ལྷོ་ཊི་རོལ་ལ་སོ་སོ་སོའི་གི་ད་ཡིན་ནའི་ཨི་ཊ་ལི་གཞུང་དབུས་གཞུང་ཚང་མ་ལ་གྲུང་པོ་ཡོད་རེད། ད་ང་ཚོ་ས་གནས་ཀྱི་འདི་ལས་ཁོང་ཚོ་དབང་ཆ་ཆེ་ཡ་ཡོད་དུས་ཙམ་པ་ལ་གྲོས་མོལ་བྱེད་དུས་ཙམ་པ་ལ་འདི་ཏག་ཏག་ཅིག་བཟོ་བཞག་གི་རེད་བ། ལྷོ་ཊི་རོལ་ཟེར་ཡ་འདི་ནང་ལ་འཛིན་སྐྱོང་ས་ཁུལ་གཉིས་ཡོད་རེད། འཛིན་སྐྱོང་ས་ཁུལ་གཅིག་འདི་བོལ་ཛ་ནོ་ཟེར་ཡ་འདི་རེད། གཅིག་འདི་ཏྲེན་ཏོ་ཟེར་ཡ་འདི་རེད། བོལ་ཛ་ནོ་ཟེར་ཡ་འདི་བྱང་ངོས་ལ་ཡོད་རེད། འདིའི་ནང་ལ་འཇར་མན་སྐད་རྒྱག་མཁན་མང་ང་ཡོད་རེད། ཨི་ཊ་ལི་ཡན་སྐད་རྒྱག་མཁན་ཉུང་བ་ཡོད་རེད། ལ་ཏིན་ཟེར་ཡ་ཅིག་ཡོད་རེད། འདི་ཁོ་རང་ཚོའི་ལུང་པ་འདི་ནང་ལ་མི་26000་མ་གཏོགས་ཡོད་མ་རེད། འདིའི་སྐད་རྒྱག་མཁན་འདི་འཛམ་བུ་གླིང་ནང་ལ་མི་26000་མ་གཏོགས་ཡོད་མ་རེད། ཡིན་ནའི་རང་སྐྱོང་གི་གནས་ཚད་མཐོ་དང་མ་མཐོ་ལ་གྲོས་ཚོགས་ཀྱི་ཡིག་ཆ་ཡིན་ནའི་རེད། གཞུང་གི་གསལ་བསྒྲགས་ཡིག་ཆ་ཡིན་པ་ཡིན་ནའི་ཚང་མ་འཇར་མན་ནང་ལ་བཟོ་དགོས་ཀྱི་ཡོད་རེད། ཨི་ཊ་ལི་ཡན་ནང་ལ་བཟོ་དགོས་ཀྱི་ཡོད་རེད། ལ་ཏིན་ནང་ལ་བཟོ་དགོས་ཀྱི་ཡོད་རེད། རེད་བ། ད་མ་འོངས་པ་ང་ཚོ་བོད་རང་བཙན་བྱུང་བ་ཡིན་ནའི་བོད་པའི་སྐད་ཡིག་ལ་མཐོང་ཡོང་ཡ་དེ་འདིའི་བརྒྱུད་ནས་ཡོང་གི་འདུག་བ། སྐད་ཡིག་ཆ་བཞག་གི་ཡིན་ན། ཁྲལ་གྱི་འགྲོ་སྟངས་འདྲ་བོ་ཆ་བཞག་པ་ཡིན་ནའི་ལྷོ་ཊི་རོལ་ནང་ལོགས་ལ་ཁྲལ་དེ་ཡ་ཨི་ཊ་ལི་དབུས་གཞུང་གིས་བསྡུ་གི་ཡོད་རེད་ཡ། 100%། ཡིན་ནའི་མར་སྤྲད་ཡོང་དུས་ཙམ་པ་90%་ལྷག་ཅིག་མངའ་སྡེ་གིས་ཡར་ཁྲལ་བསྡུ་བཞིན་ཡོད། 90%་ལྷག་ཅིག་མར་ཡོང་གི་ཡོད་རེད། འདིའི་སྒང་ལ་དབུས་གཞུང་གིས་རོགས་རམ་དེ་ཚོ་བྱས་པ་ཡིན་ན་100%་ལྷག་མར་རག་གི་ཡོད་རེད། ལྷོ་ཊི་རོལ་ནང་ལོགས་ཀྱི་ལས་བྱེད་འདྲ་བོ་ཕྱིན་པ་ཡིན་ནའི་ལས་བྱེད་ཀྱི་གཞུང་ཞབས་ཀྱི་ལས་བྱེད་ནང་ལོགས་ལ་ཡར་འཛུལ་ཡས་དེ་ལྷོ་བོལ་ཛ་ནོ་ཡིན་པ་ཡིན་ན་ཇར་མན་སི་པི་ཀིང་མང་ང་བྱེད། ཏྲེན་ཏོ་ཡིན་པ་ཡིན་ན་ཏྲེན་ཏོ་ནང་ལ་ཨི་ཊ་ལི་སྐད་རྒྱག་མཁན་མང་ང་ཡོད་རེད། ཇར་མན་སྐད་རྒྱག་མཁན་ཉུང་ང་ཡོད་རེད། ཡིན་ནའི་མི་འབོར་གྱི་གྲངས་ཀ་ལ་དཔག་པའི་གི་འཛིན་སྐྱོང་ནང་ལོགས་ལ་བརྒྱ་ཆ་ཡོད་རེད། རེད་བ། ཇར་མན་ཡིན་ན་ཇར་མན་སི་པི་ཀིང་གི་བརྒྱ་ཆ། ཨི་ཊ་ལི་ཡན་ཡིན་ན་གླ་ཆ་དེ་ཨི་ཊ་ལི་བྱིངས་ལས་25%་མཐོ་བ་ཡོད་རེད། བྱས་ཙང་ཨི་ཊ་ལིའི་མི་ལ་ཡ་ལྷོ་ཏི་རོལ་སྐད་བཤད་ན་ཁོང་ཚོ་སྣང་བ་ཞེ་དྲག་འགྲོ་གི་མ་རེད། They get more pay than us ལབ་ཀྱི་རེད། རང་སྐྱོང་གི་གནས་བབ་འདིའི་འོག་ནས། དེ་ཙམ་པ་འདི་རང་སྐྱོང་གནས་བབ་ཚད་མཐོ་པོ་འདུག་བ། སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཡོད་རེད། ཁྲལ་གྱི་ཡིན་པ་ཡིན་ནའི་འགྲོ་སྟངས། Natural Resource སྒང་ལ་ཀོན་ཊོལ་ཡོད་པ་འདི་འདྲས་ཅིག་བྱུང་ན་ལབ་ཀྱི་ཡོད་རེད། མ་འོངས་པ་བོད་དང་གཅིག་པ་གཅིག་རྐྱང་ཅིག་ག་རེ་ཟེར་ན་ང་ཚོ་ཁ་གཏད་ཁོ་རང་ཁ་ཁ་རེད། རེད་བ། གནས་སྟངས་ཁོ་རང་ཁ་ཁ་རེད། ཡིན་ནའི་རང་སྐྱོང་ཚད་མཐོ་པོ་ཅིག་དགོས་ཀྱི་འདུག་ཟེར་ཡ་གི་འདི་གི་གོ་བ་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་དང་ལྷོ་ཏི་རོལ་གྱི་སྒྲོམ་གཞི་ཚང་མ་གཅིག་པ་གཅིག་རྐྱང་ཡོང་དགོས་ཀྱི་རེད་ཟེར་ན། ཡིན་ནའི་མ་འོངས་པ་ང་ཚོ་པེ་ར་ལལ་བྱ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། རེད་བ། ད་ད་ལྟ་ང་ཞུ་གི་མེད། ཁ་ཅིག་གཅིག་ཞིག་ན་ང་དྲག་གི་རེད། ཡང་སྤེན་པ་ཚེ་རིང་གཅིག་བཤད་གཉིས་བཤད་རེད། ངའི་ཀླད་པའི་ནང་ཡོད་ཚད་ཚང་མ་ལོ་མར་སྤུངས་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་འདི་སྐབས་དང་དུས་སླེབས་པའི་སྐབས་ལ་ང་ཚོ་ལག་ལེན་ག་འདྲས་བསྟར་དགོས་ཀྱི་འདུག་ལྷོ་ཏི་རོལ་ནས་དཔེ་ག་རེ་བླང་ཡ་འདུག་སི་ཀོཊ་ལེན་ནས་དཔེ་ག་རེ་བླང་ཡ་འདུག་དེ་ཚོ་ང་ཚོ་མང་པོ་ཞིག་ལྟ་ཡ་ཡོད་རེད། བུ་མོ་གཅིག་སྐད་ཆ་དྲིས་མ་སོང་། ད་བུད་མེད་ཀྱི་ཚབ་ཅིག་ཐོན་ན་མ་གཏོགས་ཤི་ཀ་གོ་ནས། སུ་ལ་གོ་སྐབས་དང་པོ་སྤྲད་འོ་ས། གཉིས་པ་དེ་བཀའ་བློན་བསྐོས་ཐུབ་ཡ་ལ་བ་ར། གཉིས་པ་དེ་བཀའ་བློན་བསྐོས་ཡ་དེ་སོང་རེད་པས། གྲོས་ཚོགས་དང་འབྲེལ་བའི་ཐད་ཡ། ད་ཁྱེད་རང་ཚོ་ནང་ལོགས་ནས་དཔེ་ཀོ་ག་ལ་བྲིས་མི་འདུག་འདིའི་དཔྱ་ཁྲལ་ཕུལ་ཤག་འདིའི་དཔྱ་ཁྲལ་ཕུལ་མི་འདུག་ད་བསམ་པ་ལ་ཨ་ནི་མི་དེ་སྟངས་འཛིན་གནང་མཁན་ནི་ཁྱེད་རང་ཚོས་ཁོ་རང་རང་དབང་ཆ་སྤྲད་བཞག་གི་འདུག་བ། ད་ཁོ་རང་གི་གསུང་སྟངས་བྱས་ན་གཞུང་མང་རྒན་ལགས་མེད་ན་ཕལ་ཆེར་སློབ་གྲྭ་གནས་ཐུབ་ཀྱི་མེད་པའི་བཟོ་འདྲ་ཞིག་ད་ཁོ་རང་མེད་ན་ཕལ་ཆེར་གཞུང་མང་སྟངས་འཛིན་བྱེད་མཁན་ལྷག་ས་མ་རེད། ཤི་ཀ་གོ་ལ་ས་ཆ་ཙམ་ཙེ། དེ་indispensability ལ་ང་ཚོ་ག་དུས་ནས་བཟོ་རྒྱུ་ཡོད་མ་རེད་ད། གཅིག་མེད་ན་གཅིག་གཅིག་མེད་ན་གཅིག་གཅིག་མེད་ན་གཅིག་འདི་ཡོང་ཡག་གི་གྲ་སྒྲིག་འདི་བྱེད་དགོས་ཀྱི་ཡོད་རེད། དེ་བྱས་ན་ང་ཚོ་མི་གསོ་མི་གསོ་ལབ་ཡ་དེ་མི་གསོ་ལབ་དུས་ཁ་ལག་སྤྲད་ལབ་ཀྱི་ཡོད་མ་རེད་བ། མི་དེ་ལ་ཉམས་མྱོང་བསགས་བཅུག་སྐད་ཆ་བཤད་བཅུག་ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་སྐུ་ངོ་དྲུང་ཆེ་ཡིན་ནའི་རེད། དེ་རིང་ཨ་མི་རི་ཀ་ཕེབས་དུས་ཙམ་པ་ང་ཚོ་མཉམ་དུ་ཁྲིད་འགྲོ་ཡ་དེ་ག་རེ་ཟེར་ན་ཕ་གིའི་DRL PRM USAID དེ་གའི་དེ་གི་འགྲོ་ལུགས་འགྲོ་སྟངས་དེ་གའི་ཚང་མ་ལོ་མཁྱེན་པ་ཡིན་ན། མ་འོངས་པ་དཔལ་འབྱོར་ལས་ཁུངས་ལས་ཀ་བྱེད་སྟངས་ལ་ཕན་གྱི་རེད་བསམ། ཉམས་མྱོང་བསགས་ལབ་དུས་མི་གསོ་ལབ་དུས་དེ་འདྲ་བྱས་ནས་གསོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དགོངས་དག་ཁྱེད་རང་ཚོ་ནང་ལ་སུས་དཔྱ་ཁྲལ་ཕུལ་གྱི་ཡོད་སུས་དཔྱ་ཁྲལ་ཕུལ་མེད་དེ་ཚོགས་གཞོན་གྱིས་ད་གིན་ཐག་གཅོད་ན་ཡག་ག་ཡོད་རེད། དེ་ཧ་གོ་ར་སོང་ཚང་མ་སུ་ཡིན་མེད། དེ་ཡང་ཁྱེད་རང་གིས་བསམ་བཏང་ཡ་རེད་མ། ད་ང་ཚོ་དེ་དབྱེ་བ་ཆེན་པོ་ཞིག་བྱུང་བ། ད་རེ་བ་འདྲ་པོ་འདི་གང་ལྟར་མ་ཕུལ་མཁན་ཚོ་གིས་ཕུལ་ཡག་གི་རེ་བ་རེད། དེ་ཡིན་ཙམ་པ་ལ་ད་མ་ཕུལ་མཁན་ཚོ་གཞན་པ་ད་གཞན་པ་གལ་དགོས་ཀྱི་མ་རེད་པ། ལོ་གཅིག་ནང་ལོགས་ལ་ཡ་ལས་ཀ་བྱེད་ཀྱི་མེད་ན་ནི་ཌོ་ལར་46་རེད་བ། ཞིག་སྤྲད་ཀྱི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་ན་ནི་96་རེད། དེ་ཡིན་དུས་ཙམ་པ་ལ་ད་འདི་ཉི་མ་365་ལ་བགོ་བཤའ་བརྒྱབ་པ་ཡིན་ན། རེད་བ། ཉི་མ་རེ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 ་ལ་པེ་ཤག་33་གས་སླེབས་ཀྱི་ཡོད་མེད་གང་ཤེས། ད་འདི་ག་ཅིག་བོད་མིའི་སྒྲིག་འཛུགས་ལ་ཡར་ཕུལ་ལ་དེ་ཨ་ནི་ཨམ་པ་ནང་ལག་པ་བརྒྱུད་ཡ་ལ་དཀའ་ལས་ཁག་ཁག་ཅིག་རེད་ཡ། དངུལ་བཏོན་ཡ། དེ་བ་གྲོགས་པོ་གྲོགས་མོ་པར་ཊི་བཏང་སྤུ་གུ་བར་ཐ་ཌེ་བཏང་ལབ་ན་ཨ་རག་ཉོ་གི་རེད། ཝའིན་ཉོ་གི་རེད། གང་ཀེག་ཉོ་གི་རེད། ཚང་མ་བྱེད་ཀྱི་རེད། བདུན་ཕྲག་གཟའ་མཇུག་གཅིག་ལ་ཌོ་ལར་1000་2000་དེ་ནས་བཏང་གི་རེད། འདི་ལ་ཕངས་སེམས་ཅི་ཡོད་མ་རེད་ད། བོད་གཞུང་ཌོ་ལར་96་ལོ་གཅིག་ནང་ལ་ཕུལ་རོགས་བྱེད་ལབ་ཡ་དེ་ལ་ད་དཀའ་ལས་ཅི་ཡོད་རེད། དཀའ་ལས་ཅི་ཡོད་རེད། ད་ཕལ་ཆེར་འདི་ཡར་ཕུལ་བ་ཡིན་ན་བོད་གཞུང་ངས་གསོ་གི་ཡོད་ལབ་ཡ་ཉེན་ཁ་ཡོད་རེད། ད་གཞུང་མང་འདི་སོ་སོ་བོད་པ་ཡིན་པའི་ཆ་ནས་ལས་འགན་ཅིག་རེད་བ། དེ་ག་ཅིག་ད་སྒྲུབ་དགོས་རེད་བ། གཞན་པ་གལ་ཆེ་ཐུབ་མ་ཐུབ་ནས། ད་ངས་ལབ་ཡིན། ད་པེ་ཤག་བསྡུ་ཡའི་སྐོར་ལ་ཨ་ལས་ཤོག་གུ་གཅིག་རྒྱག་མཁན་ལས་དཀའ་ལས་འདུག་བ་ཁྱོད་ཚོ་ལ། མིའི་གྲངས་ཀ་ཡ་དེ་བསྡུ་ཡས་ལ། དེ་ཚོ་འགན་འཁྱེར་རོགས་བྱེད་ད། ཆུང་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 དེ་ཚོ་རེད་བ། གཞན་པ་ཞེ་པོ་ཞེ་པོ་ཅིག་ལབ་བསྡད་པ་ལས། འདུག་སེ་རེད། ཨ་ནི་བཀའ་བློན་བསྐོ་ཐུབ་མ་ཐུབ་དེ་ང་ཚོ་གྲོས་ཚོགས་ནང་ད་ལྟ་ཡིན་པ་ཡིན་ནའི་ངས་ཞུ་བསྡད་ཀྱི་ཡོད་ད། བཀའ་ཤག་གིས་ཨུ་ཚུགས་བརྒྱབ་ནས་བཀའ་བློན་བསྐོས་བྱས་དམ་བཅའ་ཕུལ་ས་ལ་ཕུལ་བཅུག་པ་ཡིན་ན་མ་འགྲིག་ཡ་གང་ཡང་ཡོད་མ་རེད། བཀའ་ཤག་གི་ལྟ་སྟངས་ཀྱི་ཐོག་ནས། ཡིན་པ་ཡིན་ནའི་ཡང་གཅིག་འགྲིག་མི་འདུག་གཅིག་སྐད་ཆ་གཉིས་སྐད་ཆ་ཟེར་ལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་དུས་ཙམ་པ་ལ་རྡ་རམ་ས་ལ་ལ་བཀའ་ཤག་དང་སྤྱི་འཐུས་གཉིས་རྟག་པར་གཅིག་འཁྲུག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདི་རྣམ་འགྱུར་མ་ཡོང་ཡག་གི་ཆེད་དུ། བཀའ་ཤག་གི་ད་ལྟ་ལངས་ཕྱོགས་འདི་འདུག་བྱས་ནས་ཟིན་ནས་བསྡད་ཡོད། དེ་ཡིན་དུས་ཙམ་པ་ད་འདི་ལམ་ཁ་དེ་སུས་སྲུང་དགོས་ཀྱི་རེད། གྲོས་ཚོགས་སྲུང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་འགན་འཁྱེར་བྱས། ཁྲིམས་བཟོ་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་སོང་ཙང་དེ་ཚོ་འགན་འཁྱེར་བྱས། ཨ་ནི་ལམ་ཁ་དེ་གཙང་མ་བཟོས་བྱས། མ་འོངས་པ་ལ་ཡང་ང་ཚོ་དེ་དཀའ་ངལ་མ་འཕྲད་ཡ་དེ་སྤྱི་འཐུས་འགན་འཁྱེར་དགོས་ཀྱི་རེད་བ། དེ་ང་ཚོ་སྤྱི་ཟླ་3་པའི་ནང་ལ་ལྟ་ཡ་རེད། ཨ་ནི་དེ་འགྱུར་བ་བཏང་གནང་བ་ཡིན་ན་ནི་དེ་ལ་དཔག་པའི་གི་ཨ་ནི་ང་ཚོ་བསྐོ་བཞག་བྱས་ཡ་ཚོ་ཁོ་འགྲོ་གི་རེད། འགྱུར་བ་མ་བཏང་བ་ཡིན་ན་ད་དུང་མུ་མཐུད་ནས་འདུག་བྱས་འགྲོ་ཡ་རེད། ཡིན་ནའི་འཛིན་སྐྱོང་གི་ལས་ཀ་སྒང་ལ་འཐུས་ཤོར་སྤུ་ཙམ་ཅིག་བཏང་གི་མེད་ཟེར་འདི་ངའི་དམ་བཅའ་ཡིན། ད་འདི་ཡོད་པས། དྲི་བ་ཡོད་པས། ད་ལྟ་བཟང་མོ་གི་བཀའ་བློན་བསྐོས་ཐུབ་མ་ཐུབ་ཀྱི་ཐོག་ཅིག་བཤད་བཞག་སོང་བ། དེ་ཞོར་ལ་ག་རེ་གང་ལྟར་ལྟ་བུ་རེད། དེ་ནས་སྐྱབས་འཇུག་ངོ་མ་བསྡད་ཀྱི་རེད་ཏཱ་ལའི་དེ་ལ། དེ་ནས་ལོ་30་ཤོར་གྱི་རེད། དེ་ནས་ཁྲིམས་དཔོན་བསྐོས་ཡ་དེ་ཚོ་དེ། དེ་ནས་ཁྲིམས་ཀྱི་སློབ་སྦྱོང་ཡོད་མཁན་དེ་དང་། དེ་ནས་ཆ་རྐྱེན་འཛོམས་དགོས་ཡ་དེ་རེད། དེ་ནས་ཅིག་བཟོ་བཞག་རེད། དེ་ཡིན་དུས་དེ་ལས་ཅིག་དཀའ་ལས་ཆེ་མི་འགྲོ་བ་དང་ཅིག་དེ་འདྲ་དྲན་ཤག་གཉིས་པ་དེ་ག་རེ་ཡིན་ན། ཁྲིམས་དཔོན་དེ་ཚོ་སྤྱིར་བཏང་གི་ལོ་50་གི་ཚད་གཞི་བཟོ་ཐུབ་པའི་ཁྲིམས་དཔོན་ལངས་ཡོད་དེ། ལོ་50་དེ་སྤྱིར་བཏང་གི་མང་དྲགས་ཡིན་པ་རེད་ཤག་སྤྱིར་བཏང་གི་དེ་ག་རེ་ཟེར་ན་རྒྱལ་ཁབ་གཞན་དག་མང་འགྲོ་ང་ཅིག་ཚད་གཞི་འཛིན་ཐུབ་ཆེ་ད་ལྟ་དེ་རིང་ཆགས་བསྡད་ཀྱི་འདུག་དེ་ལོ་རིམ་པ་30་མ་ཟད་སྐབས་ནས་མང་ཚོགས་ཚོས་ཆགས་ཀྱི་འདུག་དེ་གཉིས་པ་དེ་ག་རེ་ཟེར་ན། བཀའ་བློན་དེ་ཚོ་ལོ་35་དགོས་ཡ་རེད་ཤག་དེ་ནི་དེ་གི་ནང་ལ་སྲིད་སྐྱོང་དེ་ལོ་35་ཡིན། བཀའ་བློན་དཀྱུས་མ་དེ་ཚོ་ལོ་35་གི་དགོས་ཀྱི་ཡོད་རེད། དེ་གི་ཐོག་བསྐྱར་ཞིབ་ཀྱི་གཏན་འབེབས་ཡག་པོ་ཞིག་བྱེད་ཐུབ་ཡོད། དགེ་མཚན་ཆེན་པོ་མེད་པ་སོང་ཙང་དེ་རིང་གཅིག་བྱས། དེ་ནས་བསྐྱར་ཞིབ་དང་གསལ་ཁ་སྤྲོད་རྒྱུ་ཡག་པོ་ཞིག་ཡོད་རེད། གསལ་ཁ་ཡག་པོ་ཞིག་མ་སྤྲོད་པ་ཡིན་ན་དེ་ནས་ག་པར་འཐེན་འཐེན་ཆགས་ཏེ་དེ་ནི་རྙོག་གླེང་དང་བསྐྱར་ཞིབ་ཀྱི་ལས་འགུལ་དོན་ཚན་དེ་ཚོ་ཡིན་ན་དེ་རིང་གཅིག་ཡོང་གི་རེད། དེ་ནས་མཐའ་མ་ལ་དེ་ག་རེ་ཡིན་ན་ད་ལྟ་སྲིད་སྐྱོང་དེ་ད་ལོ་རྒྱུས་མཁས་དབང་ལ་ཆགས་ཡོད་རེད། དེ་ནས་དོན་ཚན་17་གྱི་འགའ་བྱས་ཡོད་རེད། དེ་ལས་ནས་དེ་ད་བོད་པ་ག་རེ་རེད། རྒྱ་དང་བོད་གཉིས་ཀ་བོ་དེ་དེ་ནས་ཆིངས་ཡིག་དེ་རེད་བ་ཡིན་མ་རེད་ཟེར་གསུངས་བཞག་འདུག་རྒྱ་སྐུ་ཕྲེང་13་གི་སྐབས་དེ་མ་རྡོ་རྗེ་མཛད་གཙོ་ནང་ལ་འགྲོ་བ་ཡིན་ན་ཞི་དམག་གི་བྱུང་མེད་འགྲོ་སོང་སོང་དེ་འདྲ་ཡོད་རེད། དེ་ཚོ་ཁྱབ་ད་ཁྱབ་ཚད་ལ་ག་འདྲ་ག་འདྲ་འགྲོ་གི་གནས་སྟངས་ཀྱི་ཐོག་ཏུ། ཨ་ནི་དེ་ཚོ་ཐོག་ཏུ་ཨ་ནི་ས་ཁ་སྤྲོད་གསུང་ཡས་ཡོད་ན་ཨ་ནི་དེ་ཕན་ཐོགས་ས་རེད། དེ་ནི་ཤེས་མེད། ག་ཚོད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ། ཆིངས་ཡིག་རྒྱ་དང་བོད་གཉིས་ཀྱི་བར་དུ་འདི་ལ་གནད་འགག་ག་རེ་འདུག་དེ་ཕན་ཆད་ཤེས་མ་ཐག་སིང་ལ་གི་ཆིངས་ཡིག་དང་ཆབ་མདོ་གཅིག་ནི་རོང་པ་ས་གཅིག་ནི་ནང་ཆེན་གཅིག་དང་དཔལ་མཚོ་དེ་ག་གཅིག་དེ་ཚོ་ཐོག་དེ་ནི་ས་ཁ་གཅིག་ཐུབ་ཡོད། དེ་ནི་སིང་ལ་གི་དེ་ད་དེ་ག་དེ་བོད་ཕྱི་མ་ནང་མ་དང་དེ་ཚོ་ཐོག་དེ་མང་མང་པོ་ཅིག་འདུ་ཤེས་ཡོད་རེད། དེ་ཚོ་ཐོག་རེད། ད་ལྟ་མཐའ་མ་འདི་ངས་སྔོན་ལ་ལན་བརྒྱབ་པ་ཡིན་ན། ད་གིན་ངས་སྐད་ཆ་བཤད་པའི་སྐབས་ལ་ངས་ག་དུས་ཡིན་ན་རྒྱ་ནག་རྒྱ་ནག་མ་ལབ་པ་བྱས་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལབ་ནས་ལབ་དགོས་དེ་རྒྱུ་མཚན་ཡོད་རེད། དེ་People's Republic of China་ཟེར་ཏེ། People's Republic of China། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཏེ་1949་ལ་མ་གཏོགས་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་སྔོན་ཆད་ཀྱི་ལོ་རྒྱུས་དེ་ཁ་ཁ་ཅིག་བརྩི་གི་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སླེབས་པ་ནས་བྱས་ནས་བོད་ལ་བཙན་འཛུལ་བྱས་པའི་གི་འདི་གི་ཡན་དག་དེ་ཁ་ཁ་ཅིག་བརྩི་གི་ཡོད་རེད། ད་ལྟ་ང་ཚོ་ཐུག་ས་དེ་སུ་ལ་ཐུག་གི་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཐུག་གི་ཡོད་པའི་སོང་ཙང་། ཨ་ནི་ངས་འདིའི་ངོ་བོ་ཐོག་ནས་འགྲེལ་བཤད་བརྒྱབ་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ང་ཚོ་ཆིངས་ཡིག་བཞག་པ་གཅིག་མ་གཏོགས་ཡོད་མ་རེད་ད་ཟེར་ནས། དེ་ཡང་ཨ་ནི་གནས་སྟངས་དེ་འདྲ་ཅིག་གི་འོག་ལ་བཞག་པ་རེད། རྒྱལ་སྤྱིའི་གི་ཁྲིམས་ཐོག་ནས་བརྩིས་པ་ཡིན་ན་དེ་ནུས་མེད་རེད་ཟེར་ནས་བཤད་ཡ་དེ་འདུག་སེ་འདྲ་བ་ཅིག་རེད། ད་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ང་ཚོ་ཆིངས་ཡིག་གི་གནས་སྟངས་ཚོ་དཔེར་ན་རྒྱལ་བ་སྐུ་ཕྲེང་13པ་གི་གསེར་ཁྲི་མངའ་གསོལ་ཞུ་ཡ་དེ་1895ལོ་ལ་ཞུས་པ་རེད། ད་འདིའི་བར་དེ་ལ་ང་ཚོ་བོད་པས་ཀྱི་ཧ་མ་གོ་བ་ད་ལྟ་རྒྱ་ནག་དང་དབྱིན་ཇི་གཞུང་དང་དེ་ཚོ་བར་ལ་ཡ་ཡིག་ཆ་ག་རེ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་1890སྐབས་ཤིག་རྒྱལ་བ་སྐུ་ཕྲེང་13པའི་གི་སྔོན་གྱི་གནས་སྟངས་འདྲ་བོ་དེ་འདྲའི་ཏོག་ཙམ་ཡོད་རེད། དེའི་སྔོན་གྱི་ཡ་ད་ལྟ་ཡར་མར་འགྲོ་བ་ཡིན་ད་རྒྱ་ནག་གི་ཅིག་ལོ་རྒྱུས་གཞན་པ་ཆགས་འགྲོ་གི་རེད་བ། དེ་ནས་མར་ལེན་ད་ལྟ་ཁྱེད་རང་གསུངས་པ་ནང་ལ་རྒྱ་ནག་མཉམ་དུ་གང་ལྟར་དབྱིན་ཇིའི་གི་དམག་ད་ལྟ་1904ལ་བོད་ལ་སླེབས། དེ་ནས་1904སྤྱི་ཟླ་7པ་ལ་སྤྱི་ནོར་གོང་ས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་བོད་སོག་པོ་ལ་ཕེབས་དགོས་བྱུང་། དེ་ནས་རྒྱ་ནག་ལ་ཕེབས། བོད་ལ་ཚུར་ཡང་བསྐྱར་ལོག་གནང་ཡ་དེ་1908ཀྱི་ཕྱི་ཟླ་12ནང་ལ། ཕྱི་ཟླ་909གི་ཕྱི་ཟླ་12ནང་ལོགས་ལ་ཚུར་ཕེབས་པ་རེད། 1908ཀྱི་ཕྱི་ཟླ་12ནས་པེ་ཅིང་ནས་ཚུར་ཕེབས་པ་རེད། ཕེབས་ལམ་ལ་ལོ་གཅིག་འགོར་བ་རེད། བོད་ལ་ཕེབས་ནས། ཕེབས་པའི་རྗེས་ལ་ཟླ་བ་གསུམ་གྱི་རྗེས་ལ་ཆབ་མདོ་ནང་ལོགས་ལ་ཀྲའོ་ཨེར་ཧྥང་ཚོ་ཡོང་། ཁམས་ཀྱི་ཁུལ་ནས་ཀྲའོ་ཨེར་ཧྥང་ཚོ་ཡོང་ནས་ཡང་ང་ཚོ་བོད་པ་ཞེ་པོ་ཅིག་བསད་པ་རེད་བ། ཁམས་པ་མང་པོ་ཞེ་པོ་ཅིག་བསད་བྱས། 1910་11་12ཀྱི་གནས་སྟངས་ཚོ་ཆགས་དགོས་ཡ་དེ་འདུག་ཕྱིན་ཆགས་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡང་བཙན་བྱོལ་ཕེབས་དགོས་ཡ་གི་གནས་སྟངས་དེ་འདི་རེད། དེ་ནས་ཚུར་ཕེབས་ནས་ང་ཚོའི་ཆིངས་ཡིག་བཞག་བཞག་པ་གཅིག་གི་སོག་པོ་མཉམ་དུ་བཞག་རེད། ད་དེ་རྒྱ་མི་མཉམ་དུ་ད་མ་རེད། སོག་པོ་མཉམ་དུ། ཨ་ནི་སོག་པོ་དང་བོད་གཉིས་གཅིག་གཅིག་ཕན་ཚུན་རང་བཙན་གྱི་རྒྱལ་ཁབ་ངོས་ལེན་བྱེད་ཡ་ཡིན་པ་དང་རྒྱ་ནག་མངའ་འོག་མ་ཡིན་པའི་གི་གནས་སྟངས་དེ་རེད་བ། ད་འདི་ལས་ཡང་ཞིབ་ཚགས་པོ་མར་འགྲོ་བ་ཡིན་ན་དེའི་ནང་ལོགས་ལ་བོད་ཀྱི་སྐུ་ཚབ་བྱས་ནས་སུས་ས་ཡིག་བརྒྱབ་ཡོད་རེད་ཟེར། དངོས་གནས་བྱས་ན་ང་ཚོའི་བཀའ་བློན་ཅིག་འགྲོ་བ་ཡིན་ན་ཁོ་ས་ཡིག་བརྒྱབ་པ་ཡིན་ན་འགྲིག་གི་ཡོད་རེད་བ། ཡིན་ན་ཡང་དེའི་སྐབས་དེ་ལ་མཚན་ཞབས་རྡོ་རྗེ་ཡིས་ས་ཡིག་བརྒྱབ་པའི་གནས་སྟངས་ཚོ་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་ཁྲིམས་མཐུན་ཡིན་མིན་གནས་སྟངས་ཚོ་བཤད་མཁན་ཡོད་རེད། ཡིན་ནའི་ཁྲིམས་ཀྱི་མཁས་པ་ཚོ་གིས་སུས་བརྒྱབ་ཡོད་མེད་ལ་མི་ལྟོས་པའི་གི་ཨ་ནི་ཁོ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་ཟེར་ཡ་དེ་ད་ལྟ་སོག་པོ་དང་བོད་ཀྱི་བར་ལ་ཆིངས་ཡིག་ད་དེའི་འགྲེལ་བཤད་སྣ་ཚོགས་རྒྱག་མཁན་ཡོད་རེད། དེ་ནས་ཨ་ནི་ད་1900ག་ཚོད་རེད། 14སིམ་ལ་ཆིངས་ཡིག་དེ། སིམ་ལ་ཆིངས་ཡིག་ནང་ལོགས་ལ་རྒྱ་གར་གྱི་རྒྱ་ནག་དང་པོ་སླེབས་ཡོད་རེད། ཡིན་ནའི་མཐའ་མའི་གི་ས་ཡིག་དེ་ཁོ་ཚོ་བརྒྱབ་ཡོད་མ་རེད་བ། ད་ད་ལྟ་ཆབ་མདོ་ག་རེ་ཟེར་ཁམས་ཀྱི་སྐོར་དེ་བཤད་ཀྱི་ཡོད་ན་ཕལ་ཆེར་1918དེ་བ་ལ་ཡ་ད་ལྟ་ང་ཚོའི་ད་ལྟ་འབྲི་ཆུ་ག་ཟེར་བ་ད་འབྲི་ཆུ་ཤར་གྱི་ངོས་ལ། དེའི་སྐབས་དེ་ལ་རྒྱ་ཡི་དཔོན་རིགས་དང་དེ་ཚོ་དང་ད་ལྟ་འབའ་གི་ཁུལ་དུ་བ་ལ་ཡང་དེ་ཚོ་གི་གནས་སྟངས་ཀྱི་འོག་ནས་ཡང་ཕར་ཚུར་ཆིངས་བཞག་ད་དེ་ཚོ་ཆུང་བ་འདྲ་བོ་ཅིག་དེ་དུས་དབྱིན་ཇི་གི་གཞུང་གི་སྐུ་ཚབ་ཀྱིས་ཀྲེག་མེན་ཟེར་ཡ་དེ་བཏང་བྱས་ཆིངས་བཞག་བཞག་པ། ད་དེའི་རྗེས་ཀྱི་གནས་སྟངས་ཚོ་མང་པོ་ཅིག་ད་ད་ལྟ་བོད་ཀྱི་ཤར་ཕྱོགས་ཅིག་མ་གཏོགས་ཅིག་གི་དགའ་ལྡན་ཕོ་བྲང་པའི་གཞུང་མཉམ་དུ་ཆིངས་བཞག་པ་ཚོ་ཞེ་དྲག་ངས་དོ་སྣང་ཞེ་དྲག་བྱུང་མ་སོང་། ཁ་སང་ཁོ་དུས་ཕྱིས་སུ་ཡིན་པ་སོང་ཙང་ངས་མང་པོ་ཅིག་དེའི་སྔོན་ལ་ཡང་ལྟ་གི་བསྡད་པ་རེད། དེ་ཚོ་མ་གཏོགས་ཅིག་ནུས་པ་ལྡན་པ་དེ་ཚོ་ཞེ་དྲག་གང་ཡང་ཡོད་མ་རེད། ད་ད་ལྟ་ངས་རྐང་བཙུགས་ནས་ཞུ་ཡ་དེ་ག་རེ་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆགས་པའི་རྗེས་ལ་གཞུང་འདི་མཉམ་དུ་ང་ཚོ་ཆིངས་ཡིག་གཅིག་མ་གཏོགས་ཡོད་མ་རེད་ཟེར་ནས་ཞུ་ཡའི་གནས་སྟངས་འདི་འདྲ་ཕྱིན། ཨ་ནི་ད་ལྟ་གཞན་པ་ཚོ་གསུང་ཡ་ཚོ་ད་ད་ག་རང་རེད། ད་ལྟ་ང་ཚོ་ཆ་རྐྱེན་འདི། ཁྲིམས་དཔོན་ཅིག་ཆགས་པ་ལ་གཅིག་ལོ་50ལོན་དགོས་ཀྱི་རེད། གཉིས་ནས་ཁྲིམས་རྩོད་ག་རེ་ཁྲིམས་དཔོན་བྱས་པའི་ལོ་5གི་ཉམས་མྱོང་དགོས་ཡོད་ལབ་ཡོད་རེད། ད་ནི་དེ་ནས་འོག་ནས་ཁྲིམས་རྩོད་པ་གྲགས་ཅན་ཟེར་བ་རེད། ད་ཁྲིམས་རྩོད་པ་མིང་ཡོད་རྒྱུ་འདི་འདྲའི་ཅིག་ལོ་10གི་ཉམས་མྱོང་ཡོད་ཅིག་དགོས་ཡོད་ས། དེ་ཚོ་ཆ་རྐྱེན་མཐོ་དྲགས་ནས། ཁ་སང་དེ་ཚོ་དྲན་ག་དེ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་ག་འདྲའི་ཅིག་ང་ཚོ་དགོངས་པ་བཞེས་ཐུབ་ཡོད་ན་མེད་ན། ང་རང་ཚོགས་གཙོ་ཡིན་པའི་སྐབས་ལ་ངས་བསམ་བློ་ག་ཚོད་བཏང་ཐུབ་ཡོད་ན་མེད་ན་དེ་ཐེ་ཚོམ་ཅིག་ཡོང་གི་འདུག་ག་རེ་ཟེར་ན། འདི་ཚོ་གི་ཚིག་གཞི་ཚོ་མང་ཆེ་ཅིག་1961ལོ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་སྙིང་དོན་འདིའི་ནང་ལོགས་ཀྱི་དེའི་རྗེས་ལ་གཏན་འབེབས་བྱས་པའི་1963གི་ད་གཏན་འབེབས་བྱེད་དགོས་ཟེར་ནས་གསལ་བསྒྲགས་གནང་བའི་གི་ཨ་ནི་མ་འོངས་བོད་ཀྱི་རྩ་ཁྲིམས་འདིའི་ནང་ལོགས་ལ་ཆ་རྐྱེན་བཞག་ཡོད་པ་ད་ག་རང་མར་བཀོད་བྱས། ད་ལྟ་ང་ཚོ་བཅའ་ཁྲིམས་ནང་ལ་99ལ་འགྱུར་བ་བཏང་དུས་ད་ག་རང་བཞག་བཞག་འདུག་བ། སྐབས་དེ་དུས་ཀྱི་དགོངས་པ་དེ་ག་རེ་ཟེར་ན། ང་ཚོ་བོད་ལ་ཕར་ལོག་པའི་རྗེས་ལ་བོད་རང་བཙན་ཡིན་ནའི་རེད། དེ་ད་དེ་དུས་ང་ཚོ་རང་བཙན་རང་རྩོད་ཀྱི་ཡོད་རེད་བ། རང་བཙན་གྱི་གནས་བབ་ཅིག་གི་འོག་ལ་ཨ་ནི་ཁྲིམས་དཔོན་ཅིག་སླེབས་ཡག་གི་ཆ་རྐྱེན་བཟོ་རོགས་ཅིག་རེད། ད་ད་ལྟ་དེ་བཙན་བྱོལ་ལ་གནས་སྟངས་དེ་ག་རང་བཞག་དུས་ཙམ་པ་ལ་ད་ཁྲིམས་དཔོན་ཟེར་ན་ཁྲིམས་དཔོན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཡང་། ཁྲིམས་རྩོད་མཁས་པ་ཟེར་ན་ཁྲིམས་རྩོད་མཁས་པ་ལབ་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་གའི་ཚང་མ་ལ་ཚད་འདྲ་པོ་ཅིག་མེད་བྱས་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ད་ཁྲིམས་རྩོད་མཁས་པ་དང་དེ་འདྲ་ཆགས་དགོས་ཀྱི་ཡོད་ན་ལོ་50ལོན་མཁན་ཅིག་དགོས་ཀྱི་རེད་བསམ། ད་ལོ་50བཞག་བཞག་དེའི་འགྱུར་བ་བཏང་ཐུབ་ཡོད་མ་རེད། ད་ད་ལྟ་སླེབས་དགོས་ཀྱི་ཡོད་ན་དེ་གའི་ཆ་རྐྱེན་དུ་འགྱུར་བ་བཏང་དགོས་ཀྱི་འདུག་པས། ཆ་རྐྱེན་ཚང་མཁན་འདུག་པས་མི་འདུག་པས། དཔེར་ན་ལོ་50་མེད་པ་ཡིན་ན་45་ཡང་མི་ལྟ་ག་འགྲོ་བ་ཡིན་ན་ཡང་ཁྲིམས་དེ་མི་ལ་ལྟ་ནས་བཟོ་གི་འདུག་ལབ་ཀྱི་རེད་བ། ཁྲིམས་ནི་མི་ལ་ལྟ་ནས་བཟོ་ཆོག་གི་ཡོད་མ་རེད་བ། དེ་ཁོ་གནས་སྟངས་ལ་ལྟ་ནས་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས། དེ་ཡིན་དུས་ད་ལྟ་གྲོས་ཚོགས་ཀྱིས་ད་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན་ལམ་ཁ་གཉིས་མ་གཏོགས་ཡོད་མ་རེད། ལམ་ཁ་གཅིག་དེ་ཁ་ཆེན་ཁྲིམས་ཞིབ་ཁང་གིས་བཀའ་ཤག་གི་བརྒྱུད་ནས་ཁྲིམས་འཆར་ཅིག་བཅའ་ཁྲིམས་ཀྱི་ཁྲིམས་འཆར་ཅིག་བསྣམས་ཕེབས་ཡོད་རེད། ད་དེའི་གྲངས་ཚང་བཏང་བཞག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་འདིའི་ནང་ལོགས་ལ་ཨ་ནི་ད་ལྟ་འོས་ཆོས་འདི་གའི་འདི་གནས་སྟངས་འགྲེལ་བཤད་རྒྱག་དགོས། འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གྲོས་ཚོགས་ཀྱི་བརྒྱུད་ནས་བསྣམས་བཞག་ཡོད་དེ་འཆར་འབུལ་རང་རེད། དེ་ལ་འགྱུར་བ་ག་རེ་བཏང་གི་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་ཆོག་གི་ཡོད་རེད། ཡིན་ནའི་འདི་སྒང་ལ་གོ་བསྡུར་བྱེད་ཀྱི་ཡོད་མ་རེད། གནད་དོན་དེ་གཞན་པ་ཅིག་སྒང་ལ་འཁྱེར་འགྲོ་གི་ཡོད་རེད་བ། འདི་དཀའ་ངལ་རེད་ད། དེ་མེད་ན་ནི་ཨ་ནི་སྔས་མ་ནང་བཞིན་བྱས་ནས་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བྱས་བྱས་ད་ཆ་རྐྱེན་དེ་ཚང་མཁན་དེ་ཡོང་གི་མེད་དུས་ཙམ་པ་ལ་ཨ་ནི་ལོ་ག་རེ་ང་ཚོ་དང་པོ་15་རེ་གཅིག་བྱས། དེ་ནས་ཡང་བསྐྱར་ཕར་ལྔ་རེ་གཅིག་སྦྱངས། དེ་ནས་ཡང་བསྐྱར་ཕར་ལྔ་རེ་10་རེ་གཅིག་སྦྱངས་བྱས་ད་ད་ལྟ་བར་དུ་འདུག་སེ་ཁུངས་འཁྱོལ་ཕྱིན་པ་རེད། དེ་བྱེད་དུས་ཙམ་པ་ལ་ཆ་རྐྱེན་ཚོ་ཚང་དགོས་ཡོད་མ་རེད། ལོ་50་ཟེར་ཡ་དང་ཁྲིམས་དཔོན་ལོ་5་ཟེར་ཡ་དང་ཁྲིམས་རྩོད་ལོ་10་ཟེར་ཡ་དེ་ཚོ་ཚང་དགོས་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱེད་པའི་ཉམས་མྱོང་ཡོད་མཁན་གྱི་ད་མི་དྲག་ག་དྲང་པོ་ཁྲིམས་ཀྱི་འགྲོ་སྟངས་སུ་ཤེས་ས་རེད་བསམ་སྟེ་ཚོགས་ཆུང་འདི་གི་སུས་ཀྱི་འཆར་འབུལ་གནང་བ་ཡིན་ནའི་གྲོས་ཚོགས་ཀྱི་ཁ་སུ་ལ་འོས་བླུགས་པ་ཡིན་ནའི་དེ་ག་རང་ཡང་ཕེབས་འགྲོ་གི་ཡོད་རེད། ད་འདི་བྱས་པ་ཡིན་ན་ད་ལྟའི་གི་དཀའ་ངལ་ལམ་སང་སེལ་ཡ་ལ་སྟབས་བདེ་ཤོས་རེད། འདི་འདྲའི་ཅིག་ལོ་ཅིག་ཕར་བཞག་གི་ཡིན་ན་ཨ་ནི་ཁོ་ཆ་རྐྱེན་དེ་ཚང་དགོས་ཀྱི་ཡོད་མ་རེད། ཚོགས་ཆུང་ཚུགས་ཡ་རེད། ད་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཁྲིམས་དཔོན་ཆེ་བ་ཕེབས་ཐུབ་ཀྱི་ཡོད་མ་རེད། ཁྲིམས་དཔོན་གཞན་གཉིས་ནང་ནས་རྒན་པ་འདི་བགྲེས་པ་འདི་ད་ལྟ་ཁྲིམས་དཔོན་ཆེ་བ་ཁྲིམས་ཞིབ་པ་ཆེ་བ་ལས་ཚབ་གནང་གི་ཡོད་རེད་བ། ཁོང་ནི་ད་ལོ་སྤྱི་ཟླ་དྲུག་པ་བདུན་པ་ལ་འཁྱོལ་འགྲོ་གི་ཡོད་རེད། ད་ཁྲིམས་ཞིབ་པ་གཅིག་མ་གཏོགས་ལྷག་མ་སོང་ཨ། དེ་ནང་བཞིན་བྱས་ནས་རྩིས་ཞིབ་འགན་འཛིན་ད་ལོ་སྤྱི་ཟླ་དྲུག་པ་བདུན་པ་ནང་ལ་འཁྱོལ་འགྲོ་གི་ཡོད་རེད། 2023་གྱི། ད་འདིའི་རྗེས་ལ་ཡར་ཕེབས་སོང་ན། རྩིས་ཞིབ་འགན་འཛིན་གསར་པ་ཅིག་བདམས་པ་འདྲ་བོ་བྱས་པ་ཡིན་ནའི་དེའི་གི་དམ་བཅའ་ཕུལ་ས་ཅིག་དགོས་རེད་བ། ཡང་དེ་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་དེ་ཚོ་འགྱུར་བ་གཏང་དགོས་ཡ་ཚད་ལྡན་ཅིག་མ་བཏང་བ་ཡིན་ན། རྒྱ་ནག་གཞུང་གིས་ང་ཚོ་ལ་བྱེད་མ་ཐུབ་ཡ་དེ་ཚོ་ང་རང་ཚོ་བཟོ་གི་རེད་ད། དེ་བསམ་བློ་བཏང་དགོས་རེད་མ་གཏོགས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི། རྒྱ་ནག་གཞུང་གིས་ང་ཚོ་གཏོར་ཡ་ལ་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་བ། ད་ལྟ་བར་དུ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ང་རང་ཚོ་ང་རང་ཚོ་གི་གཏོར་ཡ་གི་ལག་ཆ་ལ་འགྱུར་སྲིད་ཀྱི་རེད། དེ་གཟབ་གཟབ་བྱས་ན་མ་གཏོགས་ཅིག་སུ་ལ་ཕན་གྱི་འདུག་སུ་ལ་གནོད་ཀྱི་འདུག་འདི་ཡག་པོ་བྱས་ནས་སྤྱི་འཐུས་རྣམ་པ་ཚོ་དགོངས་པ་བཞེས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་གཞུང་མང་འགྱོད་པ་སྐྱེ་དགོས་ས་ཅིག་ལ་སླེབས་ཀྱི་རེད་ད་ཟེར་ནས་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ད་ལྟ་ཁྱེད་རང་དགོངས་ཚུལ་གསུངས་བཞག་པ་འདི་ཚོ་དཔེར་ན་ལོ་མང་ཆུང་རུ་བཏང་དགོས་ཀྱི་འདུག 30་བཟོ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ད་ཡང་ཁྲིམས་ཐོན་ཡ་དེ་ཁོ་རང་ཨ་ལས་ལོ་25་བྱས་ལོ་5་ལས་ཀ་བྱས་པ་དང་ཁོ་ཁྲིམས་དཔོན་ཆགས་ཕྱིན་ཁོ་ལོ་65་བར་དུ་ལས་ཀ་བྱས་ཡ་ཡོད་རེད་བ། དེ་ནས་ལོ་30་ནས་65་ལབ་དུས་ཙམ་པ་ཁོ་ཁྲིམས་དཔོན་ལོ་35་བྱས་ཡ་ཡོད་རེད་ད། ཁྲིམས་དཔོན་ཆེ་ཡ་མ་ཆགས་ན། ཁྲིམས་ཞིབ་པ་ཆེ་ཡ་མ་ཆགས་ན། ད་ལྟ་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཁྲིམས་ཞིབ་པ་ཆེ་ཡ་ཆགས་པ་ཡིན་ན་ལོ་5་དང་65་གང་གའི་བར་ལབ་རེད་བ། ཁོ་ལོ་5་ཚར་སོང་ནས་དེ་འགྲོ་ཡ་རེད། ལོ་30་བྱེད་མཁན་མི་གཅིག་ཁྲིམས་ཞིབ་པ་ཆེ་ཡ་ཆགས་ན། ཁོ་ལོ་35་ནས་དེ་ནི་མི་ཚེ་ལས་ཀ་ཡོད་མ་རེད་ད། ཁོ་འགྲོ་ཡ་རེད། དེ་ནི་ཁོ་རྒས་ཡོལ་ཐོན་ནས་འགྲོ་ཡ་རེད་མ་གཏོགས་ཅིག་བྱེད་ཡ་ཡོད་མ་རེད། དེ་ནས་ད་བསམ་བློ་མང་པོ་བཏང་དགོས་རེད། དེ་ཚང་མ་ལ་ཁྲིམས་དང་སྒྲིག་གཞི་ལས་དེ་ཚང་མ་འདི་རེད་བྱས་ན་ཡག་ག་འདུག་འདི་རེད་བྱས་ན་ད་ཁྱེད་རང་གིས་དགོངས་པ་བཞེས་ཡོད་ས་རེད། ཡིན་ནའི་ཁྱེད་རང་གི་དགོངས་པ་བཞེས་སྟངས་འདི་གི་ཐོག་ནས་ཡང་སྐྱོན་ཆ་འདི་འདྲའི་འདྲ་ཅིག་ཡོང་ས་རེད། འདི་འདི་འདྲ་ཅིག་ཡོང་ས་རེད་མ་རེད་བསམ་བློ་འཁོར། ད་གཞན་པ་མཉམ་གྲོས་བྱ་དགོས་རེད་བ། གྲོས་བྱས་ན་འདི་ནས་ཚང་མ་བསྡོམས་བྱས་ད་འདི་འདྲ་ཅིག་ཡག་ས་རེད་ཟེར་ཡག་ཅིག་བབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གཞན་པ་པའི་ཁྲིམས་དཔོན་ལ་ང་ཚོ་ཁྲིམས་ཞིབ་པ་ལ་ང་ཚོ་ལོ་ཆུང་ཆུང་ཞེ་པོ་བཟོ་བ་ཡིན་ནའི་དཀའ་ལས་ཡོད་རེད། ད་གཞན་པ་ད་ལྟ་སྲིད་སྐྱོང་དང་བཀའ་བློན་ཟེར་ཡ་ཚོ་འཛམ་བུ་གླིང་གཞན་པ་ནང་ནས་ཡོད་རེད། བཀའ་བློན་ནང་སླེབས་མཁན། བློན་ཆེན་ནང་སླེབས་མཁན། ལོ་20་རྩ་གྲངས་ནང་སླེབས་མཁན་དེ་འདྲ་ཡོད་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། ཚང་མ་ལོ་35་གཅིག་པ་བཟོ་ཡོད་རེད། ཨ་ནི་གལ་སྲིད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དང་དེ་འདྲ་ཅིག་བཙུགས་དགོས་བྱེད་ཀྱི་རེད། ག་རེ་ཟེར་ན། ང་ཚོའི་འོས་བསྡུ་གི་སྔོན་མ་གི་འོས་བསྡུ་གི་དཀའ་ངལ་ཚོ་མ་འཕྲད་ཡག་གི་ཆེད་དུ་ཨ་ནི་ཁྲིམས་དང་སྒྲིག་གཞི་ལ་ཡ་འགྱུར་བ་བཏང་ཡ་ཚོ་ལྟ་གི་ཡིན་ཟེར་ནས་ཁས་ལེན་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་བཙུགས་དགོས་བྱེད་ཀྱི་རེད། དེ་བཙུགས་པའི་སྐབས་སུ་ཨ་ནི་ཕལ་ཆེར་ཚོགས་ཆུང་གི་ངོས་ནས་མང་ཚོགས་ཀྱི་བསམ་ཤོག་བསྡུ་ཡ་དེ་འདྲའི་ལས་ཀ་བྱེད་སྲིད་པ་རེད། རེད་བ། དེ་བྱས་པ་ཡིན་ན་སྐབས་དེ་དུས་ཙམ་པ་ལ་ད་ལྟ་ཁྱེད་རང་ཡིན་ནའི་རེད། གཞན་པ་སུ་ཡང་མིན་ན་ཚོགས་པའི་ངོས་ནས་ཡིན་ནའི་རེད། གང་ཟག་སྒེར་གྱི་ངོས་ནས་ཡིན་ནའི་དེ་དུས་ཙམ་པ་ལ་ངས་དེ་འདྲས་ཀྱི་བསམ་གྱི་འདུག་ཟེར་ནས་བསམ་ཚུལ་དེ་ཚོགས་ཆུང་ལ་ཡར་ཕུལ་ཐུབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་ཀྱི་རེད་བ། འདི་ལ་ཡར་ཕུལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་དུས་ཙམ་པ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་ཟེར་ནས་ངས་འདི་ཞུ་འདོད་བྱུང་སོང་། ད་ཕལ་ཆེར་དྲི་བ་མཐའ་མ་ཡིན་ས་རེད་བ། ད་དྲི་བ་མཐའ་མ་ཡིན་དུས། ད་ཡང་བསྐྱར་ང་ཚོ་ག་དུས་མཇལ་ཐུབ་ཀྱི་ཡོད་མེད་ད་ལྟ་ལམ་སང་ཞུ་ཚོད་ཁག་པོ་རེད། ང་རའི་རེ་བ་འདི། རེད་བ། ང་ཚོའི་ལས་ཀ་འདི་ག་ད། ངའི་ཁས་ལེན་འདི་ལོ་ལྔའི་ནང་ལོགས་ལ་ཡང་ས་གནས་རེ་རེ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཞུས་ཙང་ད་ཆི་ཀ་གོ་ལ་ཡང་བསྐྱར་ཐེངས་མ་གཅིག་བཅར་ཡག་གི་འབད་བརྩོན་ཏན་ཏན་ཞུ་གི་ཡིན། ལོ་ལྔ་མ་ཚང་སྔོན་ནས། དེ་ཡིན་དུས་ཙམ་པ། ཨ་ནི། དེའི་བར་དུ་ཨ་ནི་ཁྱེད་རང་ཚོས་མི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་བཟུང་བྱས་ནས་ལས་ཀ་བྱེད་ཐུབ་ཡ། རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཟུང་བྱས་ནས་ལས་ཀ་ངས་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ། ག་རེ་ཟེར་དགོས་རེད། རིང་པོ་བཞུགས་ཡས་ཀྱི་ཐུགས་བསྐྱེད་དེ་བརྟན་པོ་ཞེ་པོ་ཅིག་འདུག་ད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་མི་བརྟན་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་གཅིག་པུ་གི་དགོངས་པ་ལ་རག་ལས་ཀྱི་ཡོད་མ་རེད། ང་ཚོ་བླ་སློབ་ཀྱི་དམ་ཚིག་ལ་རག་ལས་ཀྱི་རེད། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་མགོ་ཚོས་པའི་ཐོག་ནས་ང་ཚོ་བླ་མའི་གི་དགོངས་པ་གཞི་བཟུང་བྱས་ནས་སྒྲུབ་པ་འདྲ་པོ་ཕྱིན་པ་ཡིན་ན་བླ་མ་ཡིན་ནའི་སྐུ་ཚེ་བརྟན་ཡ་ལ་ཡང་ཐུགས་འདུན་གནང་གི་རེད་ཞུ་གི་རེད། བླ་མའི་གི་བཀའ་གནང་ཡ་དེ་མ་ཉན་པ་བྱས་ལས་ཀ་བཅོས་རིག་ལོ་རྐྱང་རྐྱང་ཞིག་བྱས་བསྡད་པ་འདྲ་བོ་བྱས་ན་དེ་བླ་མ་ཡིན་ནའི་ད་ང་བསྡད་མ་བསྡད་ཆོ་མི་འདུག་ཨ་ཟེར་དགོངས་པ་ཡིན་ན་སྐུ་ཚེ་རིང་པོ་བཞུགས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གསོལ་བ་བཏབ་དགོས་ཀྱི་རེད། སོ་སོའི་གི་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་བླ་མའི་དགོངས་པ་དང་མཐུན་ནས་བྱས་པ་འདྲ་བོ་བྱས་ན་དེ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཀྱི་རེད། བླ་མ་སྐུ་ཚེ་བརྟན་གྱི་རེད། ང་ཚོ་བོད་དོན་བདེན་མཐའ་གསལ་ཡས་དེ་འཛམ་བུ་གླིང་ཞི་བདེ་ལ་ཚང་མ་ལོག་ཕན་གྱི་ཡོད་དུས་ཙམ་པ་ལ་ད་འདི་ང་ཚང་མ་ལོག་འབད་བརྩོན་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷག་བསམ་ཅན་གྱི་གཞུང་ཞབས་ཚོས།